ཆོས་ཉན་པར་ཟིན་གྱི་གཞུང་ཆེན་རིས་མེད་བགྲོ་གླེང་དེ། ཉིན་གསུམ་པའི་ཚོགས་ཐེངས་དང་པོ་དེའི་ཚོགས་རྒྱན་དུ་ཞབས་སོར་བཀའ་དྲིན་བསྐྱངས་གནང་བའི་ཤེས་རབ་སྡེའི་ལས་ཐོག་མཁན་རིན་པོ་ཆེ་ནོར་བུ་ཚེ་རིང་ལགས་ཀྱིས་དབུར་བཞུགས་པའི་ཐོག་ནས། ཨ་ནི་དགེ་བཤེས་རྣམ་པ་དང་མཁན་པོ་སློབ་དཔོན་མ་རྣམ་པ་དང་། ཨ་ནི་ཤེས་རབ་སྡེའི་མཁན་སློབ་དགེ་འདུན་བསྟན་པ་ཡོངས་སུ་རྫོགས་པ་ལ། ཨ་ནི་ཞོགས་པའི་ས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལྟ་མ་ནི་གཙོ་སྐྱོང་བའི་ངོས་ནས་ད་ལྟ་གསུང་བཤད་པ་གི་ངོ་སྤྲོད་མདོར་བསྡུས་ཅིག་ཞུ་དགོས་ཡོད་ས་རེད། དེ་ནས་ད་ལྟ་གསུང་བཤད་པ་ལ་ཆ་མཚོན་ན། ཨ་ནི་ཁོང་གི་མིང་ལ་ད་ལྟ་ཆོས་མིང་ལ་བྱམས་པ་ཆོས་འཛོམས་དང་། ཨ་ནི་ད་ལྟ་སྐྱ་མིང་ལ་ཨ་ནི་སྲི་ཐར་ཆོས་འཛོམས་ཟེར་ནས། ད་ལྟ་ཁོང་གི་འཁྲུངས་ཡུལ་དེ་ད་ལྟ་བལ་ཡུལ་དང་བོད་ཀྱི་ས་མཚམས་ཙུམ་ཟེར་ས་དེ་རེད་འདུག་དེ་ནི་ཁོང་ལ་ཆ་མཚོན་པ་ཡིན་ན་ད་ལྟ་ཕྱི་ལོ་1996གི་ལོར་ཐོག་མར་ད་ལྟ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་གི་སྐྱབས་འོག་ཏུ་ཆོས་སྒོར་ཞུགས་ནས། ཨ་ནི་དགོན་པ་དེ་རང་ལ་ཨ་ནི་འཛིན་གྲྭ་12མཐར་ཕྱིན་རྗེས། ཨ་ནི་དགེ་བཤེས་མའི་རྒྱུགས་སྤྲོད། ཨ་ནི་ད་ལྟ་ལོ་རིམ་གསུམ་པ་ཚར་ནས་ད་ལྟ་ལོ་རིམ་བཞི་པ་ཟེར་ནས་མི་འདུག་མཐའ་མ་ལ་ཨ་ནི་འགྲོ་ལ་ཉེ་བ་དེ་འདྲ་ཆགས་ཡོད་ས་རེད། ཨ་ནི་ཤེས་ཡོན་གྱི་ཉམས་མྱོང་གི་ཕྱོགས་ནས་བསམ་བློ་བཏང་ན་ཡིན་ན། ཨ་ནི་དགོན་པ་དེ་རང་ལ་ཨ་ནི་དམའ་རིམ་འཛིན་གྲྭ་ལ་རིག་གནས་ཁྲིད་དང་ཨ་ནི་བསྡུས་གྲྭ་ལ་སོགས་པ་ཨ་ནི་ད་ལྟ་ཁྲིད་དང་ཁྲིད་བཞིན་པ་དེ་འདྲ་ཡིན་ས་རེད། ཁོང་གི་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན་དེ་ཡིན། དེ་ནས་རྗེས་ལ་ད་ལྟ་དྲི་བ་དྲིས་ལན་གྱི་སྐབས་སུ་ལ་མཚན་ཐོ་དེ་ཡང་གནང་ཡོང་དེ་ཨ་ནི་དབུ་ཅན་སྒང་ལ་བྲིས་རོགས་ཞུ་ཡ་ཡིན། གང་ཡིན་ཟེར་ན་མཚམས་མཚམས་དེ་ཆུའི་སྒང་ལ་བྲིས་ཏེ་མཚམས་མཚམས་དཔེ་བསྡུས་ནས་བྲིས་འདུག་ད་ཁ་ཤས་དེ་མགོ་ཚོས་ཀྱི་མི་འདུག་དེ་དབུ་ཅན་རང་ཐོག་ལ་གནང་རོགས་ཞུ་ཡ་ཡིན། མཚན་དེ་ཡང་གནང་ཡོང་དེ། ལགས་སོ། ཨ་ནི་གསུང་བཤད་པ་གིས་ཨ་ནི་གཏམ་བཤད་དབུ་འཛུགས་གནང་རོགས་ཞུ་ཡ་ཡིན། ལགས་སོ། ཐོག་མ་དེ་ལ་འཇིག་རྟེན་ཞི་བདེའི་དེད་དཔོན་ལྷ་ཞལ་སྲིད་ཀྱི་གཙུག་རྒྱན་གོང་ས་བླ་མའི་རྣམ་འདྲེན། ཨ་ནི་སྐུ་ཕྲེང་14པ་ཆེན་པོ་དོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། དུས་གསུམ་དབང་སྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་དང་། སྐྱབས་རྗེ་བླ་མ་ཐུབ་བསྟན་བཟོད་པ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་མགོན་པོ་གང་ཉིད་ཀྱི་ཐུགས་དགོངས་ཇི་བཞིན་དུ། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་། ཨ་ནི་རྫོང་གསར་བཤད་གྲྭ་ཆོས་ཀྱི་བློ་གྲོས་གཉིས་ཀྱི་གོ་སྒྲིག་འོག་ལ། ད་ལྟ་ཨ་ནི་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བརྒྱད་པའི་དེ་རིང་ད་ཉི་མ་གསུམ་པ་དེའི་ཚོགས་ཐེངས་དང་པོ་དེ་ལ་སྐུ་ངལ་འཛེམས་མེད་ཀྱིས་ཆིབས་བསྒྱུར་བསྐྱངས་གནང་བའི་ཨ་ནི་རྫོང་གསར་བཤད་གྲྭ་ཆོས་ཀྱི་བློ་གྲོས་མཁན་རིན་པོ་ཆེ་གཙོས་དབུས་པའི་ཨ་ནི་ཕྱག་ལས་གནང་མཁན་རྣམ་པ་དང་། ཆོས་རིག་ལས་ཁུངས་ཀྱི་ཨ་ནི་ཕྱག་ལས་གནང་མཁན་རྣམ་པ། ཨ་ནི་མདོར་ན་བགྲོ་གླེང་འདི་གོ་སྒྲིག་པ་ཡོངས་དང་བཀའ་རབ་འབྱམས་པའི་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་གསུང་བཤད་པ་རྣམ་པ། ཚོགས་བཅར་བ་ཡོངས་ལ་གུས་མོས་ཨ་ནི་དེ་རིང་བལ་ཡུལ་ཀོ་པན་དགོན་པའི་མཁན་སློབ་འདུས་མང་ཡོངས་ཀྱི་མགྲིན་ཚབ་ཞུས་ནས་ཞོགས་པའི་ཆ་ལ་ཞོགས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ད་ལྟ་ངས་ད་རྩོམ་ཤོག་གི་བརྗོད་བྱ་དེ་ནི་མཛོད་གནས་བདུན་པ་སོ་ཤེར་ལྟ་གསུམ་གྱི་སྐོར་ལ་ཆགས་བསྡད་ཡོད། འདི་ཞུ་བ་ཡིན་ན་ད་སྡེ་ཚན་འདྲ་བོ་བརྒྱད་ཙམ་ཅིག་ཕྱེ་ནས་འདུག་སེ་བྲིས་བཞག་ཡོད་ར། འདི་ནི་དུས་ཚོད་ཞེ་དྲག་མེད་ཙང་ཨ་ནི་མགྱོགས་མགྱོགས་པོ་ཀློག་ཆོག་པ་ན། དང་པོ་དེ་ལ་མཆོད་བརྗོད་བྱས། གཉིས་པ་དེ་ལ་ཆོས་མངོན་པ་སྤྱིའི་བྱུང་རིམ། ཨ་ནི་འདིའི་ནང་ལོགས་ནས་བྱེ་བྲག་ཏུ་གནས་བདུན་པ་གང་ལས་འཕྲོས་པའི་གཞུང་། ཨ་ནི་ནང་གསེས་ལ་ཨ་ནི་བཟོད་པ་ཤེས་པ་ལྟ་བ་གསུམ་དེ་ཨ་ནི་རྩ་བ་དང་འགྲེལ་པ་ག་བ་ནས་བཏོན་ཡོད་མེད། འདིའི་རྗེས་ལ་སོ་ཤེར་ལྟ་གསུམ་གྱི་ངོ་བོ་དང་ཁྱད་པར། ཨ་ནི་དེའི་རྗེས་ལ་ཨ་ནི་རྩ་བའི་ཚིག་རྐང་རེ་རེའི་དོན་ལ་དཔྱད་པ་ལ་ཡ་ཅིག་འདུག་འདི་སོ་ཤེར་ལྟ་གསུམ་བསྟན་པའི་ཨ་ནི་སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་བ་བྱས་པ་ཡིན་ན། དྲི་མེད་བསོད་ནམས་ཤེས་པ་མིན་ལབ་ཤོ་ལོ་ཀ་གཅིག་ཡོད་ར། འདིའི་ནང་ལོགས་ལ་ཤོ་ལོ་ཀ་གཅིག་པོ་དེ་གི་ཨ་ནི་ཚིག་རྐང་རེ་རེའི་དོན་ལ་ཨ་ནི་དཔྱད་པ་འདྲ་བོ་རོབ་ཙམ་ཞིག་བྱས་པའི་ཁུལ་འདྲ་བོ་ཅིག་ཡོད། ཨ་ནི་དེའི་རྗེས་ལ་ཨ་ནི་མཐའ་མ་གྲུབ་དོན་འདི། དེ་ནི་བསྔོ་བ་བྱེད་ར། དང་པོ་མཆོད་བརྗོད་ལ། ཕུན་སུམ་ཚོགས་པ་མངའ་བའི་བདག་ཉིད་ཅན། ནག་ཕྱོགས་དྲི་མས་སྤུ་ཙམ་མ་གོས་ཤིང་། ཀུན་ཤེས་བདག་ཉིད་ཤཱཀྱའི་རྒྱལ་པོ་ཁྱོད། ནམ་ཡང་གཙུག་ཏུ་བཀུར་ཞིང་ཕྱག་བགྱིའོ། འདི་སྟོན་པ་བཀའ་དྲིན་ཅན་ལ་མཆོད་བརྗོད་དང་། ཆོས་མངོན་སྡེ་སྣོད་གཉིས་སྟོན་ཚུལ་སོགས་ནས། བྱི་དོར་རྣམ་རིག་གྲུབ་མཐའ་གསལ་མཛད་པ། ཀུན་མཁྱེན་གཉིས་པར་གྲགས་པའི་མཁས་པའི་མཆོག། སློབ་དཔོན་དབྱིག་གཉེན་ཞབས་ལ་གུས་པས་འདུད། ཞེས་པའི་སྐབས་སུ་སློབ་དཔོན་དབྱིག་གཉེན་ལ་གུས་ཕྱག་བྱས། དེའི་རྗེས་ལ་ཨ་ནི་ད་ནི་དེ་རིང་གུས་མོས་ད་ང་རང་གི་བརྗོད་གཞི་གི་སྒང་ལ་ར། ཨ་ནི་ཆོས་མངོན་པ་མཛོད་གནས་བདུན་པ་སོ་ཤེར་ལྟ་གསུམ་གྱི་སྐོར་ལ་བརྗོད་པའི་སྐབས་སུ་དང་པོ་ཐོག་མ་དེ་ལ་མངོན་པ་སྤྱིའི་བྱུང་རིམ་དེ་ག་འདྲ་རེད་ཟེར་ན་ར། ཨ་ནི་དང་པོ་འགོ་ཐོག་མ་དེ་ལ་བརྗོད་བྱ་གཞི་ལྔ་དང་རྗོད་བྱེད་གནས་བརྒྱད་ཀྱི་སྒོ་ནས་གཏན་ལ་ཕེབས་ལབ་བཞག་ཡོད་ར། དེའི་ནང་ལོགས་ཀྱི་བརྗོད་བྱ་གཞི་ལྔ་དེ་སྣང་བ་གཟུགས་ཀྱི་གཞི། གཙོ་བོ་སེམས་ཀྱི་གཞི། འཁོར་སེམས་ཅན་གྱི་གཞི། བདེན་མེད་འདུས་བྱས་ཀྱི་གཞི། འདུས་མ་འདུས་མ་བྱས་ཀྱི་གཞི་ལབ་ནས་གཞི་ལྔ་བྱས། གནས་བརྒྱད་ཀྱི་སྒོ་ནས་གཏན་ལ་ཕེབས་ལབ་ཡ་དེ། གནས་དང་པོ་ཁམས་བསྟན་པ། གཉིས་པ་དབང་པོ་བསྟན་པ། གསུམ་པ་འཇིག་རྟེན་བསྟན་པ། བཞི་པ་ལས་བསྟན་པ། ལྔ་པ་ཕྲ་རྒྱས་བསྟན་པ། དྲུག་པ་ལམ་དང་གང་ཟག་བསྟན་པ། བདུན་པ་ཡེ་ཤེས་བསྟན་པ། བརྒྱད་པ་སྙོམས་འཇུག་བསྟན་པ་ཟེར་ར། ནི་འདི་འདྲ་བའི་ཆོས་མངོན་པ་དེ་ག་རེ་རེད་ལབ་ན། ཆོས་མངོན་པ་ལ་སྤྱི་གཉིས་བཤད་ར། ཨ་ནི་ཆོས་མངོན་ཤེས་རབ་དྲི་མེད་རྗེས་འབྲང་བཅས་ཞེས་པའི་སྐབས་སུ། ཟག་མེད་ཀྱི་མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ་དེ་དོན་དམ་པའི་ཆོས་མངོན་པ། དེ་ཐོབ་བྱ་ཕྱིར་གང་དང་བསྟན་བཅོས་གང་ཞེས་གསུངས་པའི་སྐབས་སུ་དོན་དམ་པའི་ཆོས་མངོན་པ་དེ་ཐོབ་པར་བྱ་བའི་ཆེད་དུ་ཨ་ནི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཟག་བཅས་དང་སྐྱེས་སྟོབས་ཀྱི་ཤེས་རབ་དེ་རྣམས་བརྗོད་བྱ་བྱེད་པའི་བསྟན་བཅོས་དེ་ཚོ་ལ་ག་ལ་རེད། བརྡར་བཏགས་པའི་ཆོས་མངོན་པ་ཟེར། ཨ་ནི་ཆོས་མངོན་པ། ཅིའི་ཕྱིར་ཆོས་མངོན་པ་ག་རེ་བྱས་ནས་ལབ་རེད་ལབ་ན་རང་གི་མཚན་ཉིད་འཛིན་པས་ན་ཆོས། དོན་དམ་པའི་ཆོས་མྱ་ངན་ལས་འདས་པ་མངོན་དུ་བྱེད་པ་མངོན་དུ་ཕྱོགས་པས་ན་མངོན་པ་ཟེར་ལབ་རེད། ཨ་ནི་ཆོས་མངོན་པ་མཛོད་དེ་ག་འདྲས་ཅིག་ལབ་བཞག་གི་རེད་ལབ་ན་བསྟན་བཅོས་དེ་ཆོས་ཅན་ཁྱོད། ཆོས་མངོན་པ་མཛོད་ཅེས་བྱ་དེ་ར་བསྟན་བཅོས་མཛོད་ཁོ་རང་ལ། ནི་མངོན་པ་སྡེ་བདུན་པོ་དེ་ཡི་དོན་ཆེས་ཆེར་རྣམས་བསྟན་བཅོས་དེའི་བརྗོད་བྱའི་དོན་དུ་ཡང་དག་པར་ཆུད་པའི་ཕྱིར། དཔེར་ན་རལ་གྲི་གང་དུ་འཛུད་པའི་ཤུབས་ལ་རལ་གྲིའི་ཤུབས་ལབ་ཀྱི་འདུག་ནོར་གང་དུ་འཛུད་པའི་གནས་དེ་ལ་ནོར་གྱི་མཛོད་ལབ་པ་ནང་བཞིན་རེད། ཨ་ནི་མངོན་པ་སྡེ་བདུན་པོ་ཁོ་རང་ལ་མཛོད་ག་རེ་བྱས་ནས་ལབ་རེད་ལབ་ན་བསྟན་བཅོས་དེའི་འབྱུང་ཁུངས་སམ་གནས་ཡིན་པའི་ཆ་ནས་ནི། ཨ་ནི་མཛོད་ལབ་རེད། དཔེར་ན་རལ་གྲི་གང་ནས་ཕྱུང་བ་དེ་ལ་རལ་གྲིའི་ཤུབས་ཞེས་བརྗོད་པ་བཞིན་དུ་ཟེར། ཨ་ནི་ཆོས་མངོན་པ་དེ་ཤེས་པ་ལ་དགོས་པ་ག་རེ་ཡོད་ལབ་ན་ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། གང་ཕྱིར་ཉེ་བར་ཞི་བར་བྱ་བའི་ཐབས་མེད་ལ། ཉོན་མོངས་པས་ཀྱང་འཇིག་རྟེན་སྲིད་མཚོ་འདིར་འཁྱམས་ཏེ། དེ་བས་དེ་ཕྱིར་འདི་ནི་སྟོན་པས་གསུངས་སོ་ལོ་ལབ་དུས་སྐབས་སུ། ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མེད་པར་ཉོན་མོངས་རྣམས་ཞི་བར་བྱེད་པའི་ཐབས་ཡོད་མ་རེད། ཉོན་མོངས་པ་དེ་ཚོ་གིས་ག་རེ་བྱེད་རེད། འཇིག་རྟེན་མ་ནི་སྲིད་པའི་རྒྱ་མཚོ་དེ་འཁྱམས་པར་བྱེད་ཀྱི་འདུག་བྱས་ཙང་སློབ་མའི་རྒྱུད་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེ་བའི་ཆེད་དུ་ཆོས་མངོན་པ་མཛོད་དེ་ར་བཤད་པ་རེད། ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་ཡོད་དོ་ཟེར་ན་ཤེས་རབ་དེ་དབྱེ་བར་བྱ་བའི་ཆོས་དེ་ལ་ག་ཚོད་ཡོད་རེད་ལབ་ན་ཟག་བཅས་ཟག་པ་མེད་ཆོས་རྣམས་ཞེས་གསུངས་པ་ལྟར་ཆོས་དེ་ལ་ཟག་བཅས་དང་ཟག་མེད་གཉིས་ཡོད། ཨ་ནི་ཟག་བཅས་ཟག་མེད། ཟག་བཅས་ཟག་པ་མེད་ཆོས་རྣམས་ལ་ཡོད་དེ་མདོར་བསྟན་དུ་བྱས་ནས་དེ་ཉིད་རྒྱས་པར་བཤད་པ་ལ་གནས་བརྒྱད་དུ་མཛད་ནས། ཨ་ནི་ཟག་བཅས་ཟག་མེད་སྤྱིར་བསྟན་པའི་ཆེད་དུ་གནས་དང་པོ་གཉིས་དང་། ཟག་བཅས་བྱེ་བྲག་ཏུ་བསྟན་པའི་དབང་དུ་བྱས་ནས་གནས་གསུམ། ཟག་མེད་བྱེ་བྲག་ཏུ་བསྟན་པའི་དབང་དུ་བྱས་ནས་གནས་ཕྱི་མ་གསུམ་བཤད་ཡ་འདུག་བྱས། ཨ་ནི་གནས་བརྒྱད་ཀྱི་འབྲེལ་བ་དང་གོ་རིམ་དེ་ག་འདྲ་ཞིག་བཞག་རེད་ལབ་ན། ཆོས་མངོན་པ། མངོན་པའི་བརྗོད་བྱ་ཟག་བཅས་ཟག་མེད་གཉིས་སྟོན་པའི་དབང་དུ་བྱས་ནས་གནས་དང་པོ་བཤད་པ། དེ་ལ་མིང་ཙམ་སྨོས་པ་དབང་པོ་དང་འདུ་བྱེད་ཀྱི་སྐྱེ་ཚུལ་རྒྱས་པར་བཤད་པའི་ཆེད་དུ་དེའི་རྗེས་སུ་གནས་གཉིས་པ། དེ་དག་ཏུ་ཁམས་གསུམ་གྱི་མིང་ཙམ་སྨོས་པ་རྒྱས་པར་བཤད་པའི་ཆེད་དུ་དེའི་རྗེས་ལ་གནས་གསུམ་པ། ཁམས་གསུམ་པ་བསྟན་པ་དེའི་ཡུལ་དབང་ཕྱུག་ལ་སོགས་པ་ཡིན་པ་བཀག་ནས་ནི་དངོས་སུ་ལས་ལས་བྱུང་ངོ་ལ་ཞེས་བསྟན་པའི་ཆེད་དུ་དེའི་རྗེས་ལ་གནས་བཞི་པ། ཨ་ནི་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་ཞེས་པ་ལྟར་ལས་ཁོ་ན་ལས་སྐྱེ་རེད་པས་ལབ་ན་མ་ཡིན་ཏེ། དེ་ཨ་ནི་ཀུན་ནས་སློང་བ་ཕྲ་རྒྱས་རེད་ལབ་ནས་བསྟན་ཡ་ཡི་ཆེད་དུ་དེའི་རྗེས་ལ་གནས་ལྔ་པ། ཨ་ནི་ཕྲ་རྒྱས་དེ་སྤོང་བར་བྱེད་པ་ལ་ག་རེ་དགོས་རེད་ལབ་ན་ལམ་དགོས་རེད། དེའི་རྗེས་ལ་གནས་དྲུག་པ། ཨ་ནི་འདིའི་གནས་དྲུག་ཤེས་པ་དེ་བྱེ་བྲག་ཏུ་བསྟན་པའི་ཕྱིར་དེའི་རྗེས་ལ་གནས་བདུན་པ་ར། ཤེས་པ་དེ་ལས་ཨ་ནི་སངས་རྒྱས་ལ་ཐུན་མོང་མ་ཡིན་པ་དང་ཐུན་མོང་བའི་ཡོན་ཏན་གཉིས་བཤད་ཀྱི་རེད་ལ། ཐུན་མོང་གི་ཡོན་ཏན་རྒྱས་པར་བཤད་པའི་ཆེད་དུ་ཨ་ནི་དེའི་རྗེས་ལ་གནས་བརྒྱད་པ་བཤད་རེད། གནས་བརྒྱད་བསྟན་པའི་གོ་རིམ་ར། ཆོས་འདིའི་ཆོས་མངོན་པ་སྤྱིའི་བྱུང་རིམ་བྱས། ད་འདིའི་གནས་བརྒྱད་ཀྱི་ནང་ལོགས་ནས་བྱེ་བྲག་ད་གནས་བདུན་པ། ཡེ་ཤེས་བསྟན་པའི་གནས་དེ་ཨ་ནི་མདོ་ག་རེའི་སྐབས་སུ་འཕྲོས་ཀྱི་རེད་ཟེར་ན། ཉོན་མོངས་པ་དག་ནི་ཡེ་ཤེས་ཀྱིས་གཞོམ་པར་བྱ་བ་ཡིན་ནོ་ཞེས་པའི་མདོ་དེ་ལས་འཕྲོས་ཀྱི་འདུག་ཟེར་ར། ཨ་ནི་ནང་གསེས་ད་གནས་བདུན་པའི་ནང་ལོགས་ལ་བཟོད་པ་དང་ཤེས་པ་ལྟ་བ་ལབ་ཡ་དེ་ཚོ་ཨ་ནི་རྩ་འགྲེལ་ག་བ་གི་ག་རེའི་སྐབས་སུ་བསྟན་གྱི་རེད་ལབ་ན། དེའི་ནང་གསེས་ལས་སྐབས་བབ་ཀྱི་བརྗོད་གཞི་གཙོ་བོ་མཛོད་གནས་བདུན་པའི་བཟོད་ཤེས་ལྟ་གསུམ་གྱི་སྐོར་ལ་ཨ་ནི་བཤད་པ་ཡིན་ན། དེ་གསུམ་བསྟན་པའི་གཞུང་གི་ཁུངས་འདྲ་བོ་དེ་བཤད་པ་ཡིན་ན། མཛོད་འགྲེལ་ཐར་ལམ་གསལ་བྱེད་ནང་ལོགས་ལ། གོང་དུ་བཟོད་པ་ཞེས་ཀྱང་བཤད། ཤེས་པ་ཞེས་ཀྱང་བཤད། ཡང་དག་པའི་ལྟ་བ་ཞེས་ཀྱང་བཤད་ན། བཟོད་པ་ཡིན་ལ་ཤེས་པ་མ་ཡིན་པ་དང་། ཡང་དག་པའི་ཤེས་པ་ཡིན་ལ་ལྟ་བ་མ་ཡིན་པ་ཡོད་དམ་ཞེ་ན། འོ་དེ་བསྟན་པ་ལ་ཨ་ནི་མཛོད་རྩ་བ་ལས་ག་རེ་བཤད་རེད། དྲི་མེད་བཟོད་རྣམས་ཤེས་པ་མིན། ཟད་དང་མི་སྐྱེ་བློ་དང་མིན། དེ་ལས་གཞན་པ་བློ་གཉིས་ཀ། གཞན་ཤེས་དྲུག་ནི་ལྟ་བ་ཡིན་ལབ་ནས་གསུངས་འདུག་འོ་དེ་བྱས་དེའི་གཞུང་དོན་ལ་ཐར་ལམ་གསལ་བྱེད་ཁོ་རང་ནང་ལོགས་ལ་དྲི་མ་མེད་པའི་བཟོད་པ་རྣམས་ཆོས་ཅན། རང་ཡུལ་ངེས་པའི་ཤེས་པ་མིན་ཏེ། རང་ཡུལ་ལ་ཐེ་ཚོམ་མ་སྤངས་པའི་ཕྱིར་ཏེ། རང་ཡུལ་ལ་འཇུག་པའི་ཐེ་ཚོམ་སྤོང་བྱེད་ཀྱི་བར་ཆད་མེད་པའི་ལམ་ཡིན་པའི་ཕྱིར་ཅིག་ཟེར། ཨ་ནི་ཟད་པ་དང་མི་སྐྱེ་བའི་བློ་ཆོས་ཅན། ཡང་དག་པའི་ལྟ་བ་མིན་ཏེ། ཡུལ་ལ་ཡང་དག་པར་ངེས་པ་རྟོགས་པ་མ་ཡིན་པའི་ཕྱིར། དེ་གཉིས་ལས་གཞན་པའི་འཕགས་པ་ཟག་མེད་ཀྱི་བློ་ཆོས་ཅན། ཤེས་པ་དང་ཡང་དག་པའི་ལྟ་བ་གཉིས་ཀ་ཡིན་ཏེ། ཡང་དག་པའི་ཡུལ་ངེས་པར་རྟོགས་པའི་བློ་ཡིན་པའི་ཕྱིར། འཕགས་པའི་བློ་དེ་ལས་གཞན་པའི་སོ་སྐྱེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཆོས་ཅན། ཤེས་པ་ཡིན་ཏེ་རིག་པ་ཡིན་པའི་ཕྱིར། འཇིག་ཚོགས་ལ་ལྟ་བ་ལ་སོགས་པ་ལྔ་དང་འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་དྲུག་ནི། ཤེས་པ་ཡིན་པར་མ་ཟད་ལྟ་བའང་ཡིན་ནོ། འདི་མཛོད་འགྲེལ་ཐར་ལམ་གསལ་བྱེད་ཀྱི་གཞུང་འདི་བྱས། དེ་ཙམ་དུ་མ་ཟད་ད་མཛོད་འགྲེལ་མངོན་པའི་རྒྱན་གྱི་ནང་ལོགས་ལ། ད་ནི་གནས་བདུན་པ་འཆད་པ་ན་བཟོད་པ་དང་ཤེས་པ་དང་ལྟ་བའི་ཁྱད་པར་དང་ཤེས་པ་བྱེ་བྲག་ཏུ་བཤད་པ་དང་དེ་དག་གི་ཡོན་ཏན་བཤད་པ་གསུམ་ལས། དང་པོ་ནི་བཟོད་པ་དང་ཤེས་པ་དང་ཡང་དག་པའི་ལྟ་བ། ལྟ་བ་དང་ཡང་དག་པའི་ཤེས་པ་ལ་ཁྱད་པར་ཅི་ཡོད་ཅེ་ན་ཟེར། དྲི་མ་མེད་པའི་བཟོད་པ་བརྒྱད་པོ་རྣམས་ནི་ཤེས་པ་མིན་ཏེ། ཤེས་པ་ནི་ངེས་པའི་བདག་ཉིད་ཅན་ཡིན་ན་བཟོད་པ་རྣམས་ནི་བར་ཆད་མེད་པའི་ལམ་ཡིན་པས་དེའི་ཚེ་རང་གི་སྤང་བྱ་ཕྲ་རྒྱས་མ་སྤངས་པས་རང་ཡུལ་ལ་ཐེ་ཚོམ་དང་བཅས་པའི་ཕྱིར། བཟོད་པ་དེ་དག་ཡང་དག་པར་རྟོགས་པའི་བདག་ཉིད་ཡིན་པས་ལྟ་བ་ནི་ཡིན་ནོ། ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པའི་བློ་ནི་ལྟ་བ་མ་ཡིན་ཏེ། ཡང་དག་པར་རྟོགས་པ་མེད་པའི་ཕྱིར་དང་། དམིགས་པ་དང་རྣམ་པ་ཚོལ་བའི་བསམ་པ་ཅན་མ་ཡིན་པའི་ཕྱིར། དེ་ནི་ཡང་དག་པའི་ཤེས་པ་ཞེས་བྱ་ཤེས་པ་ཙམ་ཡང་མ་ཡིན་ནོ། བཟོད་པ་བརྒྱད་དང་ཟད་པ་དང་མི་སྐྱེ་བ་ཤེས་པ་དེ་དག་ལས་གཞན་པའི་འཕགས་པ་ཟག་པ་མེད་པའི་བློ་སྟེ་སྡུག་བསྔལ་ལ་ཆོས་ཤེས་པ་ནས་ལམ་ལ་རྗེས་སུ་ཤེས་པའི་བར་གྱི་ཤེས་རབ་རྣམས་ནི་ཤེས་པ་དང་ཡང་དག་པའི་ལྟ་བ་གཉིས་ཀ་ཡིན་ཏེ། རྣམ་གྲོལ་གྱི་ལམ་ཡིན་པས་རང་ཡུལ་ལ་ཐེ་ཚོམ་སྤངས་པའི་ངེས་པའི་བདག་ཉིད་ཅན་ཡིན་པའི་ཕྱིར་དང་ཡང་དག་པར་རྟོགས་པའི་བདག་ཉིད་ཅན་ཡིན་པའི་ཕྱིར་རོ། འཕགས་པའི་བློ་ལས་གཞན་ཟག་བཅས་འཇིག་རྟེན་པའི་ཤེས་རབ་ཐམས་ཅད་ནི་ཀུན་རྫོབ་ཀྱི་ཤེས་པ་ཡིན་ཏེ། ཟག་བཅས་ལ་ཤེས་པ་མ་ཡིན་པའི་ཤེས་རབ་མི་སྲིད་པའི་ཕྱིར་རོ། དེ་ཡང་སྒོ་ལྔའི་རྣམ་ཤེས་ཀྱི་འཁོར་དུ་བྱུང་བའི་ཤེས་རབ་དགེ་མི་དགེ་ལུང་མ་བསྟན་ཐམས་ཅད་དང་། ཡིད་ཤེས་ཀྱི་འཁོར་དུ་གྱུར་པའི་ཤེས་རབ་ལྟ་བ་དྲུག་པོ་མ་གཏོགས་པ་ཉོན་མོངས་ཅན་དང་མ་བསྒྲིབས་ལུང་མ་བསྟན་རྣམས་ནི་ཤེས་པ་ཁོ་ན་ཡིན་ནོ། ཡིད་ཤེས་ཀྱི་འཁོར་དུ་བྱུང་བའི་ཤེས་རབ་འཇིག་ཚོགས་ལ་ལྟ་བ་ལ་སོགས་པ། ཉོན་མོངས་པ་ཅན་ལྔ་དང་འཇིག་རྟེན་པའི་ཡང་དག་པའི་ལྟ་བ་རེ་དྲུག་ནི་ཀུན་རྫོབ་ཤེས་པ་ཡིན་པར་མ་ཟད་ལྟ་བ་ཡང་ཡིན་ཏེ། ངེས་པར་རྟོགས་པའི་བདག་ཉིད་ཡིན་པའི་ཕྱིར་ལྟ་བ་ཁོ་ན་ཡིན་པ་ནི་མེད་དོ། དེ་ལྟར་མཛོད་འགྲེལ་ཐར་ལམ་གསལ་བྱེད་བྱས་མཛོད་རྩ་བ་བྱས་ནི། མཛོད་འགྲེལ་མངོན་པའི་རྒྱན་གསུམ་གྱི་ད་བཟོད་ཤེས་ལྟ་གསུམ་བསྟན་པའི་ཁུངས་འདྲ་བོ་དེ་དེ་ཚོ་ར། ད་འདི་དག་གོང་གི་གཞུང་དེ་དག་ལ་བལྟས་ན་འདིར་བཟོད་ཤེས་ལྟ་གསུམ་གྱི་ངོ་བོ། ད་དེ་ཚོ་ལ་ལྟ་བ་ཡིན་ན་བཟོད་ཤེས་ལྟ་གསུམ་གྱི་ངོ་བོ་རོབ་ཙམ་ཅིག་བཞག་ག་ཕྱིན་ན་ར། ཨ་ནི་སྤྱིར་བཟོད་པ་ལ་ཕར་ཕྱིན་དྲུག་གི་ནང་ཚན་གྱི་བཟོད་པ་ཞེས་ལབ་ཡ་གཅིག་བྱས། སྦྱོར་ལམ་དྲོད་སོགས་ནང་གི་བཟོད་པ་གཅིག་བྱས། ཨ་ནི་བཟོད་པ་དང་ཤེས་པ་དང་བཟོད་པ་གཉིས་སུ་ཕྱེ་བའི་བཟོད་པ་ལ་སོགས་བཟོད་པ་གོ་ས་མ་འདྲ་བ་མང་པོ་ཅིག་ཡོད་རེད། ཡིན་ན་ཡང་འདི་ར་དྲི་མེད་བཟོད་རྣམས་ཤེས་པ་མིན་ཞེས་པའི་དྲི་མ་མེད་པའི་མཐོང་ལམ་ཆོས་བཟོད་བཞི་ར། འདོད་པ་ལ་ཆགས་ན་སྡུག་བསྔལ་ཆོས་བཟོད་ཀུན་འབྱུང་ཆོས་བཟོད་འགོག་པ་ཆོས་བཟོད་ལམ་ཆོས་བཟོད་བཞི་དང་ཁམས་གོང་མ་ལ་བྱིན་བཟོད་བཞི། ཨ་ནི་འདི་ཚོ་བརྒྱད་དེ་ཨ་ནི་ཤེས་པ་མ་ཡིན། ཤེས་པ་མ་ཡིན་ཞེས་པའི་འདིར་བཟོད་ཤེས་ལྟ་གསུམ་གྱི་ནང་ཚན་གྱི་བཟོད་པ་དེ་ག་འདྲ་རེད་ན་བར་ཆད་མེད་པའི་ལམ་ཡིན་པས་དེའི་ཚེ་རང་གི་སྤང་བྱ་ཐེ་ཚོམ་དང་ཕྲ་རྒྱས་མ་སྤངས་པས་རང་ཡུལ་ལ་ཐེ་ཚོམ་དང་བཅས་པའམ་རང་ཡུལ་ལ་ཐེ་ཚོམ་སྤོང་བྱེད་ཀྱི་བར་ཆད་མེད་པའི་ལམ་ཞིག་ལ་ནི་བཟོད་ཤེས་ལྟ་གསུམ་ནང་ཚན་གྱི་བཟོད་པ་ལབ་དགོས་ཡ་འདྲ་བོ་ཅིག་བྱས། ད་གཉིས་པ་ཤེས་པ་ལབ་ཡ་དེ་སྤྱིར་ཤེས་པ་ཞེས་པ་དེ་ང་ཚོ་ཕ་སྐད་ཐོག་ལ་བཤད་པ་ཡིན་ན་ཧ་གོ་བ་དང་དོན་རྟོགས་པ་དེ་ཚོ་ལ་ཤེས་པ་ལབ་དགོས་ར། ཨ་ནི་འདི་ལ་ཅིག་གོ་ཡ་ཅིག་བྱས། ཨ་ནི་བློ་རིག་ཤེས་གསུམ་དོན་གཅིག་གི་ཤེས་པ་དེ་ལ་གོ་ཡ་ཅིག་ཨ་ནི་ཤེས་པ་བརྒྱད་དུ་ཕྱེ་བའི་ཤེས་པ་གོ་ཡ་ཅིག་ཤེས་པ་10ར་ཕྱེ་བའི་ཤེས་པ་ལ་སོགས་པ་བརྗོད་ཡུལ་སྣ་ཚོགས་པ་ཡོད་ཀྱང་མཛོད་རྩ་བ་ལ་དྲི་མེད་བཟོད་རྣམས་ཤེས་པ་མིན་ཞེས་པའི་བཟོད་ཤེས་ལྟ་གསུམ་གྱི་ནང་ཚན་གྱི་ཤེས་པ་དེ་ག་འདྲ་རེད་ན། རང་ཡུལ་ལ་ཐེ་ཚོམ་ས་བོན་དང་བཅས་པ་སྤངས་པའི་ངེས་པའི་བདག་ཉིད་ཅན་ཞིག་འོ་དེ་འདྲ་ཅིག་ལ་བཟོད་ཤེས་ལྟ་གསུམ་ནང་ཚན་གྱི་ཤེས་པ་འདྲ་བོ་བཞག་དགོས་ཡ་འདྲ་བོ་ཅིག་བྱས་ར། ཨ་ནི་གསུམ་པ་ལྟ་བ་ལབ་ཡ་དེ་སྤྱིར་ལྟ་བ་ལ་མིག་གིས་གཟུགས་ལ་ལྟ་ཡ་ཅིག་ལྟ་གྲུབ་ཀྱི་ལྟ་བ་ཅིག་འཕགས་ལམ་བརྒྱད་ཀྱི་ནང་ཚན་གྱི་ལྟ་བ་ལ་སོགས་པ་མང་པོ་ཅིག་ཡོད་ར། དེ་དག་མ་ཡིན་པ་བཟོད་ཤེས་ལྟ་གསུམ་ནང་ཚན་གྱི་ལྟ་བ་དེ་ཡུལ་ཡང་དག་པར་ངེས་པར་རྟོགས་པ་དང་དམིགས་པ་དང་རྣམ་པ་ཚོལ་བའི་བསམ་པ་ཅན་འོ་དེ་འདྲ་ཅིག་ལ་ལྟ་བ་བཞག་དགོས་ཡ་འདྲ་བོ་ཅིག་དེ་ཡང་མཛོད་རྩ་བ་ལས། ཟད་དང་མི་སྐྱེ་བློ་ལྟ་མིན། དེ་ལས་གཞན་པ་བློ་གཉིས་ཀ། གཞན་ཤེས་དྲོད་ནི་ལྟ་བ་ཡིན། ཞེས་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པའི་བློ་དེ་དག་ལྟ་བ་མ་ཡིན། དེ་དག་ལས་གཞན་འཕགས་པ་ཟག་མེད་ཀྱི་བློ། ཨ་ནི་ལྟ་བ་དང་ཤེས་པ་གཉིས་ཀ་ཡིན། གཞན་ཨ་ནི་འཕགས་པ་ཟག་མེད་ལས་གཞན་སོ་སྐྱེ་བློ་ཟག་བཅས་ཀྱིས་བསྡུས་པ་ཉོན་མོངས་ཅན་གྱི་ལྟ་བ་ལྔ་དང་འཇིག་རྟེན་པའི་ཡང་དག་པའི་ལྟ་བ་དྲུག་ནི་ཤེས་པ་ཡིན་པ་མ་ཟད་ལྟ་བ་ཡིན་ནོ་ཟེར་ར། དེ་བཟོད་ཤེས་ལྟ་གསུམ་གྱི་ངོ་བོ་འདྲ་བོ་དེ་ཚོ་རོབ་ཙམ་ཡིན་པའི་སྐད་ཆ་རེད། དེ་ནས་རྩ་བའི་ཚིག་རྐང་རེ་རེའི་དོན་ལ་དཔྱོད་པ་ལབ་ཡ་དེ་ད་ཡིག་ད་དྲི་མེད་བཟོད་རྣམས་ཤེས་པ་མིན་ལབ་ཡ་དེ་ར། དེ་དག་ལས་ནི་རྩ་བའི་ཚིག་རྐང་དང་པོ་དྲི་མེད་བཟོད་རྣམས་ཤེས་པ་མིན་ཞེས་པའི་བཟོད་པ་དེ་ལ་སྦྱོར་ལམ་བཟོད་པ་སོགས་ཟག་བཅས་ཤིག་དང་མཐོང་ལམ་བཟོད་པ་ལ་སོགས་པ་ཟག་མེད་གཉིས། བྱས་ནས་འདིའི་ནང་ལོགས་ཀྱི་ནི་བཟོད་པ་ཟག་མེད་དེ་རྣམས་ཤེས་པ་མིན་ཞེས་པ་ཡང་བཟོད་ཤེས་ལྟ་གསུམ་ནང་ཚན་གྱི་ཤེས་པ་མིན་ཞེས་པ་ཡིན་ཏེ། དེ་ནང་ཚན་གྱི་ཤེས་པ་ཡིན་ན་ཤེས་པ་ཟག་མེད་ཡིན་དགོས། དེ་ཡིན་ན་ངེས་པའི་བདག་ཉིད་ཅན་རང་ཡུལ་ལ་ཐེ་ཚོམ་སྤངས་པ་ཅིག་ཡིན་དགོས་འདུག་དེ་མ་ཡིན་ཏེ་བཟོད་པ་ཟག་མེད་རྣམས་ནི་བར་ཆད་མེད་པའི་ལམ་ཡིན་པས་དེའི་ཚེ་རང་གི་སྤང་བྱ་ཐེ་ཚོམ་མ་སྤངས་པས་རང་ཡུལ་ལ་ཐེ་ཚོམ་དང་བཅས་པའི་ཕྱིར། འོན་ཀྱང་ཕྱིར། ད་སྤྱིར་བཏང་གི་ཤེས་པ་ཙམ་ནི་ཡིན་ཏེ་རིག་པ་ཡིན་པའི་ཕྱིར་ཁྱབ་སྟེ། དཔེར་ན་སོ་སྐྱེ་འཇིག་རྟེན་ཡང་དག་པའི་ལྟ་བ་ནི་ཤེས་པ་ཡིན་ཏེ་རིག་པ་ཡིན་པའི་ཕྱིར། གསལ་ཞིང་རིག་པ་ཤེས་པའི་མཚན་ཉིད་གསལ་བའི་ངོ་བོ་དང་རིག་པའི་བྱེད་ལས་བསྟན་ལ་དེ་འདྲའི་གསུང་ཡ་འདུག་འོ་དེ་དང་གཅིག་པ་གཅིག་ཀྱང་མཚུངས་ཀྱི་འདུག་ཟེར། ཡང་ན་བཟོད་པ་ཟག་མེད་ནི་ཤེས་པ་ཡིན་ཏེ་ཡང་བསྐྱར་སྒྲུབ་བྱེད་གཞན་པ་ཅིག་ཕ་རོལ་སེམས་ཤེས་ཀྱི་དམིགས་པ་རེད་ཤག་བྱས་ཙང་ཤེས་པ་རེད་ལབ་ར། ཐར་ལམ་གསལ་བྱེད་ནང་ལ། འོག་མའི་ཕ་རོལ་སེམས་ཤེས་ཀྱིས་འོག་མའི་སེམས་རིག་ན་ཕ་རོལ་སེམས་ཤེས་ཀྱིས་མཐོང་ལམ་སྐད་ཅིག་མ་དུ་རིག་ཅེ་ན། རྩ་བ་ནང་ལོགས་ཉན་ཐོས་མཐོང་བའི་སྐད་ཅིག་ཉིད་རིག་སྟེ་ཞེས་པས་གསུངས་པའི་སྐབས་སུ། ཉན་ཐོས་ཀྱི་ཕ་རོལ་སེམས་ཤེས་ཀྱིས་ཨ་ནི་མཐོང་བའི་ལམ་སྡུག་བསྔལ་ཆོས་བཟོད་དང་ཆོས་ཤེས་སྐད་ཅིག་མ་དང་པོ་ཉིད་རིག་གི། དེ་ལས་གཞན་མི་རིག་ལབ་འདུག་འོ་དེ་བཞིན་ནི། ཤེས་པ་ཙམ་ཡིན་པ་གཅིག་བྱས་ར། དེར་མ་ཟད་དྲི་མེད་སྤྱོད་པའི་བཟོད་པ་ཟག་བཅས། བཟོད་པ་ཟག་བཅས་རྣམས་བཅས་པ་ཡིན་ཏེ་མཆིམས་མཛོད་ལ་ར། དྲི་མེད་སྤྱོད་པའི་བཟོད་པ་ཟག་བཅས་རྣམས་ནི་ཤེས་པ་ཡིན་ནོ་ཞེས་གསུངས་པ་དང་། འོ་ན་བཟོད་པ་ཟག་བཅས་དེ་ག་རེ་རེད་ལབ་ན་འཇིག་རྟེན་པའི་ཞི་རགས་རྣམ་བཅད་ཀྱི་ཉེར་བསྡོགས་དང་ཡང་ན་དེ་ན་གཞན་དུ་གཞུང་འགའ་ཞིག་ལ་ག་རེ་དྲི་མེད་སྤྱོད་མེད་པའི་བཟོད་པ་ཟག་བཅས་ནི་ཤེས་པ་ཡིན་ནོ་ཞེས་གསུངས་པ་ནི། བཟོད་པ་ཟག་བཅས་བར་ཆད་མེད་ལམ་ལྟ་བུ་ཞིག་ཡོད་པ་མིན་འདྲ་ཡང་ཕར་ཕྱིན་དྲུག་གི་ནང་གི་བཟོད་པ་ལ་དགོངས་པའོ། དེ་འདྲའི་ཅིག་གསུངས་འདུག་ར། འོ་ན་དྲི་མེད་བཟོད་རྣམས་ཤེས་པ་མིན་ཞེས་པའི་མཐོང་ལམ་བཟོད་པ་དེ་ལ་བཟོད་ཤེས་ལྟ་གསུམ་གྱི་ནང་ཚན་གྱི་ཤེས་པ་མ་ཡིན་པའི་ཁྱབ་པ་ངེས་ན་ཆགས་བྲལ་སྔོན་འགྲོ་ཆོས་བཟོད་བཞིའི་ནང་ཚན་གྱི་ཤེས་པ། ཆོས་བཟོད་བཞི་པོ་དེའི་ནང་ཚན་གྱི་ཤེས་པ་ཡིན་ནམ་མ་ཡིན་ལབ་ཡ་ཅིག་དྲི་བ་ལས་ར། གལ་སྲིད་ཡིན་ན་མ་ཡིན་པར་ཐལ། བཟོད་པ་ཟག་མེད་ཡིན་པའི་ཕྱིར། གཉིས་པ་ལྟར་ན་དེའི་ནང་ཚན་གྱི་ཤེས་པ་ཡིན་པར་ཐལ། རང་ཡུལ་བདེན་པ་ལ་ལོག་པར་ཤེས་པའི་ཐེ་ཚོམ་སྤངས་པའི་ཕྱིར། འདི་འདྲའི་དོགས་པ་ཅིག་སླེབས་ན། དེ་ཙམ་གྱིས་ཁྱབ་པ་མེད་ཅིང་རང་ཡུལ་ལ་ཐེ་ཚོམ་སྤངས་ལབ་ཡ་དེ། ཐེ་ཚོམ་ས་བོན་དང་བཅས་པ་སྤངས་པ་ལ་གོ་དགོས་ཀྱི་འདུག་བསམ་སོང་ར། ཨ་ནི་གཞུང་འགའ་ཤས་ལ་བཟོད་པ། བར་ཆད་མེད་ལམ་རྣམས་ཕལ་ཆེ་བ་ནི་རང་གི་ངོ་སྐལ་གྱི་ཐེ་ཚོམ་མ་སྤངས་པའི་ཕྱིར། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཞུགས་པའི་རྒྱུད་ཀྱི་སྡུག་བསྔལ་ཆོས་བཟོད་ལྟ་བུ་འདོད་པའི་སྡུག་བསྔལ་མཐོང་སྤང་སྔར་སྤངས་ཟིན་ཀྱང་དེ་ས་བོན་མ་སྤངས་པས་ཟག་མེད་ཀྱི་བཟོད་པའི་རིགས་སུ་གནས་པའི་ཕྱིར། དེ་གསུམ་གྱི་ནང་ཚན་གྱི་བཟོད་པ་མི་འཇོག་གོ་ལབ་ཡ་འདྲ་བོ་ཅིག་བྱས། རྩ་བའི་ཚིག་དེ་དངོས་སུ་དྲི་མེད་བཟོད་ན། དྲི་མེད་བཟོད་པ་བརྒྱད་པོ་རྣམས་དེའི་ནང་ཚན་གྱི་ཤེས་པ་མིན་ཞེས་བསྟན་ནས་ཤུགས་ལ་དེའི་ནང་ཚན་གྱི་ལྟ་བ་ཡིན་ཞེས་བསྟན་པ་ཡིན། བཟོད་པ་བརྒྱད་ལ་དེ་གསུམ་དུ་ཕྱེ་བའི་ཤེས་པ་མེད་པར་གསུངས་པ་ལས་ལྟ་བ་ནི་ཡོད་པར་ངེས་ཏེ། བཟོད་པའི་ངོ་བོར་གྱུར་པའི་འཕགས་ལམ་ཡན་ལག་བརྒྱད་ཡོད་པའི་ཕྱིར་སྙམ་སྟེ་དཔྱད་པར་བྱའོ་ལབ་ནས་གཞུང་འགའ་ཞིག་ལ་དེ་འདྲས་འདུག་འོ་དེ་བཞིན་བྱས་ནི་ལྟ་བ་རྩ་བའི་ཚིག་རྐང་གཉིས་པའི་དོན་ལ་ཅུང་ཟད་དཔྱད་པ་ལབ་ཡ་དེ་ལ། ཟད་དང་མི་སྐྱེ་བློ་ལྟ་མིན་ལབ་ཡ་རྩ་བ་དེ་ར། དེ་ལ་ཨ་ནི་ལྟ་བ་དེ་ལ་ཡང་ཟག་བཅས་ཟག་མེད་གཉིས་སུ་ཕྱེ་ནས་ལྟ་བ་ཟག་བཅས་ལ་འཇིག་ལྟ་ལ་སོགས་པ་ལྔ་དང་ཟག་མེད་ལ་སྡུག་བསྔལ་ཆོས་ཤེས་ནས་ལམ་ཤེས་ཤེས་པར་ཨ་ནི་ལྟ་བ་ཟག་མེད་དུ་འདོད། ཟད་པ་ཤེས་པ། ཟད་པ་ཤེས་པ་ལབ་ན་ག་འདྲ་ཅིག་རེད་ལབ་ན་སྡུག་བསྔལ་ཤེས་སོ། ཀུན་འབྱུང་སྤོང་འགོག་པ་མངོན་དུ་བྱས་སོ་ལབ་ཡ་དང་། ཨ་ནི་མི་སྐྱེ་བ་ཤེས་པ་དེ་སྡུག་བསྔལ་ཤེས་པར་བྱ་སྟེ་སླར་ཡང་ཤེས་པར་བྱར་མེད་དོ། ཀུན་འབྱུང་སྤང་བར་བྱ་སྟེ་སླར་ཡང་སྤང་བར་བྱར་མེད་དོ། འགོག་པ་མངོན་དུ་བྱ་སྟེ། དེ་བྱས་ནི་འོ་དེ་བསྒོམ་པར་བྱར་མེད་དོ་བསམ་པ་མ་གཏོགས་པར་སྟོང་པ་དང་མཉམ་པ་དང་བདག་མེད་དོ་སྙམ་དུ་བསམ་པ་ལ་སོགས་པའི་ཁྱད་པར་མ་ཕྱེ་བས་དེ་གསུམ་གྱི་ནང་ཚན་གྱི་ལྟ་བ་མ་ཡིན་ལ། ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་གཉིས་འདི་ར། དེའི་ནང་ཚན་གྱི་ལྟ་བ་ཡིན་ན་དམིགས་རྣམ་ཚོར་བའི་བསམ་པ་ཅན་ཞིག་ཡིན་དགོས། ད་ཟད་པ་དང་མི་སྐྱེ་བ་ཤེས་པའི་བློ་ནི་དམིགས་རྣམ་ཚོར་བའི་བསམ་པ་ཅན་མ་ཡིན་ཏེ། དགྲ་བཅོམ་པའི་རྒྱུད་ཀྱི་ཟད་པ་དང་མི་སྐྱེ་བ་ཤེས་པའི་བློ་གཉིས་འབྲས་བུ་རྫོགས་པས། འབྲས་བུ་ཆ་ཚང་རྫོགས་ཚར་ཙང་དམིགས་རྣམ་ཚོར་བ་མ་ཡིན་ཏེ། བཟོད་པ་བརྒྱད་ནི་དེའི་ནང་ཚན་གྱི་ལྟ་བ་ཡིན་ཞིང་དམིགས་རྣམ་ཚོར་བ་ཡིན་ཏེ། སྡུག་བསྔལ་ཆོས་བཟོད་དེ་འདོད་པའི་སྡུག་བསྔལ་མཐོང་སྤང་སྤངས་ནས་དམིགས་རྣམ་འཕོ་དགོས་པའི་ཕྱིར། ག་འདྲ་ཟེར་རེད་ན། འདོད་པའི་སྡུག་བསྔལ་ཆོས་བཟོད་ནས་འགོག་པ་ཆོས་བཟོད། འགོག་པ་ཆོས་ཤེས་ཀྱི་རྣམ་པ་ལ་འཕོ་དགོས། དེ་ནས་ལམ་ཆོས་བཟོད། ལམ་ཆོས་ཤེས་ཀྱི་རྣམ་པར་འཕོ་དགོས། ག་རེ་བྱས་ན་འདི་ཚོ་ཚང་མ་མཉམ་གཞག་དོན་གཅིག་པ་རེད་ཤག་ཟེར། རྩ་བའི་ཚིག་རྐང་གསུམ་པ་དེ་ལས་གཞན་པ་བློ་གཉིས་ཀ་ཞེས་པའི་དོན་ཏེ། ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་གཉིས་དང་། ཨ་ནི་དྲི་མེད་བཟོད་པ་བརྒྱད་པོ་དེ་དག་ལས་གཞན་པའི་འཕགས་པའི་རྒྱུད་ཀྱི་ཨ་ནི་སྡུག་བསྔལ་ཆོས་ཤེས་ནས་ལམ་ཆོས་ཤེས་ཀྱི་བར་དེའི་ནང་ཚན་གྱི་ཤེས་པ། ལྟ་བ་དང་ཤེས་པ་གཉིས་ཀ་ཡིན། རྩ་བའི་ཚིག་རྐང་བཞི་པ་དེ་ལ་གཞན་ཤེས་དྲུག་ནི་ལྟ་བ་ཡིན་ལ། དང་པོ་གཞན་ཤེས་དེ་ར། ཡང་འཕགས་པའི་ཤེས་པ་ལས་གཞན་སོ་སྐྱེ་གི་ཤེས་པ་ཐམས་ཅད་དེའི་ནང་ཚན་གྱི་ཨ་ནི་ཀུན་རྫོབ་ཀྱི་ཤེས་པ་ཡིན། དྲུག་སྟེ་ལ་ཡ་དྲུག་སྟེ། དྲུག་སྟེ་འཇིག་ལྟ་ལ་སོགས་པ་ལྔ་དང་འཇིག་རྟེན་པའི་ཡང་དག་པའི་ལྟ་བ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ལ་ཞོག་ལབ་ན་ར། ལས་རྒྱུ་འབྲས་དང་ཀུན་སྤྱོད་དང་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་བྱེད་པ་དེ། ཨ་ནི་དྲུག་པོ་དེ་དག་ནི་ཤེས་པ་ཡིན་པ་མ་ཟད་ལྟ་བ་ཡང་ཡིན་ཟེར་ར། ད་དེ་ནི་གཞན་པ་ཅིག་ཟད་པ་དང་མི་སྐྱེ་བའི་བློ་ཤེས་པའི་བློ་ཆོས་ཅན། ལྟ་བ་མ་ཡིན་ཏེ། ངེས་རྟོག་མ་ཡིན་པའི་ཕྱིར། ད་ངེས་རྟོག་དེ་ང་ལ་ཅིག་དེ་བཤད་པ་ཡིན་ན། ཟད་པ་དང་མི་སྐྱེ་བ་ཤེས་པའི་བློ་ཆོས་ཅན། ལྟ་བ་མ་ཡིན་ཏེ། ངེས་རྟོག་མ་ཡིན་པའི་ཞེས་གསུངས་པ་ལ། འོ་ན་ངེས་རྟོག་ཞེས་པ་དེ་གང་ལ་འཇོག་ཅེ་ན། གནས་དང་པོ་ལ་ཁོ་ན་རེ། རྣམ་པར་ཤེས་པའི་ཁམས་ལྔ་པོ་རྟོག་བཅས་ཡིན་ན་མདོ་ལས། དགེ་སློང་དག་མིག་གི་རྣམ་པར་ཤེས་པས་སྔོན་པོ་ཤེས་ཀྱི་སྔོན་པོ་སྙམ་དུ་ནི་མ་ཡིན་ནོ་ཞེས་རྟོག་བྲལ་དུ་ཤེས་པ་དང་འགལ་ལོ་ཞེ་ན་མི་འགལ་ཏེ་ཟེར་ར་དེ། ཐར་ལམ་གསལ་བྱེད་ནང་ཡོད་ར། ནི་རྩ་བ་ལ་ངེས་པར་རྟོག་དང་རྗེས་དྲན་པའི་རྣམ་པར་རྟོག་པའི་རྣམ་སྨིན་ཏོ། ཞེས་སྤྱིར་རྟོག་པ་ལ་ངོ་བོ་ཉིད་ཀྱི་རྟོག་པ། ངེས་པར་རྟོག་པ་དང་རྗེས་དྲན་གྱི་རྟོག་པ་གསུམ་ཡོད་པ་ལས། སྒོ་ལྔའི་རྣམ་ཤེས་ནི་ངེས་པར་རྟོག་པ་དང་རྗེས་དྲན་གྱི་རྗེས་སུ་དྲན་པའི་རྣམ་པར་རྟོག་པའི་རྣམ་པར་མི་རྟོག་པ་ཤེས་པ་ཡིན། ངོ་བོ་ཉིད་ཀྱི་རྟོག་པ་དང་བྲལ་བ་ཤེས་པ་མིན་ནོ་ཟེར། དེ་ལ་རྟོག་པ་དེ་ལ་ངེས་རྟོག་རྗེས་དྲན་གྱི་རྟོག་པ། ངོ་བོ་ཉིད་ཀྱི་རྟོག་པ་ལ་ནི་གསུམ་ཕྱེ་ཡོད་དོ། དེའི་ནང་ལོགས་ཀྱི་ཨ་ནི་ངེས་པར་རྟོག་པ་ལ་ནི། ཨ་ནི་རྟོག་པ་དེ་དག་གང་ཞེ་ན། དེ་དག་ཡིད་ཀྱི་ཤེས་རབ་ཡང་ཡིད་ཀྱི་དྲན་པ་ཐམས་ཅད་ཉིད་ལ་སྟོན། ངེས་པར་རྟོག་པ་དང་རྗེས་སུ་དྲན་པའི་རྟོག་པ་དེ་དག་ག་འདྲར་བྱའོ་ཞེ་ན། ཡིད་ཀྱི་རྣམ་ཤེས་དང་མཚུངས་ལྡན་གྱི་ཤེས་རབ་ཡུལ་ལ་རྣམ་པར་གཡེང་བ་དེ་ལ་ངེས་རྟོག་ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་དྲན་པ་མིང་ལ་མ་ལྟོས་པ་དོན་དྲན་པ་མཉམ་པར་བཞག་མ་བཞག་ཐམས་ཅད་ཉིད། འོ་དེ་ལ་ཨ་ནི་རྗེས་སུ་དྲན་པའི་རྟོག་པ་ལབ་དགོས་རེད། དེ་ལ་ཨ་ནི་ཡིད་ཀྱི་ཤེས་རབ་གཡེང་བ་ནི་དེ་དག་དང་མཚུངས་པར་ལྡན་པའི་གཡེང་བ་དེ་ལ་མཚུངས་པར་ལྡན་པའི་ཐོས་པ་དང་བསམ་པ་དང་ཨ་ནི་ཐོས་བྱུང་བསམ་བྱུང་ཨ་ནི་སྐྱེས་ནས་ཐོབ་པ་དེ་འདྲ་བཞག་གི་འདུག་འོ་ན་རྗེས་དྲན་གྱི་རྟོག་པ་དེ་ལ་ཨ་ནི་དེར་གྱུར་པའི་བསམ་བྱུང་དང་ཐོས་བྱུང་ཡོད་པར་ཐལ། དེ་ཁྱོད་དུ་གྱུར་པའི་མཉམ་པར་མ་བཞག་པའི་ཤེས་པ་ཡོད་པའི་ཕྱིར། འདོད་ལབ་ན་དེའི་ཐོས་བྱུང་དང་བསམ་བྱུང་ཨ་ནི་རྗེས་དྲན་གྱི་རྟོག་པ་ཆོས་ཅན། མིང་ལ་མ་ལྟོས་པ་དོན་འཛིན་པའི་བློ་ཡིན་པར་ཐལ། ཁྱོད་རྗེས་དྲན་གྱི་རྟོག་པ་ཡིན་པའི་ཕྱིར་འདོད་མི་ནུས་ཏེ། གནས་དྲུག་པའི་ནང་ལོགས་ལ། ཨ་ནི་ཐོས་སོགས་ལས་བྱུང་བློ་རྣམས་ནི། མིང་དང་གཉིས་ཀ་དོན་ཡུལ་ཅན་ཞེས་པའི་སྐབས་སུ། རྒྱུན་དུ་མིང་ལ་ལྟོས་ནས་དོན་འཛིན་པ་དེ་ལ་ཐོས་བྱུང་ལབ་ཀྱི་འདུག་ཨ་ནི་མིང་ལ་ལྟོས་མ་ལྟོས་གཉིས་ཀ་ར། རེས་འགའ་མིང་ལ་ལྟོས་ཏེ་དོན་འཛིན་པ་ལ་བསམ་བྱུང་། མིང་ལ་མ་ལྟོས་པ་དོན་འཛིན་པ་ལ། སྐར་མ་3་མ་གཏོགས་ལྷག་མི་འདུག་སྐར་མ་3་ནང་ལོགས་ལ་ཕྱོགས་བསྡོམས་བཏང་རོགས་གནང་ཞུ། ཨ་ནི་མཇུག་ཏུ་གསུང་གི་འདུག་ཨ་ནི་ཡང་བསྐྱར་ད་སྡེ་ཚན་ལོགས་ཀ་ཅིག་བདུན་པ་ལྟ་བ་དང་ལྟ་མིན་གྱི་རབ་དབྱེ་དེ་ལ། ཁམས་18་ལས་ལྟ་བ་ནི་དུ། ལྟ་མིན་ནི་དུ་ཞེ་ན། རྩ་བར་མིག་དང་ཕྱོགས་ཀྱི་ཁམས་ཕྱོགས་ནི་ལྟ་བ་ཡིན་ཏེ་རྣམ་པ་བརྒྱད་ལབ་ཡ་ཅིག་ད། ཨ་ནི་མིག་དང་ཕྱོགས་ཁམས་ཀྱི་ཕྱོགས་གཅིག་ལྟ་བ་ཡིན་ཏེ་རིམ་པ་ལྟར་གཟུགས་ལ་ལྟ་བ་དང་། མིག་འདི་གཟུགས་ལ་ལྟ་བའི་ཆ་ནས་ལྟ་བ་བཞག་ ཕྱོགས་ཁམས་ཀྱི་ཕྱོགས་གཅིག་དེ་ཡུལ་ལ་ངེས་པར་རྟོག་པའི་ཆ་ནས་ལྟ་བ་བྱ་ཡ་ཅིག་དང་། ཕྱོགས་ཁམས་ཀྱི་ཕྱོགས་གཅིག་གང་ཞེ་ན། འཇིག་ཚོགས་ལ་ལྟ་བ་ལ་སོགས་པ་ལྔ་དང་། འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་། སློབ་པའི་ལྟ་བ། མི་སློབ་པའི་ལྟ་བ་རྣམ་པ་བརྒྱད་ཡོད་ཟེར། དེ་ལ་དང་པོ་ལྔ་ནི་ཉོན་མོངས་ཅན་དང་། དྲུག་པ་ནི་དགེ་བ་ཟག་བཅས། ཕྱི་མ་གཉིས་ནི་སྒོམ་སྤང་གི་ས་བོན་དང་བཅས་པ་དང་དེ་མིན་པའི་ཟག་མེད་ཡིན་པས། དེ་དག་གི་ཤེས་བྱའི་ཆོས་ལ་ལྟ་བ་ན་རིམ་པ་ལྟར་སྤྲིན་དང་བཅས་པ་དང་སྤྲིན་མེད་པའི་མཚན་མོ་དང་ཉིན་མོ་གཟུགས་ལ་ལྟ་བ་བཞིན་དུ་མི་གསལ་བ་དང་གསལ་བ་དང་ཤིན་ཏུ་ཆེས་གསལ་བ་དང་ལྡན་པ་ཡིན་ནོ། ནི་རྩ་བ་ལས། རྣམ་ཤེས་ལྔ་དང་གསུང་སྐྱེས་བློ། ངེས་རྟོག་མེད་ཕྱིར་ལྟ་མ་ཡིན་ཞེས། འཇིག་རྟེན་པའི་ཡང་དག་པའི་ལྟ་བ་ནི་ཤེས་དང་མཚུངས་ལྡན་གྱི་ཤེས་རབ་དགེ་བ་ཟག་བཅས་ཁོ་ན་ཡིན་གྱི། མིག་ལ་སོགས་པའི་རྣམ་ཤེས་ལྔ་དང་མཚུངས་ལྡན་དུ་སྐྱེས་པའི་བློ་སྟེ་ཤེས་རབ་ནི་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་ཏེ། ལྟ་བ་ནི་ངེས་པར་རྟོག་པ་ཡིན་ལ། དེ་དག་ནི་ངེས་པར་རྟོག་པ་མེད་པ་ཡིན་པའི་ཕྱིར་རོ། འོ་ན་མིག་ཀྱང་ལྟ་བ་མ་ཡིན་པར་ཐལ། ངེས་རྟོག་མ་ཡིན་པའི་ཕྱིར་ཞེ་ན། རྩ་བ་ལས། མིག་གིས་གཟུགས་རྣམས་མཐོང་བསྟན་ཕྱིར། དེ་ལ་བརྟེན་པའི་རྣམ་ཤེས་མེད། གང་ཕྱིར་བར་དུ་གཅོད་པ་ཡི། གཟུགས་ནི་མཐོང་བ་མིན་ཕྱིར་བློ་ཞེས། མིག་གིས་གཟུགས་རྣམས་མཐོང་བའི་ཕྱིར་ལྟ་བ་ཞེས་བྱའོ། ངེས་པར་རྟོག་པའི་ཕྱིར་ནི་ལྟ་བ་མིན་ནོ། ཡང་ངེས་རྟོག་ཆོས་ཅན། ཁྱོད་ཡིན་ན་མཉམ་པར་མ་བཞག་པའི་གསལ་བ་མ་ཡིན་པས་ཁྱབ་པར་ཐལ། ཁྱོད་ལ་ཐོས་བྱུང་དང་བསམ་བྱུང་དང་སྐྱེས་ཐོབ་ཀྱི་ཤེས་རབ་ལས་གཞན་སྒོམ་བྱུང་མེད་པར་བཤད་པའི་ཕྱིར། འདོད་ན། སྦྱོར་ལམ་དྲོད་སོགས་བཞིས་བསྡུས་པའི་ཤེས་རབ་ལྟ་བུ་ཆོས་ཅན། ངེས་རྟོག་མ་ཡིན་པར་ཐལ། སྒོམ་བྱུང་ཡིན་པའི་ཕྱིར། འདོད་ན། དེ་ཆོས་ཅན། ཁྱོད་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་པར་ཐལ། ངེས་རྟོག་མ་ཡིན་པའི་ཕྱིར། ཁྱབ་སྟེ། འོག་ཏུ་རྣམ་ཤེས་ལྔ་དང་མཚུངས་སྐྱེས་བློ། ངེས་རྟོག་མེད་ཕྱིར་ལྟ་མ་ཡིན་ཞེས་དང་། དེའི་ཐད་ཀྱི་ཐར་ལམ་གསལ་བྱེད་ལས། མིག་ལ་སོགས་པའི་རྣམ་ཤེས་ལྔ་དང་མཚུངས་ལྡན་དུ་སྐྱེས་པའི་བློ་སྟེ་ཤེས་རབ་ནི་འཇིག་རྟེན་པའི་ཡང་དག་པའི་ལྟ་བ་མ་ཡིན་ཏེ། ལྟ་བ་ནི་ངེས་པར་རྟོག་པ་ཡིན་ལ། དེ་དག་ནི་ངེས་པར་རྟོག་པ་མེད་པ་ཡིན་པའི་ཕྱིར་རོ་ཞེས་གསུངས་པའི་ཕྱིར་ལབ་ར། ཨ་ནི་འགྲེལ་པ་མངོན་པའི་རྒྱན་ནི་ནང་ལོགས་ལ་ཡང་དེ་བཞིན་དུ་གསུངས་པའི་ཕྱིར། རྩ་བ། འདོད་མི་ནུས་ཏེ། ཡིད་ཤེས་འཁོར་གྱི་ཟག་བཅས་དགེ་བའི་ཤེས་རབ་ཡིན་ཏེ། ཤེས་རབ་ཡིན་པའི་ཕྱིར། ཁྱབ་སྟེ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཞེས་པ་དང་ཡིད་ཤེས་འཁོར་གྱི་ཟག་བཅས་དགེ་བའི་ཤེས་རབ་ལ་འཇོག་དགོས་པའི་ཕྱིར། དེ་འགྲེལ་པ་མངོན་པའི་རྒྱན་ལས། འཇིག་རྟེན་པའི་ཡང་དག་པའི་ལྟ་བ་ནི། ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་ཤེས་རབ་དགེ་བ་ཟག་བཅས་ཁོ་ན་ཡིན་གྱི་ཞེས་གསུངས་པ་གྲུབ་པའི་ཕྱིར། དེ་རྗེས་ལ་འགྲེལ་པ་མངོན་པའི་རྒྱན་ལ། དེ་ལ་དང་པོ་ལྔ་ནི་ཉོན་མོངས་ཅན་དང་། དྲུག་པ་ནི་དགེ་བ་ཟག་བཅས། ཕྱི་མ་ནི་སྒོམ་སྤང་གི་ས་བོན་དང་བཅས་པ་དེ་མེད་པའི་ཟག་མེད་ཡིན་པས། ཡིད་ཤེས་ཀྱི་འཁོར་གྱི་ཤེས་རབ་ཟག་བཅས་དགེ་བ་ཐམས་ཅད་ལྟ་བ་དྲུག་པ་འཇིག་རྟེན་པའི་ཡང་དག་པའི་ལྟ་བར་བཞག་པ་གསུངས་པའི་ཕྱིར། འདིར་མིག་གི་ཁམས་ལྟ་བར་འཇོག་པ་ནི། ད་གཙོ་བོ་དེ་འདི་རེད་ར། མིག་གི་ཁམས་ལྟ་བར་འཇོག་ལབ་ཡ་དེ། འཇིག་རྟེན་གྱི་ཐ་སྙད་དུ་ལྟ་བའི་སྒྲ་མཇུག་ཏུ་ཡོད་པ་ཙམ་ལ་བསམས་ནས་རྣམ་གྲངས་ཙམ་དུ་འདྲེན་པ་ལས་ལྟ་བ་དངོས་བསྣན་པ་ནི་མ་ཡིན་ཏེ། གཟུགས་ལ་ལྟ་བ་ཙམ་གྱིས་ལྟ་བར་གྱུར་ན་མིག་གི་རྣམ་ཤེས་དང་དེའི་འཁོར་སེམས་བྱུང་རྣམས་ཀྱང་ལྟ་བར་བཞག་ཆོག་པའི་ཕྱིར་དང་། སྤྱིར་ལྟ་བ་དང་ལྟ་མིན་བྱེད་པའི་ཚེ་ན་ཡང་ལྟ་བའི་གྲངས་སུ་འཇོག་དགོས་པར་ཐལ་བའི་ཕྱིར། ད་དེ་ཚོ་གོང་གི་གཞུང་ཚང་མ་དྲངས་ནས་མཐའ་མ་ད། ཡིན་མིན་ད་ཧ་གོ་མི་འདུག་དེ་རོབ་ཙམ་ཅིག་དེ་འདྲ་ཡིན་ན་བསམ་བསམ་འདྲ་བ་ཅིག་བྱས་ནས་མཐར་གྲུབ་དོན་དེ་འདི་སུ་ཡིན་པ། བཟོད་ཤེས་ལྟ་བ་གསུམ་ཀ་ཡིན་པ་ཅིག་མི་འདུག་ཟེར་ར། བཟོད་པ་ཡིན་ན་ཤེས་པ་མ་ཡིན། བཟོད་པ་ཡིན་ན་ཤེས་པ་མ་ཡིན་པས་ཁྱབ། ཤེས་པ་ཡིན་ན་བཟོད་པ་མ་ཡིན་པས་ཁྱབ། བཟོད་པ་བརྒྱད་པོ་དེ། བཟོད་པ་དང་ལྟ་བ་གཉིས་ཀ་ཡིན་ལ་ཤེས་པ་མ་ཡིན། ཤེས་པ་བརྒྱད་པོ་དེ་ཤེས་པ་དང་ལྟ་བ་གཉིས་ཀ་ཡིན་ལ་བཟོད་པ་མ་ཡིན། ཟད་པ་དང་མི་སྐྱེ་བ་ཤེས་པའི་བློ། མི་སྐྱེ་བ་ཤེས་པ་གཉིས་དེ། ཤེས་པ་ཡིན་ལྟ་བ་མ་ཡིན། ཡིད་ཤེས་ཀྱི་འཁོར་དུ་བྱུང་བའི་ཉོན་མོངས་ཅན་དང་མ་བསྒྲིབས་ལུང་མ་བསྟན་རྣམས་ནི་ཤེས་པ་ཁོ་ན་ཡིན། ད་གསུངས་ཤིག་ན། ལྟ་བ་ཁོ་ན་ཡིན་པ་ནི་མེད་དོ། དེ་ནས་དང་ཐོག་དང་ཤོག་དྲི་བ་གནང་མཁན་དེ་དཔལ་ལྡན་ཤེས་རབ། འདིའི་རྗེས་ལ་ཐུབ་བསྟན་དཔལ་འཛོམས་ལབ་ཞིག་འདུག། དེ་དྲི་བ་ཅིག་ཞུ་ཞུ་བ་དེ་ར། ད་དེ་ཨ་ནི་ལ་ཡི། བཟོད་ཤེས་ལྟ་གསུམ་གྱི་ནང་ཚན་དུ་གྱུར་པའི་གི་ཤེས་པ་གི་མཚན་ཉིད་བཞག་ཡོང་དུས། ད་ལྟ་རང་ཡུལ་ལ་ཐེ་ཚོམ་ས་བོན་དང་བཅས། རང་ཡུལ་ལ་ཐེ་ཚོམ་ས་བོན་དང་བཅས་པ་སྤངས་པའི་གི་ཤེས་རབ་ངེས་པའི་གི་བདག་ཉིད་ཅན་ཞིག་ལ། ད་ལྟ་བཟོད་ཤེས་ལྟ་གསུམ་གྱི་ཟླས་ཕྱེ་བའི་གི་ཤེས་པ་ཞེས་ཟེར་གྱི་ཡོད་རེད། དེ་ནི་ལ་ཡི་དོ། ཡིན་ན་དེ་ནི་ད་ལྟ་སོ་སོ་སྐྱེ་བོའི་གི་རྒྱུད་ལ་དཔེར་ན་བྱས་པའི་གི་རྟགས་ལ་བརྟེན་ནས་སྒྲ་མི་རྟག་རྟོགས་པའི་གི་རྗེས་དཔག་ཚད་མ་དེ་དང་མཚུངས་ལྡན་དུ་གྱུར་པའི་གི་ཤེས་རབ་ཅིག་ཡོད་ར། འདི་ད་ལྟ་སྐབས་སུ་བབས་པའི་གི་བཟོད་ཤེས་ལྟ་གསུམ་གྱི་ཟླས་ཕྱེ་བའི་གི་ཤེས་པ་དེ་ཆགས་ཀྱི་ཡོད་ར། དཔེར་ན་ཤེས་པ་10་ཡི་ནང་ནས་འདི་ཀུན་རྫོབ་ཀྱི་ཤེས་པ་ཆགས་ཀྱི་ཡོད་ར། ཡིན་དུས་ད་དེ་འདྲའི་གི་བྱས་པའི་གི་རྟགས་ལ། བྱས་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་རེད། བྱས་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་རྟོགས་པའི་རྗེས་དཔག་ཚད་མ་དེ་དང་མཚུངས་ལྡན་དུ་གྱུར་པའི་ཤེས་རབ་ཅིག་ཡོད་ར། འདི་སྐབས་སུ་བབས་པའི་གི་བཟོད་ཤེས་ལྟ་གསུམ་གྱི་ཟླས་ཕྱེ་བའི་གི་ཤེས་པ་དེ་ཆགས་ཀྱི་ཡོད་ར། ཡིན་དུས་འདི་ད་རང་ཡུལ་ལ་ཐེ་ཚོམ་ས་བོན་དང་བཅས་པ་སྤངས་པའི་གི་ཤེས་རབ་ཡིན་ན། དེ་ནས་ཁོ་དེ་འདྲའི་གི་སྒྲ་མི་རྟག་རྟོགས་པའི་རྗེས། སོ་སོ་སྐྱེ་བོའི་གི་རྒྱུད་ཀྱི་རེད་ད། དེ་འདྲའི་གི་སོ་སོ་སྐྱེ་བོའི་རྒྱུད་ཀྱི་སྒྲ་མི་རྟག་རྟོགས་པའི་རྗེས་དཔག་ཚད་མ་དེ་གིས་ད་ནི་སྒྲ་མི་རྟག་པ་ལ་ཐེ་ཚོམ་དེ་ས་བོན་དང་བཅས་པ་དྲུངས་འབྱིན་གྱི་ཡོད་ན། ད་དེ་ལྟ་བུའི་གང་ཟག་དེ་གི་རྒྱུད་ལ་སླར་སྒྲ་མི་རྟག་པའི་གི་ཐེ་ཚོམ་དེ་སྐྱེ་ཆོག་ས་མ་རེད་ཟེར་བ། ག་རེ་བྱས་ཟེར་ན། ད་དེ་འདྲའི་གི་ཐེ་ཚོམ་དེ་ཁོ་གི་ས་བོན་དང་བཅས་པ་དྲུངས་འབྱིན་ཟིན་པ་ཡིན་དུས། ད་སྒྲ་མི་རྟག་རྟོགས་པའི་རྗེས་དཔག་ཚད་མ་གི་བྱེད་ལས་དེ་ཁོ་ཉམས་ཡག་ཡོད་ར། ནམ་རྒྱུན་སོ་སོ་སྐྱེ་བོ་ཡིན་ན། ད་ས་བོན་དྲུངས་འབྱིན་ཟིན་པ་ཡིན་ན་ཐེ་ཚོམ་གྱི་དེ་ས་བོན་སླར་སྐྱེ་བ་མེད་དགོས་ར། ད་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་གི་འཁོར་དུ་བྱུང་བའི་ཤེས་རབ་དེ་ར། ཤེས་རབ་དེ་ད་ལྟ་བཟོད་ཤེས་ལྟ་གསུམ་གྱི་ནང་དོན་གྱི་ཤེས་རབ་ཤེས་པ། ཡིན་ན་མིན་ན་ལྟ་ཡོད་འགྲོ། དེ་ནས་གཅིག་ཏུ་ཡིན་ལབ་ན་དེ། དེ་ནས་གཅིག་ད་ལྟ་དེ། ད་ལྟ་ཤེས་རབ་ཀྱི་ངོ་བོ་མ་རེད། གོང་ད་ཤེས་པ་ཡི་ངོ་བོ་དེ་ལ་ས་བོན་དང་བཅས་པ་སྤངས་པའི་གི་ཤེས་རབ་ལབ་ནས་ས་བོན་སྤངས་པ་ལབ་ནས། ཤེས་ལྟ་གསུམ་གྱི་ནང་ཚན་ཤེས་པ་དེ་རང་ཡུལ་ལ་ཐེ་ཚོམ་ས་བོན་དང་བཅས་པ་སྤངས་པ། ས་བོན་སྤངས་པ་ཙམ་གྱིས་ཡང་འཇུག་གི་མི་འདུག་ཐེ་ཚོམ་ས་བོན་དང་བཅས་པ་སྤངས་པ་ཅིག་དགོས་འདུག་ལ་ལ། དེ་ཙམ་དུ་མ་ཟད་ཨ་ནི་ངེས་པའི་བདག་ཉིད་ཅན་ཡིན་པ་ཅིག་དགོས་འདུག་ལ། ད་ལྟ་ས་བོན་དང་བཅས་པ་སྤངས་པ་ལབ་ནས་བཞག་འདུག་ར། སྤྱིར་བཏང་ད་ལྟ་ང་ཚོ་བྱེ་བྲག་སྨྲ་བའི་གི་ལུགས་ལ། སྤང་བྱ་སྤོང་ཚུལ་དེ་ལ། དེ་ནི་ཁོ་འདུན་པའི་འདོད་ཆགས་དང་བྲལ་བའི་སྒོ་ནས་སྤང་ཚུལ་ཞིག་དང་། དེ་ནི་ངོ་བོ་ཐོབ་པ་ཆད་པའི་མ་རེད། ཐོབ་པ་ཆད་པའི་ཚུལ་གྱིས་སྤང་བའི་ཚུལ་དང་། སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་སྤང་བའི་ཚུལ་མ་གཏོགས། ས་བོན་སྤང་ལབ་ཞིག་ད་ལྟ་ཁོ་བྱེ་བྲག་སྨྲ་བའི་གི་ད་ལྟ་ཁོ་གཞུང་འདི་ཚོ་གི་ནང་དུ་མཇལ་མ་སོང་ར། དེ་ནས་ད་ལྟ་སྡུག་བསྔལ་ད་ལྟ་ཆགས་སྡང་སྔོན་སོང་གི་སྡུག་བསྔལ་ཆོས་བཟོད་དེ་གིས་རང་གི་ངོ་སྐལ་གྱི་སྔར་ཨ་ནི་ཐེ་ཚོམ་སྤངས་ཞེས་པ་དེ་ཡང་མངོན་གྱུར་སྤང་བ་རེད་མ་གཏོགས་ས་བོན་སྤང་བ་མ་རེད་ལབ་ནས་ཁོ་ད་ལྟ་དེ་འདྲ་བཤད་བཞག་འདུག་ར། ད་བྱེ་བྲག་སྨྲ་བའི་ལུགས་ལ་དེ་འདྲ་གི་ས་བོན་སྤང་ལབ་ཡས་ཤིག་རེད་བ། དེ་འདྲ་གི་རྣམ་གཞག་ཅིག་ཡོད་རེད། བྱེ་བྲག་སྨྲ་བའི་ལུགས་ལ་ས་བོན་སྤང་ལབ་ཡ་དེ་ད་ལྟ་རང་ང་ཡི་དེ་མཛོད་འགྲེལ་མངོན་པའི་རྒྱན་དང་དེ་ཚོ་དྲངས་ཚར་ས་ཡིན་པ། འོ་དེ་ཚོའི་ནང་ལོགས་ལ་ནི། ཤེས་པ་ཤེས་ཡོང་དུས་ར་རང་ཡུལ་ལ་ཐེ་ཚོམ་སྤངས་པའི་ངེས་པའི་བདག་ཉིད་ཅན། བཟོད་ཤེས་ལྟ་གསུམ་གྱི་ནང་ཚན་གྱི་ཤེས་པ་ལ་བཞག་ཚར་བ་དེ་ཚོ་གཞུང་གི་ཁུངས་ལ་འགྲོ་གི་རེད་བསམ་གྱི་འདུག་ལགས་སོ། ཐུབ་བསྟན་དཔལ་འཛོམས་ལགས་དྲི་བ་གནང་རོགས། ལགས་སོ། ངའི་དྲི་བ་འདི་དོ་ཨ་ནི་ཤོག་གྲངས་121ནང་ལ་ཨ་ནི་ལྟ་བ་དང་ལྟ་མིན་ཞེས་པའི་གནས་སྐབས་ན། རྩ་བ་ལས་ཨ་ནི་མིག་དང་ཆོས་ཀྱི་ཁམས་ཕྱོགས་ནས་ལྟ་བ་ཡིན་ཏེ་རྣམ་པ་བརྒྱད་ཞེས་གསུངས་ར། ལགས་སོ། ཨ་ནི་འདི་ན་ལྟ་བ་བརྒྱད་ཆ་ལ་ཨ་ནི་ཁྱབ་བྱེད་ཀྱི་ཨ་ནི་བྱེ་བྲག་སྨྲ་བའི་ལུགས་གཞིར་བཞག་ནས་འདི་མཚན་ཉིད་ཅིག་ག་འདྲ་བཞག་པ་རེད་ཞེས་དང་། གཅིག་བྱས་ར། ཨ་ནི་གཅིག་དེ་འདི་ལྟ་བུ་ལྟ་བ་བརྒྱད་འདི་གི་ཨ་ནི་ཐོག་མཐའ་གཉིས་ཀྱི་ས་མཚམས་དེ་ག་བ་ནས་བཞག་པ་ན་ཞུ་ཡས་གཅིག་བྱས་ར། གཅིག་དེ་ཡང་ག་རེ་ཟ། ད་མིག་གི་ལྟ་བ་འདི་ལྟ་བ་མ་ཡིན་ཟེར་ར། ལྟ་བའི་རྣམ་གྲངས་ཙམ་དུ་བཞག་པ་ཡིན་ཟེར་ཤོག་གྲངས་122ནང་ཁྱེད་རང་འདི་འདྲ་གསུང་གི་འདུག་ཨ་ནི་འདི་དེ་མིག་གི་ལྟ་བ་འདི་ལྟ་བ་མ་ཡིན་པ་འདི་བྱེ་བྲག་སྨྲ་བའི་ལུགས་ལ་ཐུན་མོང་མ་ཡིན་པའི་གི་འདི་འདྲ་གི་ལྟ་བའི་རྣམ་གྲངས་ཙམ་དུ་བཞག་པ་མ་གཏོགས་ལྟ་བ་མ་ཡིན་ཟེར་ཨ་ནི་འདི་གི་ཁུངས་རྒྱ་གཞུང་འདྲ་བོ་ཅིག་ཡོད་རེད་པས་ཞེས། ཨ་ནི་ག་རེ་ཟེར། དང་པོ་དེ་ག་རེ་བྱས་སོང་། དང་པོ་དེ་ར་ལྟ་བ་བརྒྱད་ཆ་ལ་ཁྱབ་བྱེད་ཀྱི། ལྟ་བ་བརྒྱད་ཆ་ལ། ཁྱབ་བྱེད་ཀྱི་མཚན་ཉིད་ཅིག་བྱེ་བྲག་སྨྲ་བའི་ལུགས་གཞིར་བཞག་ནས། ལྟ་བ་ཆ་ཚང་ལ་ཁྱབ་པའི་ཚད་ཅིག་ཕལ་ཆེར་ཡོད་རྒྱུ་མ་རེད། ག་རེ་བྱས་ན་ལྟ་བ་ལོགས་ཀ་ལོགས་ཀ་ཡོད་ར། མིག་གིས་གཟུགས་ལ་ལྟ་བའི་ཆ་ནས་ལྟ་བ་བཤད་སྟངས་ཅིག་ཨ་ནི་ལྟ་གྲུབ་ཀྱི་ལྟ་བ་བཤད་སྟངས་ཅིག་ཨ་ནི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལོགས་ལྟ་བ་ཅིག་ལྟ་བ་ལོགས་ཀ་ལོགས་ཀ་ཡོད་དུས་ཚང་མ་ལ་ཡང་གཅིག་ལ་ཁྱབ་པའི་ཚད་ལྟ་བ་ཁོ་རང་ལོགས་ཀ་ལོགས་ཀ་བཞག་དགོས་རེད་མ་གཏོགས་གཅིག་ལ་ཁྱབ་པའི་ལྟ་བ་ལ་ཕལ་ཆེར་ཚད་ཡོད་ས་མ་རེད་བསམ་གྱི་འདུག་ཨ་ནི་དྲི་བ་གཞན་པ་ག་རེ་བྱས་སོང་། དྲི་བ་གཞན་པ་དེ་ཐོག་མཐའ་གཉིས་ཀྱི་ས་མཚམས་ར། ཐོག་མཐའ་གཉིས། ལྟ་བ་བརྒྱད་ཀྱི་ར་ཐོག་མཐའ་གཉིས་ཀྱི་ས་མཚམས་འདི་ག་འདྲ་ནས་བཞག་པ་ན། ཨ་ལས་ད་ལྟ་འདི་ར་མིག་ར། ངེས་པར། རྣམ་ཤེས་ལྔ་དང་མཚུངས་སྐྱེས་བློ། ངེས་རྟོག་མ་ཕྱིར་ལྟ་མ་ཡིན། འདིའི་སྐབས་ཀྱི་སྐད་ཆ་འདི་ར། མ་རེད་མ་རེད། འདི་གར་རྩ་བ་ནས་བཤད་པའི་ར་མིག་དང་ཆོས་ཀྱི་ཁམས་ཕྱོགས་ལྟ་བ་ཡིན་ཏེ་རྣམ་པ་བརྒྱད་ཞེས་པའི་ར། ད་ཉོན་མོངས་ཅན་གྱི་ལྟ་བ་དང་འདི་ལྟ་བ་བརྒྱད་བཞག་ཡོད་ར། ཁམས་ཕྱོགས་ནས་ལྟ་བ་ཡིན་ཏེ་རྣམ་པ་བརྒྱད་ལ་ཡ་དེ་གི། འོ་འདི་ལྟ་བ་བརྒྱད་དེ་གི་ཨ་ནི་ཐོག་མཐའ་གཉིས་ཀྱི་ས་མཚམས་འདི་ག་བ་ནས་བཞག་པ་ན་ཞེས། ཐོག་མཐའ་གཉིས་ཀྱི་ས་མཚམས་དེ། ད་ཕལ་ཆེར་ས་མཚམས་འདུག་ཟེར་དུས་གསལ་པོ་ཁ་གསལ་པོ་ཡོད་ཀྱི་མ་རེད་བསམ་གྱི་འདུག་མིག་གིས་གཟུགས་ལ་ལྟ་བའི་ཆ་ནས་ལྟ་བ་བཞག་ཡ་དང་། ཨ་ནི་ཆོས་ཁམས་ཀྱི་ཕྱོགས་གཅིག་དེ། ངེས་པར་རྟོགས་པའི་ཆ་ནས་ལྟ་བ་བཞག་ར། ཨ་ནི་ཕལ་ཆེར་ཐོག་མའི་ས་མཚམས་དེ་རེད། ཐ་མའི་ས་མཚམས་དེ་རེད་ལབ་ཡ་ཅིག་ཡོད་ཀྱི་མ་རེད། མིག་དེ་ཆ་ཚང་ཡོད་པ་ར། ལགས་སོ། དེ་ནས་དྲི་བ་བཏང་མཁན་གསུམ་པ་དེ་ཀུན་དགའ་མཁས་གྲུབ། དེའི་རྗེས་ལ་ནི་བཀྲ་ཤིས་བསྟན་འཛིན་ལགས། ཨོ་ལགས་སོ། ད་ལྟ་ངའི་དྲི་བ་དེ་ཤོག་གྲངས་119ནང་ལོགས་ལ། ཁྱོད་རང་གི་བཟོད་པ་དེ་ལ་ནི་སྦྱོར་ལམ་བཟོད་པ་སོགས་ཟག་བཅས་དང་ནི་མཐོང་ལམ་བཟོད་པ་སོགས་ཟག་མེད་སོགས་རྣམ་པ་གཉིས་བཤད་ཀྱི་འདུག་འདི་ནང་ལོགས་ནས་ད། ཟག་བཅས་ཀྱི་བཟོད་པ་སྦྱོར་ལམ་དེ་ཨ་ནི་ཟག་བཅས་ཀྱི་བཟོད་པ་ཡིན་པ་དེ་ད་ལྟ་མཛོད་རྩ་འགྲེལ་གྱི་ཨ་ནི་ལུང་འགྲོ་ཁུངས་ལུང་འགྲོ་ཡོད་པས་ཟེར་དང་། ད་ལྟ་དེ་ལྟ་བུའི་གི་ཨ་ནི་སྦྱོར་ལམ་ཟག་བཅས་ཀྱི་བཟོད་པ་ཅིག་ཡོད་ར། འདི་གི་སྤང་བྱ་དེ་ད་ལྟ་ཟག་མེད་ཀྱི་སྤང་བྱ་དེ་ཨ་ནི་ཐེ་ཚོམ་ལ་སོགས་པ་ཕྲ་རྒྱས་དེ་ཚོ་བཤད་ཀྱི་འདུག་དེ་བཤད་ཡོང་དུས་ཙ་ནས་སྦྱོར་ལམ་བཟོད་པ་དེ་གི་ཨ་ནི་ཟག་བཅས་ཀྱི་བཟོད་པ་དེ་གི་སྤང་བྱ་དེ་ག་རེ་རེད། དེ་ངོས་བཟུང་རོགས་གྱིས་ཟེར་དེ་དྲི་བ་དང་པོ་བྱས་རོ། ཨ་ནི་དྲི་བ་གཉིས་པ་དེ་ད་ལྟ་ད་སྦྱོར་ལམ་བཟོད་པ་ཟག་བཅས་དེ་ཨ་ནི་རྟོག་པ་མ་གཉིས་ཀྱི་ཟླས་ཕྱེ་བའི་ཕལ་ཆེར་རྟོག་པར་ཁས་ལེན་དགོས་ཀྱི། དེ་ཡིན་དུས་ཙ་ནས་དེ་སྤང་བྱ་དང་གཉེན་པོ་གཉིས་པོ་དེ་གཉིས་ཀ་རྟོག་པ་ཡིན་དུས་ཙ་ནས་དེ་ནི་འདས་པ་ནི་འགག་མ་འོངས་པ་ནི་མ་སྐྱེས། ད་ལྟ་ནི་ཨ་ནི་རྟོག་གཉིས་ཅིག་ཅར་དུ་འཇུག་པ་མེད་ཟེར། ད་དེ་འདྲའི་གི་བཤད་སྟངས་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་འདི་གི་ཨ་ནི་སྤང་བྱ་དེ་གཉེན་པོ་དེ་གི་སྤོང་ཚུལ་གྱི་རྣམ་གཞག་ག་འདྲ་རེད་ཟེར་དེ་ཞུ་ཡིན། དང་པོ་དེ་ལ་བཟོད་པ་ལ་ནི་སྦྱོར་ལམ་བཟོད་པ་ལ་སོགས་པ་ཟག་བཅས། མཐོང་ལམ་བཟོད་པ་ལ་སོགས་པ་ཟག་མེད་བཞག་ཡ་དེ་ར། དེ་ཁ་ས། མཐོང་ལམ་དེ་ནི་ཟག་མེད་ལམ་གྱི་བདེན་པ་ཆགས་ར། དེ་བྱས་ནས་ཟག་མེད་ཆགས་ར། ཨ་ནི་སྦྱོར་ལམ་བཟོད་པ་དེ་ཚོ་ཨ་ནི་ག་རེ། ལམ་བདེན་དང་མ་གཏོགས་པའི་འདུས་བྱས། ལམ་བདེན་མ་གཏོགས་པའི་འདུས་བྱས་ཡིན་པ་སོང་ཙང་ཟག་བཅས་ལ་བཞག་ཡ་དེ་འདྲ་ཡིན་ས་རེད། དྲི་བ་གཉིས་པ་དེ་ཡང་ག་རེ་ལ་རེད་དྲན་པ་བྱས། དྲི་བ་གཉིས་པ་དེ་ད་ལྟ་དེ་དྲི་བ་དང་པོ་དེ་ཟུར་དེ་ལ་དེ་གི་ཟག་བཅས་ཀྱི་བཟོད་པ་དེ་སྤང་བྱ་དེ་ག་རེ་རེད་ཟེར། དྲི་བ་དང་པོ་གི་དེ་ཟུར་དེ་རེད། གཉིས་པ་དེ་ད་ལྟ་ཨ་ནི་གཉིས་པ་དེ་ཅི་ལ་ཞུ་ན་རེད། བཟོད་པ་དེ་ལ་ཟག་བཅས་ཡིན་པའི་རྒྱུ་མཚན་ག་རེ་རེད་གསུངས་རེད། ཟག་བཅས་ཀྱི་བཟོད་པ་ཅིག་ཡོད་ར། ཟག་པ་དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་སྐྱེ་བ་སོང་ཙང་ཟག་བཅས་བཞག་གི་ཡོད་ན། ནམ་རྒྱུན་ཟག་བཅས་ཟག་མེད་ཀྱི་ཚད་བཞག་དུས། དེ་ཡོད་སྤང་བྱ་དེ་ག་རེ་རེད་ཟེར་བ། ད་ལྟ་ཟག་མེད་ཀྱི་བཟོད་པའི་སྤང་བྱ་དེ་ཨ་ནི་ཐེ་ཚོམ་ལ་སོགས་པ་ཕྲ་རྒྱས་དེ་བཞག་གི་འདུག་ཨ། དེ་ཡིན་དུས་ཙམ་ད་ཟག་བཅས་ཀྱི་བཟོད་པ་དེ་སྤང་བྱ་དེ་ག་རེ་ངོས་བཟུང་དགོས་རེད། ཟག་བཅས་བཟོད་པ་སྤང་བྱ་ག་རེ་རེད། དེ་ལམ་རེད་བ། ད་དེ་ལམ་ཡིན་དུས་ཙམ་ན་ཁོ་ད་སྤང་བྱ་ཞིག་ཡོད་དགོས་རེད། ཨ་ནི་ག་རེ། སྦྱོར་ལམ་ནས་མཐོང་ལམ། མཐོང་ལམ་ནས་སྒོམ་ལམ་ཡར་ཡར་ཐོབ་འགྲོ་དུས་ཙམ་པ་ནི་དམིགས་པ་དང་རྣམ་པ་འཕོས་ནས་འགྲོ་དགོས་ར། དེ་ཡིན་ས་རེད། ལགས་སོ། དྲི་བ་གཉིས་པ་དེ་འདི་རེད། ད་ཁོ་ཚོ་ད་ལྟ་ཟག་བཅས་ཀྱི་བཟོད་པ་དེ་རྟོག་པ་ཡིན་དུས་ཙམ་ནས་ད་སྤང་བྱ་དང་གཉེན་པོ་གཉིས་པོ་དེ་སྟོང་ཉིད་ཅིག་ཅར་དུ་འཇུག་འདས་པ་ནི་འགག་མ་འོངས་པ་ནི་མ་སྐྱེས་རོ། དེ་ཡིན་དུས་ཙམ་ནས་དེ་གི་སྤང་བྱ་དེ་གཉེན་པོ་དེའི་སྤོང་ཚུལ་གྱི་རྣམ་གཞག་ག་འདྲས་བཤད་དགོས་རེད། ཟག་བཅས་བཟོད་པ་དེ་སྤང་བྱ་ཡིན་ན། གཉེན་པོ་དེ་སྤོང་ཚུལ་ག་འདྲ་རེད་ལ་རེད། སྤང་གཉེན་གཉིས་པོ་དེ་རྟོག་པ་ཉིད་དུ་བཤད་དགོས་རེད། བཤད་དགོས་མ་རེད། དེ་བཤད་དགོས་དུས་ཙམ་ནས་ཨ་ནི། ག་རེ་ཟ། གཉིས་ཀ་རྟོག་པ་ཡིན་དུས་ཙམ་ནས་དེ་འདས་པ་ནི་འགག་རེད། མ་འོངས་པ་ནི་མ་སྐྱེས་རེད། ཨ་ནི་དོན་དག་གཉིས་ཀ་རྟོག་པ། སྤང་གཉེན་གཉིས་ཀ་རྟོག་པ་ཡིན་དུས་ཙམ་ནས་ཨ་ནི་སྟོང་ཉིད་ཅིག་ཅར་དུ་འཇུག་པ་མེད་ལབ་དགོས་རེད་བ། ཨ་ལས། དེ་ཡིན་དུས་ཙམ་ནས་ཨ་ནི། གཉེན་པོ་དེ་གི་སྤང་བྱ་དེ་སྤོང་བའི་རྣམ་གཞག་ག་འདྲས་བཤད་དགོས་རེད། ཨ་ནི། ག་རེ་ཟ། སྦྱོར་ལམ་གྱི་གནས་སྐབས་སུ་ཨ་ནི། ནམ་རྒྱུན་ཡིན་ན་ག་འདྲ་རེད། རྟོག་པ་གཉིས་ལས་དེ་ར། རྟོག་པ་གཉིས་དེ། ཨ་ནི། སྟོང་ཉིད་ཅིག་ཅར་མི་སྐྱེ་བ་ཡིན་ཟེར། ལགས་སོ། ལགས་སོ། ཨ་ནི་བཀྲ་ཤིས་བསྟན་འཛིན་ལགས། ཨོ་ལགས་སོ། ངས་འདི་ དེའི་རྗེས་ལ་དགེ་འདུན་ཆོས་འབྱོར། ད་ལྟ་དགེ་བཤེས་མ་གཙོ་བོ་འདི་བཞག་འདུག་ད་ལྟ་ང་ཚོ་བཟོད་པ་རྣམས་ཤེས་པ་མིན་པའི་རྒྱུ་མཚན་དེ་ག་རེ་ཟེར་ཡོང་དུས། རང་གི་ཡུལ་ལ་ཐེ་ཚོམ་ས་བོན་དང་བཅས་པ་མ་སྤངས་པའི་རྒྱུ་མཚན་གྱིས་རེད་ཟེར་རེད་དོ་བ། རང་གི་ཡུལ་ལ་ཐེ་ཚོམ་ས་བོན་དང་བཅས་པ་སྤངས་ན་ཁོང་ཤེས་པ་ཆགས་ཀྱི་རེད་གསུངས་རེད་བ། ཨོ། རེད་བ། རེད། རང་གི་ཡུལ་ལ་ཐེ་ཚོམ་ས་བོན་དང་བཅས་པ་སྤངས་ན་ཁོང་ཤེས་པ་ཆགས་ཀྱི་རེད། ཡིན་ནའང་བཟོད་པ་བརྒྱད་པོ་འདི་རང་གི་ཡུལ་ལ་ཐེ་ཚོམ་ས་བོན་དང་བཅས་པ་སྤངས་ཡོད་མ་རེད་ རང་ཡུལ་ལ་གསུངས་པ་རེད། ཐེ་ཚོམ་ས་བོན་དང་བཅས་པ་སྤངས་པ་དང་། ངེས་པའི་བདག་ཉིད། ཨོ་ཡ། ཨོ་ངེས་པའི་བདག་ཉིད་ཡིན་མིན་འདི་ད་དེ་དག་ཡིད་ཀྱི་ཤེས་རབ་གཡེང་ལབ་མཁན་ལ་བསམ་བློ་བཏང་ཡ་ཡིན་པས་མ་རེད་བ། གང་ལྟར་ཡང་བློ་ངེས་པར་རྟོགས་པའི་གི་ཤེས་རབ་ཅིག་རེད་བ། ངེས་པར་རྟོགས་པའི་ཤེས་རབ་ཅིག་དགོས་ཡོད་རེད་བ། ངེས་པའི་བདག་ཉིད་ཅན་ཟེར། རེད་རེད། ཨོ། ད་དེ་འདྲའི་འདི་ཁོ་ངེས་པའི་བདག་ཉིད་མ་ཡིན་པའི་རྒྱུ་མཚན་གྱི་གནད་ཀ་དེ་ག་པར་ཐུག་པ་རེད་ལབ་ནས་རང་གི་ཡུལ་ལ་ཐེ་ཚོམ་མ་སྤངས་པ་འདི་ལ་ཐུག་པ་རེད་བ་ལ། རེད་པས། ངེས་པའི་ད་ལྟ་བཟོད་པ་བརྒྱད་པོ་འདི་ངེས། དཔེར་ན་ད་མ་རེད། ཡ་མ་ད་ངས་དེ་ ཤེས་པ་འདྲ་བོ་ཅིག་ཆ་བཞག་ན། བཟོད་པ་ རང་ཡུལ་ལ་ཐེ་ཚོམ་ས་བོན་དང་བཅས་པ་སྤངས་པ་ཆགས་ཚར་རེད་ད། དེ་དེ་ཚོ་ད། ཨ་ནི་ཤེས་པ་རྣམས་ནི་དམིགས་བསལ་བཞག་གི་མ་རེད། བཟོད་པ་བཟོད་ཤེས་ལྟ་གསུམ་ནང་ཚན་གྱི་ཤེས་པ་བཞག་གི་མ་རེད། མ་ད་དེ་འདི་རེད། བཟོད་པ་འདི་ངེས་པའི་བདག་ཉིད་རེད་དང་མ་རེད། བཟོད་པ་བརྒྱད་པོ་དེ། བཟོད་པ་བརྒྱད་པོ་དེ་ངེས་པའི་བདག་ཉིད་རེད་དང་མ་རེད། བཟོད་པ་དེ། དེ་རེད་ད། མཐོང་ལམ་བཟོད་པ་བརྒྱད་པོ་དེ་རེད་ད། མཐོང་ལམ་བཟོད་པ་དེ་ར། ངེས་པའི་བདག་ཉིད་ལ་བཞག་ན་འགྲིག་གི་ཡོད་ས་རེད། ཨོ་ཡ། ངེས་པའི་བདག་ཉིད། ཨོ། འདི་འདྲ་ཡིན་ན་ཕྱིར་མི་འོང་ཆགས་བྲལ་ངན་སོང་གི་རྒྱུད་ཀྱི་སྡུག་བསྔལ་ཆོས་བཟོད་ཀྱི་འཁོར་དུ་འབྱུང་བའི་ཤེས་རབ་ཅིག་ཡོད་རེད་བ། སྡུག་བསྔལ་ཆོས་བཟོད་དེ། འདི་ལྟ་བ་རེད་པས། ཆོས་ཅན་འདི་སུ་རེད། ཕྱིར་མི་འོང་ཆགས་བྲལ་ངན་སོང་ཟེར་བརྗོད་རོ། ཕྱིར་མི་འོང་ཆགས་བྲལ་ངན་སོང་མཐོང་ལམ་སྐད་ཅིག་དང་པོ་སྡུག་བསྔལ་ཆོས་བཟོད་པ། དེའི་རྒྱུད་ཀྱི་མཐོང་ལམ་འདི་ལྟ་བ་རེད་པས། མཐོང་ལམ་ལབ་ན་ད་འདི་ནང་ལ་བཟོད་པ་ཡོང་གི་རེད། ཤེས་པ་ཡོང་གི་ར། མཐོང་ལམ་ལབ་ན་ ངས་དེ་ར་ད་ཆགས་བྲལ་ངན་སོང་གི་མཐོང་ལམ་སྐད་ཅིག་དང་པོ་ལབ་ན་བཟོད་པ་དང་ཤེས་པ་ཡོད་མ་རེད་བ། བཟོད་པ་རེད་བ། ད་མདོ་དོན་ཡང་སྙིང་སྡུག་བསྔལ་ཆོས་བཟོད་དེ། ཨོ། ཕྱིར་མི་འོང་། བཟོད་ཤེས་ལྟ་གསུམ་ནང་ཚན་གྱི་ཤེས་པ་མ་ཡིན། མ་ན་ཉན་ཡ་དེ་ན་ཕྱིར་མི་འོང་ཆགས་བྲལ་ངན་སོང་གི་རྒྱུད་ཀྱི་སྡུག་བསྔལ་ཆོས་བཟོད་དེ། སྐད་ཅིག་དང་པོ་དེ་ར། ཨོ་ཤེས་པ་རེད་པས། ཆོས་བཟོད་དེ་ཤེས་པ་ཡིན་པ་རྟགས་མ་གྲུབ་མ་ཡིན། ཤེས་མ་དེ་རྩོད་པ་གི་ལན་རྒྱག་དགོས་མ་རེད། ཤེས་པ་རེད་དོ་རྒྱུ་མཚན་ག་རེ། མ་རེད། ཨོ་ཤེས་པ་རེད་དོ་རྒྱུ་མཚན་ག་རེ་ན་རང་ཡུལ་ལ་ས་བོན་ཐེ་ཚོམ་ས་བོན་དང་བཅས་པ་སྤངས་ཚར་འདུག་ས་བོན་དང་བཅས་པ་སྤངས་ཡོད་མ་རེད་ཟེར། ཐེ་ཚོམ་ས་བོན་དང་བཅས་པ་སྤངས་པ་རེད། ཁོ་རང་གི་ཡུལ་དེ་སྡུག་བསྔལ་འདོད་པའི་སྡུག་བསྔལ་བདེན་པ་རེད་བ། འདོད་པའི་སྡུག་བསྔལ་བདེན་པའི་གི་སྤང་བྱ་ཆ་ཚང་སྤངས་ཚར་བ་རེད་བ། ཡང་ད་དུང་སྤང་བྱ་ལ་སྤང་བྱ་གི་ས་བོན་གཅིག་ལྷག་བསྡད་ཡོད་རེད། ཨོ་ས་བོན་དེ་ལྷག་བསྡད་ཡོད་རེད་བ། དེ་འདྲ་ཡིན་ན་ཟེར་བ། ཀུན་སྡུག་བསྔལ་ཆོས་ཤེས་དེ་ཡང་། སྡུག་བསྔལ་ཆོས་ཤེས་དེ་ཡང་ལྟ་བ་མ་རེད་པས། རང་ཡུལ་ད་རང་གི་ངོ་བོ་གི་ཐེ་ཚོམ་དེ་སྤངས་རེད་དེ་ཡང་སྤང་བྱ་ཡི་ས་བོན་ལྷག་བསྡད་ཡོད་རེད་ལབ་པ་འདི། སྡུག་བསྔལ་ཆོས་ཤེས་དེ་ཡང་སྡུག་བསྔལ་ཆོས་ཤེས་དེ་ཡང་ལྟ་བ་མ་རེད་པས། ག་ན་སྤང་བྱ་ས་བོན་དང་བཅས་པ་ལྷག་བསྡད་འདུག་སྤངས་མི་འདུག་སྤང་ཡག་གི་གཉེན་པོ་མི་འདུག་སྡུག་བསྔལ་ཆོས་བཟོད་ཀྱིས་ནི་སྤོང་མི་འདུག་འདི་ཡིན་པའི་རྒྱུ་མཚན་གྱིས་ཁྱེད་རང་། ཁོང་ལ་སྤང་བྱ་ཁོ་རང་ཡོད་མ་རེད་བ། སྤང་བྱ་དང་པོ་ནས་སྤངས་ཚར་བ་རེད་བ། ཕྱིར་མི་འོང་ཆགས་བྲལ་ངན་སོང་གི་ད་ག་རེ་ལྷག་བསྡད་རེད། ས་བོན་ལབ་མཁན་དེ་ཐོབ་པ་དེ་མ་རེད་པས། ཁྱེད་རང་། ཡང་བསྐྱར་སྡུག་བསྔལ་ཆོས་བཟོད་དེ་ར། ཆོས་བཟོད་དེ་སྤངས་ཡོད་མ་རེད་ལ། ཡང་བསྐྱར་ཆོས་ཤེས་གསུངས་རེད། ཆོས་ཤེས་དེ་ཁྱེད་ཀྱི་ལྟ་བ་མ་རེད་ལབ་ཀྱིན་འདུག་སྤངས་ཡོད་མ་རེད། ས་བོན་དེ་ལྷག་དེ་རེད། དེ་འདྲ་ཡིན་ན་ཆོས་ཤེས་ཡང་ལྟ་བ་མ་རེད་པས། རང་གི་ཡུལ་ལ་ཐེ་ཚོམ་ས་བོན་དང་བཅས་པ་སྤངས་མི་འདུག་ཆོས་ཤེས་ལྟ་བ་ཡིན། ཆོས་བཟོད། ཐེ་ཚོམ་ས་བོན་དེ་ཤེས་པ་མ་ཡིན་ལ། མ་མ། ཆོས་ཤེས་དེ། ཆོས་བཟོད་དང་པོ་དེ་ལ་སྐད་ཅིག་དང་པོ་ཆོས་བཟོད་དེ། ཨ་ནི་བཟོད་ཤེས་ལྟ་གསུམ་གྱི་ནང་ཚན་གྱི་ཤེས་པ་དེ་མ་རེད་གསུངས། ད་ཆོས་ཤེས་དེ་ཡང་ཤེས་པ་མ་རེད་པས་ལབ་ཀྱི་ཡོད་ད་ནི། ག་རེ་ན་ཤེས་པ་རེད་མི་འདུག་རང་གི་ཡུལ་ལ་ཐེ་ཚོམ་ས་བོན་དང་བཅས་པ་ལྷག་བསྡད་འདུག་དེ་སྤོང་བྱེད་ཀྱི་གཉེན་པོ་མི་འདུག་ལྟ་བ་ལ་ཐེ་ཚོམ་ས་བོན་དང་བཅས་པ་སྤང་དགོས་རེད་ཞུས་ཡོད་མ་རེད། ལགས་སོ། ཨ་ནི། བཟོད་ཤེས་ལྟ་གསུམ་གྱི་ནང་ཚན་གྱི་ཤེས་པ་ལ་རེད། ཤེས་པ་དེ་ལ་ཤེས་པ་མ་རེད་པས་ལབ་ཀྱིན་འདུག་ཧ་ལོ། ཤེས་པ་ཡིན། དགེ་འདུན་ཆོས་ཤེས་པ་རེད་མི་འདུག་རང་གི་ཡུལ་ལ་ཐེ་ཚོམ་ས་བོན་དང་བཅས་པ་འདུག་ཟེར། ད་གཙོ་བོ་འདི་རེད། ལགས་སོ། ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་དྲི་བ་བཏང་ཡོང་དུས་དང་པོ་ནས་མཐའ་བཀག་ཡིན་ན་དང་པོ་ནས་བཀག་ར། དེ་ནི་ག་རེ་དྲིས་ནས་དང་པོ་ནས་གསལ་བོ་གསལ་རྐྱང་དྲིས། དེའི་རྗེས་ལ་ནི་ལན་གནང་མཁན་གྱིས་ག་རེ་གནང་ན་ཡང་དེ་གིས་འཐུས་པ་བྱེད་ཞུ་ཡ་ཡིན། ལགས་ལགས་སོ། མཐའ་བཀག་ཡིན་ན་དང་པོ་ནས་བཀག་ཤོག་ད་ལྟ་དེ་གཞན་ཤེས་དྲུག་ནི་ལྟ་བའང་ཡིན་ཟེར་གྱི་ཡོད་རེད། ད་དེའི་ནང་ལ་གཞན་འཕགས་པའི་ཤེས་པ་ལས་གཞན་པའི་ཨ་ནི་འཇིག་རྟེན་པའི་ད་ཡང་དག་པའི་ལྟ་བ་ལ་སོགས་པ་དེ་དག་ཤེས་པ་རེད། དེ་ཙམ་དུ་མ་ཟད་པའི་ཨ་ནི་ད་ལྟ་ཉོན་མོངས་ཅན་གྱི་ལྟ་བ་ལྔ་དང་འཇིག་རྟེན་པའི་ཡང་དག་པའི་ལྟ་བ་ག་ས་ཤེས་པ་ལྟ་བ་དེ་ཤེས་པའང་རེད་ཟེར་ལ་རོ། དེ་ཀུན་རྫོབ་ཤེས་པ་ལ་བཞག་འདུག་བ། ཀུན་རྫོབ་ལ་ཤེས་པ་ལ་བཞག་པ་ཀུན་རྫོབ་ཤེས་པ་ཡིན་པ་མ་ཟད་ཨ་ནི་ངེས་པར་རྟོགས་པའི་བདག་ཉིད་ཡིན་པའི་ལྟ་བའང་ཡིན་ནོ་ཟེར་ལ་འདུག་བ། ད་ཀུན་རྫོབ་ཤེས་པ་བཞག་པ་ཡིན་ན་དེ་ནི་ག་རེ་ཟེར་ན་མི་དགེ་འོག་དེ་ལ་ཨ་ནི་རང་བཞིན་དང་ནི་གཉེན་པོ་དང་རྣམ་པ་རྣམ་པ་སྤྱོད་ཡུལ་དུ་ཟེར་ནས་ཨ་ནི་ཁོ་རང་བཞིན་ཟེར་དེ་གི་ཀུན་རྫོབ་ཤེས་པ་བཞག་འོང་བསམ་པ་ནི། ཀུན་རྫོབ་ཤེས་པའི་ཀུན་རྫོབ་ག་ས་ཀུན་རྫོབ་ཤེས་ཀྱི་དོན་དམ་མི་ཤེས་པའི་ཕྱིར་ཟེར་ལ་རེད་བ། དོན་དམ་ཤེས་ཀྱི་མ་རེད་ལ་རེད་བ། རེད་བ། ཀུན་རྫོབ་ཤེས་པ་དེ་གི་དོན་དམ་ཤེས་ཀྱི་མ་རེད་ཟེར་ལ་འོང་བསམ་པ་ད་ལྟ་འདི་གི་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ན་འདྲ་བོ་དེ་དེ་གི་ཀུན་རྫོབ་ཤེས་པ་བཞག་པ་ཡིན་ན་དཔེར་ན། སྦྱོར་ལམ་དྲོད་སོགས་བཞི་དེ་གི་བདེན་པ་བཞིའི་སྤྱོད་ཡུལ་ཅན་རེད་བ། དེ་དོན་དམ་ཤེས་ཀྱི་མ་རེད་པས། དཔེར་ན་འཇིག་རྟེན་པའི་སྦྱོར་ལམ་དྲོད་སོགས་བཞི་ཡོད་རེད་བ། དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་བཞག་ཀུན་རྫོབ་ཤེས་པ་བཞག་པ་ཡིན་ན་དེ་ནི་ཀུན་རྫོབ་ཤེས་པ་ཡིན་མཁན་དོན་དམ་ཤེས་མཁན་ཅིག་ཆགས་འགྲོ་གི་མ་རེད་པས། གསལ་བོ་ཆགས་སོང་ཨ། ལགས་སོ། ད་ལྟ་འཇིག་ལྟ་ལ་སོགས་པ་ལྔ་དང་འཇིག་རྟེན་པའི་ཡང་དག་པའི་ལྟ་བ་དྲུག་དེ། ཤེས་པ་ཡིན་པ་མ་ཟད་ལྟ་བ་ཡིན་པ་ཡིན་ཟེར་ལབ་ཡ་དེ། ཤེས་པ་ཡིན་ཤེས་པ་ག་རེ་རེད་ཟེར་ན་ཀུན་རྫོབ་ཤེས་པ་རེད་ལབ་ཤག་ཟེར་ར། འོ་ནི་ཡ་ནི་ཀུན་རྫོབ་ཤེས་པ་ཡི་གི་དོན་དམ་ཤེས་ཀྱི་མ་རེད་ཟེར། དེ་གཉིས་འགལ་བ་རེད་ཤག་ཟེར། དེ་ལ་གསུང་ཡ་དེ་ར། དེ་ལ་དེ་ཨ་ནི། ཀུན་རྫོབ་ཤེས་པའི་དོན་དམ་ཤེས་ཀྱི་མ་རེད་ལབ་ཡ་དེ་དགག་བྱ་ལ་སྦྱར་གྱི་མེད་ན་བསམ་གྱི་འདུག་དེའི་རྗེས་ལ་ཕུན་ཚོགས་བློ་བཟང་། དེའི་རྗེས་ལ་འགྱུར་མེད་ཀུན་གྲགས། འོ་ལགས། དྲི་བ་ཅིག་ཞུ་ཆོག་ད་ལྟ་འདི་གསུངས་བསྡད་ཡ་དེ་འདི་ག་རེ་ཟེར་ན་ཐེ་ཚོམ་གྱི་ས་བོན་ཡོད་རེད་གསུངས་བསྡད་འདུག་ར། ཐེ་ཚོམ་གྱི་ས་བོན་ཡོད་རེད་གསུངས་བསྡད་དེ་ང་ཚོ་ནམ་རྒྱུན་ད་གྲུབ་མཐའ་གོང་མ་བྱས་ན་ཐེ་ཚོམ་གྱི་ས་བོན་དང་ཐེ་ཚོམ་གྱི་བག་ཆགས་ཟེར་ལབ་འོང་དུས། རང་འབྲས་ཐེ་ཚོམ་གྱི་ངོ་བོར་འགྲོ་བ་ཡོད་ངེས་ཀྱི་ནུས་པ་ཅིག་ལ་ཐེ་ཚོམ་གྱི་ས་བོན། རང་འབྲས་ཨ་ནི་ག་རེ་ཟེར་དགོས་རེད། ད་ཐེ་ཚོམ་ངོ་བོར་འགྲོ་བ་མེད་ངེས་ཀྱི་ཐེ་ཚོམ་གྱི་རྫས་རྒྱུན་ཆོད་མ་ཆོད་པའི་གི་ནུས་པ་ཅིག་ལ་བག་ཆགས་ཟེར་ནམ་རྒྱུན་དེ་འདྲའི་གོ་བ་ཅིག་ལེན་བསྡད་དགོས་རེད་བ། ད་ད་ལྟ་བྱེ་བྲག་སྨྲ་བའི་ལུགས་ལ་ཐེ་ཚོམ་གྱི་ས་བོན་བཞག་གི་ཡོད་ན་ཨ་ནི་ཐེ་ཚོམ་གྱི་ཐོབ་པ་ག་རེ་བྱས་ནས་བཞག་གི་ཡོད་རེད། དེ་གཅིག་བྱས་རེད་བ། དེ་ནས་ད་ལྟ་འདི་གསུངས་བསྡད་དེ་ནམ་རྒྱུན་ག་རེ་རེད་ཟེར་ན་འདི་གང་ལ་མ་ཤེས་འོང་དུས། ཨ་ནི་བཟོད་པ་ཐམས་ཅད་སྤྱིར་བཏང་གི་ཤེས་པ་རེད་ཟེར་གི་འདུག་བ། བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་ཤེས་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་ག་རེ་རེད་ཟེར་ན། སེམས་བྱུང་ཡུལ་ངེས་ལྔ་གི་ནང་ཚན་དུ་གྱུར་པའི་ཤེས་རབ་ཡིན་དགོས་ཀྱི་མ་རེད་པས་ཟེར། མིན་ན་ཡི་གེ་གང་ལ་མ་ཤེས་འོང་དུས་མཚུངས་ལྡན་རྒྱས་པར་བྱེད་པ་དང་མཚུངས་ལྡན་མ་ཡིན་པ་རྒྱས་པར་བྱེད་དམིགས་བསལ་བྱས་ནས་མཚུངས་ལྡན་ལབ་བསྡད་ཀྱི་འདུག་བ། སེམས་སེམས་བྱུང་རྣམ་གཞག་ཆ་ཚང་ཤེས་རེད། ཤེས་པ་ཤེས་པ་ཟེར་གྱི་མི་འདུག་བ། དེ་ཡིན་ཙང་ནས་དེ་ག་འདྲས་རེད་ཟེར་ལབ་སྟངས་གཅིག་བྱས། ད་ལྟ་ངས་དེ་གཅིག་དྲན་ཡིན་ད། ད་ལྟ་དེ་གང་ལ་རྒྱུ་མཚན་ག་རེ་བཀོད་བཞག་ཟེར་འོང་དུས། བར་ཆད་མེད་ལམ་ཡིན་པས་ཟེར་བ། བར་ཆད་མེད་ལམ་རེད། རང་ཡུལ་ལ་ཐེ་ཚོམ་སྤོང་བྱེད་ཀྱི་བར་ཆད་མེད་ལམ་དེ་འདྲས་གཅིག་ལ་ག་རེ་བཞག་དགོས། བཟོད་ལྟ་ཤེས་གསུམ་ནང་ཚན་དུ་གྱུར་པའི་བཟོད་པ་ལ་བཞག་དགོས་ཟེར་གྱི་འདུག་བ། དེ་ཡིན་པ་ཡིན་ན་ད་གིན་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་གི་རྒྱུད་ཀྱི་སྡུག་བསྔལ་ཆོས་བཟོད་ཅིག་ཡོད་རེད། འདོད་པའི་སྡུག་བསྔལ་ཆོས་བཟོད་ཅིག་ཡིན་དགོས་རེད་བ། འོ་དེ། བཟོད་ལྟ་ཤེས་གསུམ་ནང་ཚན་དུ་གྱུར་པའི་བཟོད་པ་བཞག་དགོས་མ་རེད་པས། དེ་རང་ཡུལ་ལ་ཐེ་ཚོམ་སྤོང་བྱེད་ཀྱི་བར་ཆད་མེད་ལམ་རེད་མི་འདུག་བ། ཐེ་ཚོམ་དང་བྲལ་ཚར་བ་ཟེར། རང་ཡུལ་ལ་དམིགས་པའི་ཐེ་ཚོམ་དང་བྲལ་ཚར། ཐེ་ཚོམ་ས་བོན་སྐད་ཆ་བཤད་དགོས་མ་རེད་ད། ས་བོན་དང་སྐད་ཆ་མི་བཤད་ཅིང་ཐེ་ཚོམ་ཁོ་རང་དང་བྲལ་ཚར་བ་ཟེར་ལབ་ན། ད་ལྟ་ན་གན་གི་བཟོད་ཤེས་ལྟ་གསུམ་ནང་ཚན་གྱི་བཟོད་པ་གི་དོན་དག་དེ་གང་ལ་སླེབས་ར། དེ་གང་སླེབས་འོང་། བཟོད་ཤེས་ལྟ་གསུམ་གྱི་ནང་ཚན་བཟོད་པ་དེ་ལ་ཨ་ནི། རྒྱུ་མཚན་དུ་བཀོད་འདུག་བ། བར་ཆད་མེད་པའི་ལམ་ཡིན་པས། དེའི་ཚེ་རང་གི་སྤང་བྱ་ཐེ་ཚོམ་ས་བོན། ཐེ་ཚོམ་མ་སྤངས་པས་ར། རང་ཡུལ་ལ་ཐེ་ཚོམ་དང་བཅས་པའི་ཕྱིར་ལབ་ཡ་དེ་ར་རྒྱུ་མཚན། ཨོ་དེ་དེ་རང་། ཐེ་ཚོམ་སྤོང་བྱེད་ཀྱི་ཟེར་ལབ་འདུག་རང་ཡུལ་ལ་ཐེ་ཚོམ་སྤོང་བྱེད་ཀྱི་བར་ཆད་མེད་ལམ་ཞིག་ཡིན་དགོས་རེད་གསུངས་འདུག་དེ་ལྟར་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཞུགས་པའི་རྒྱུད་ཀྱི་སྡུག་བསྔལ་ཆོས་བཟོད་དེ་རང་ཡུལ་ལ་ཐེ་ཚོམ་སྤོང་བྱེད་ཀྱི་བར་ཆད་མེད་ལམ་རེད་མི་འདུག་བ། རང་གི་སྤང་བྱར་གྱུར་པའི་ཐེ་ཚོམ་དེ་སྤངས་ཚར་འདུག་བ། ཁོ་སྤོང་བྱེད་རེད་མི་འདུག་བ་ཟེར་བ་དང་། ཨ་ལས་ཨོ་ཧ་གོ་སོང་། དེའི་ལན་ད་ངས་ཧ་གོ་སོང་ར། ཐེ་ཚོམ་ སྤང་བྱ་ལབ་ཡ་དེ་ཨ་ནི་ཐེ་ཚོམ་སྤངས་པ་ཙམ་ལ་བཞག་གི་མ་རེད། ཐེ་ཚོམ་ས་བོན་དང་བཅས་པ་སྤངས་པ་ལ་བཞག་གི་རེད་ལབ་ཡ་དེ་ཡིན་ས་རེད། ཨ་ནི་ས་བོན་ག་རེ་བྱས་བཞག་རེད། ཐོབ་པ་བཞག་ན། ལགས་སོ། དེའི་རྗེས་ལ་འགྱུར་མེད་ཀུན་གྲགས་དང་། དེའི་རྗེས་ལ་པད་མ་རིན་ཆེན་ལ་ཡོད། འོ་ད་ལགས་སོ། གསུང་བཤད་སློབ་དཔོན་ལ་ཨ་ནི་དྲི་བ་ཆུང་ཆུང་ཅིག་འདྲི་ཆོག་པ་ཅིག་ད་ལྟ་ཆོས་འབྱུང་མཛོད་འདི་ལ་ཨ་ནི་མཛོད་གནས་བརྒྱད་འམ་དགུ་ཞིག་ཨ་ནི་གནས་ཅིག་གཏོང་གི་འདུག་གནས་དེ་ལའང་མཛོད་གནས་ཕྱི་མ་དེ་སྔ་མ་སྔ་མ་དང་འབྲེལ་བ་ཨ་ནི་སྤྲོད་སྟངས་དེ་ཨ་ནི་ང་རང་གི་ཤེས་འདོད་ར་བྱུང་སོང་། ཨ་ནི་དེའི་ཐོག་ལ་དྲི་བ་གཅིག་དང་། འབྲེལ་བ་སྤྲོད་ཚུལ་དེ་ཨ་ནི་འབྲེལ་བ་གཅིག་དང་། ད་ལྟ་ཁྱོད་རང་གི་འདི་གནས་བརྒྱད་གནས་དེ་ལ་ས་བཅད་ཀྱི་དབང་དུ་བྱས་ནས་ས་བཅད་སྡེ་ཚན་བརྒྱད་ར་ཅིག་བཤད་འདུག་བ། བརྒྱད་ཀྱི་དབང་དུ་བརྒྱད་དེ་ག་རང་དང་པོ་ཁམས་ཀྱི་གནས་དང་། གཉིས་པ་དབང་པོ་གི་གནས་དང་། གསུམ་པ་འཇིག་རྟེན་གྱི་གནས། བཞི་བ་ལམ་བསྟན་པའི་གནས། ཨ་ནི་ལྔ་པ་ཕྲ་རྒྱས། ཨ་ནི་དྲུག་པ་ལམ་དང་གང་ཟག་བདུན་པ་ཡེ་ཤེས། བརྒྱད་པ་སྙོམས་འཇུག་ཟེར། ཨ་ནི་ས་བཅད་གྲངས་རོགས་ཀྱི་དབང་དེ་ག་དེའི་ས་བཅད་དེའང་མར་འགྲོ་འོང་དུས་ག་ལ་ཨ་ནི་བརྒྱད་པ་དེ་བདུན་པ་དང་ཡར་གཅིག་འོག་མ་དེ་གོང་མ་གོང་མ་དེ་དང་འབྲེལ་བ་ཡོད་སྟངས་དེ་འབྲེལ་བ་ཡོད་ནས། ཨ་ནི་དཔེ་ཆ་ནས་ད་ལྟ་ང་རང་གི་ས་བཅད་འཕྲོ་སྟངས་བསམ་བློ་བཏང་བ་ཡིན་ནས། ལམ་བཞི་པ་ལམ། ལྔ་པ་ཕྲ་རྒྱས་འདྲ་བསྟན་འདུག་བ། དྲན་འདུག་བ། དེ་འདྲ་གི་འབྲེལ་བ་ཡོད་ནས་འོ་ན་བསམ་བློ་བཏང་བ་ཡིན་ནས་ཕྲ་རྒྱས་སྔོན་དུ་བསྟན། ཨ་ནི་ཕྲ་རྒྱས་ཨ་ནི་དང་པོ་ལམ་སྤངས་པ་ཞེས་པའི་གི་ཨ་ནི་ཕྲ་རྒྱས་སྤངས་པ་ཞེས་པའི་ལམ་རྗེས་སུ་བསྟན་པ་ཡིན་ནས། ཨ་ནི་ཕྱི་མ་དེ་སྔ་མ་སྔ་མ་དང་འབྲེལ་བ་འགྲོ་སྟངས་ཡག་པོ་འདྲ་འདུག་དྲན་གྱི་འདུག་ཡིན་ནའི་ད་ལྟ་འདིའི་གི་ས་བཅད་འགྲོ་སྟངས་དེ་ཕྱི་མ་དེ་སྔ་མ་སྔ་མ་དང་འབྲེལ་བ་དེ་ཡོད་དང་མེད། ཡོད་ནས་ཨ་ནི་དེ་ལ་ཨ་ནི་ཁ་གསལ་གྱི་འགྲེལ་བཤད་ཅིག་དང་། མེད་ནས་མེད་པའི་རྒྱུ་མཚན་གྱིས་ང་ལ་ཨ་ནི་ལན་ཅིག་གནང་རོགས་གྱིས་ཟེར་ཞུ་བ་ཡིན། ལགས་སོ། གནས་བརྒྱད་ཀྱི་འགྲེལ་པ་བཤད་པའི་སྐབས་སུ་ར། ཨ་ནི་ཕྲ་རྒྱས་དང་ལམ་གཉིས་ཀྱི་བར་གྱི་སྐད་ཆ་རེད་ཤག་རང་རྒན་གྱི་དྲི་བ་དེ། ཨ་ནི། མ་དེ་མ་རེད་ང་། ལགས་སོ། དེ་ལྔ་པ་ཕྲ་རྒྱས་ར། མ་ནི། ངའི་གི་དྲི་བ་དང་པོ་དེ་ག་རེ་རེད། མངོན་པ་མཛོད་ཀྱི་ལེའུ་དེ་གནས་དེ་ལ་ཡོད་བ། གནས་བརྒྱད་འདུག་བ། བརྒྱད་དང་དགུ་དེ་ཞིག་འདུག་བ། བརྒྱད་དང་དགུ་དེ་དཔེ་ཆ་འདི་དགུ་པ་དེ་བརྒྱད་པ་དང་ཡར་འབྲེལ་བ། བརྒྱད་པ་དེ་བདུན་པ་དང་ནི་གོང་མ་དེ་འོག་མ་འོག་མ་དང་ཡར་འབྲེལ་ཚུལ་ཅིག་ཡོད་རེད་བ། དེ་འབྲེལ་བ་དེ་འགྲོ་སྟངས་ག་འདྲ་ཅིག་ཡོད་རེད། དེ་སྡེ་ཚན་གཅིག་དང་། གཉིས་པ་དེ་ད་ལྟ་ངེད་ཀྱི་ད་ལྟ་ཁྱོད་རང་ས་བཅད་དེ་སྦྱོང་བ་དེ་ཁྱེད་ནས་གནས་སྦྱོང་བ་དེ་ཁྱེད་ནས་ས་བཅད་བརྒྱད་དྲངས་འདུག་བ། འོ་དེ་ལ་དེ་ཕྱི་མ་དེ་གོང་མ་གོང་མ་དང་འབྲེལ་བ་ཡོད་ནས་ཡོད་སྟངས་ག་འདྲ་ཅིག་ཡོད་རེད། ཨ་ནི་ང་རང་བསམ་ཚུལ་གྱི་བ་ནི་ལྔ་པ་དེ་དཔེ་ཆ་ནས་ཕྲ་རྒྱས་བསྟན་འདུག་བ། དེ་དངོས་གནས་བཤད་ནས་ཕྲ་རྒྱས་སྤངས་པ་ཞེས་པའི་ལམ་ཨ་ནི་ལྔ་པ་དེ་ཨ་ནི་དེ་གི་ཕྲ་རྒྱས་དེ་བཞི་པ་ལ་བཞག་པ་ཡིན་ནི་ཕྱི་མ་དེ་གོང་མ་གོང་མ་དེ་དང་འབྲེལ་བ་འགྲོ་སྟངས་དེ་ཡག་པོ་འདྲ། ད་སོ་སོ་གི་བློ་ངོ་ལ་འཆར་ཚུལ་གྱི་དེ་ར་ཚོར་སོང་། དེ་ད་ལྟ་གནས་བརྒྱད་དེ་འགྲེལ་བཤད་དེ་འདྲ་ཡོད་པ་ཡིན་ནི་དེ་ལ་འགྲེལ་བཤད་ཁ་གསལ་ཅིག་དང་ཨ་ནི་འགྲེལ་བཤད་གོ་བདེ་ཅིག་ང་ལ་གནང་རོགས་གྱིས་ཞུ་དེ། ལགས་སོ། ད་དེ་ཡག་པོ་ད་གོ་མ་སོང་། ད་ལྟ་གནས་ང་ཚོས་ད་ལྟ་མཛོད་འགྲེལ་ཐར་ལམ་གསལ་བྱེད་ཞེས་ཨ་ནི་སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་བ་བྱས། ཨ་ནི་དེའི་འགྲེལ་པ་ཐར་ལམ་གསལ་བྱེད་དང་མཆིམས་མཛོད་དང་དེ་ཚོ་ལ་བལྟས་པ་ཡིན་ན་གནས་བརྒྱད་མ་གཏོགས་གནས་དགུ་ད་ལྟ་བར་དུ་སྦྱར་མ་སོང་ར། གནས་དགུ་པ་ཡོད་པ་ད་ལྟ་སྦྱར་མ་སོང་། ཨ་ནི་འདི་གཅིག་བྱས། ད་གནས་ལྔ་པ་ཕྲ་རྒྱས་དེ་རྗེས་ལ་བཞག་ནས་ལམ་དང་གང་ཟག་བསྟན་པ་སྔོན་ལ་བཞག་དགོས་འདུག་གསུང་ཡ་འདྲ་བོ་ཞིག་རྒན་ལགས་ཀྱིས་འདི་ར། ད་ལྟ་ཨ་ནི་ལས་ལ་བརྟེན་ནས་སྣོད་བཅུད་ཀྱི་འཇིག་རྟེན་དེ་ཚོ་ལས་ལ་བརྟེན་ནས་སྐྱེ་གི་རེད། ཨ་ནི་ལས་ཁོ་ན་ལ་སྐྱེ་གི་རེད་ལབ་ན་ལས་ཁོ་ན་ལ་བརྟེན་ནས་སྐྱེ་གི་མ་རེད། ཨ་ནི་འདི་ལ་རོགས་པ་ག་རེ་རེད། འདི་ལས་དེ་ཀུན་ནས་སློང་བར་བྱེད་མཁན་གྱི་ཨ་ནི་ཉོན་མོངས་ཅིག་དགོས་རེད། ཕྲ་རྒྱས་དགོས་རེད་ལབ་དུས་བཞི་པ་ཡི་རྗེས་ལ་ལྔ་པ་བཤད་པ་དེ་བྱེད་ར། ཨ་ནི་ཕྲ་རྒྱས་དེ་ཡང་མེད་པ་བཟོ་མཁན་དེ་ག་འདྲ་རེད། ག་རེ་དགོས་རེད་ལབ་ན་ལམ་དགོས་རེད་ལབ་ནས་ནས་ལྔ་པ་ཡི་རྗེས་ལ་དྲུག་པ་བཤད་ཡ་དེ་འདི་འདྲ་ཡིན་ས་རེད་བསམ། ལགས་སོ། པད་མ་རིན་ཆེན་དྲི་བ་གནང་རོགས། པད་མ་རིན་ཆེན། འོ་ལགས་སོ། དེ་ནས། དེའི་རྗེས་ལ་ཐུབ་བསྟན་རྒྱལ་མཚན། ང་གི་དྲི་བ་དེ་ག་རེ་ཟེར་ན། ད་ལྟ་དེ་བཟོད་པ་བརྒྱད་དང་ནི་ཟད་པ་དང་ནི་མི་སྐྱེ་བའི་ཤེས་པ་དེ་ལྟ་བ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་དུས་རང་ཡུལ་ལ་ནི་ངེས་པའི་གི་ཐེ་ཚོམ་དེ་སྤངས་ཡོད་མ་རེད་ཟེར་དུས། དེ་འདྲ་ཡོད་ཟེར་ན་ད་ལྟ་བྱེ་བྲག་སྨྲ་བ་གི་ཁོ་རང་ལུགས་ཀྱི་ཨ་ནི་དཀོན་མཆོག་གསུམ་བཤད་པའི་སྐབས་ཀྱི་སངས་རྒྱས་དཀོན་མཆོག་དེ་ཡང་ནི་ག་རེ་ཟེར་ན་ཁོ་ཨ་ནི་རང་གི་ཡུལ་ལ་ནི་ངེས་པའི་གི་ཐེ་ཚོམ་དེ་མ་སྤངས་ཡོད་པ་ཨ་ནི་ཐལ་འགྲོ་གི་འདུག་ཟེར་རོ། རྒྱུ་མཚན་ག་རེ་ཟེར་ན་ད་ལྟ་མངོན་པ་མཛོད་ནང་ལོགས་ལ་གང་ཞིག་གསུམ་ལ་སྐྱབས་འགྲོ་དེ་ཨ་ནི་ག་རེ་ཟེར་ན་ག་རེ་གསུངས་ཡོད་ཟེར་ན་ནི། གང་ཞིག་གསུམ་ལ་སྐྱབས་འགྲོ་དེ། སངས་རྒྱས་ཀྱི་དོན་བྱེད་པའི་མཆོག། མི་སློབ་པ་དང་གཉིས་ཀ་དང་། ངེས་རྙེད་དེ་ལ་སྐྱབས་སུ་འགྲོ་ཞེས་པའི་སྐབས་ཀྱི་ཁོ་ཚོ་གིས་ནི་སངས་རྒྱས་དཀོན་མཆོག་དེ་ལ་ག་རེ་ཞིག་ཡོད་ཟེར་ན། ཨ་ནི་སངས་རྒྱས་སུ་བྱེད་པའི་མཆོག་མི་སློབ་པའི་ལམ་དེ་ལ་ནི་ཁོ་ཚོ་གིས་སངས་རྒྱས་དཀོན་མཆོག་བཞག་གི་ཡོད་རེད། དེ་དུ་ཁོ་རང་གིས་དེ་ལྟ་བུ་ནི་མི་སློབ་པའི་ལམ་དེ་ག་རེ་ཟེར་ན། ཁོ་གིས་དེ་ལྟ་བུ་ཉོན་མོངས་ཐམས་ཅད་པ་ནི་ཟད་པ་ལ་ཟད་པར་ཡིན་པ་ཤེས་པ་དང་སླར་མི་སྐྱེ་བ་ཡིན་པའི་དེ་བའི་ཤེས་པའི་གི་དེ་ལྟ་བུ་དང་མཁྱེན་པ་དེ། ཨ་ནི་འདི་ལྟ་བུ་ནི་ད་ཟད་པ་མི་ཤེས་པ་ཟེར་འདི་ལ་གོ་དགོས་ར། འདི་ལྟ་བུ་ནི་ཁོ་རང་ཚོ་གི་མཁྱེན་པ་དེ་ཡང་ནི་ག་རེ་ཟེར་ན། ནི་རང་གི་ཡུལ་ལ་ནི་ངེས་པའི་གི་ཐེ་ཚོམ་དེ་མ་སྤངས་པ་རེད་པས་ཟེར་ན། ད་མདོར་བསྡུས་ན། སངས་རྒྱས་དཀོན་མཆོག་དེ་རང་ཡུལ་ལ་ཐེ་ཚོམ་མ་སྤངས་པ་རེད་པས་ར། དྲི་བ་དེ་ར། སངས་རྒྱས་དཀོན་མཆོག་རང་ཡུལ་ཐེ་ཚོམ་མ་སྤངས་པ་མ་རེད། ཐེ་ཚོམ། ག་རེ་ཟེར། ས་བོན་ཁོ་ཚོ་གིས་སངས་རྒྱས་དཀོན་མཆོག་ཟེར་ག་རེ་ཟེར་ན། ཨ་ནི་ཟད་པ་ནི་ཁོ་རང་གིས་ད་ནི་ཉོན་མོངས་པ་ནི་ཟད་པ་ལ་ཟད་པར་བཤད་པ་དང་སླར་མི་སྐྱེ་བར་བཤད་པ་དེ་ཡང་ག་རེ་ཟེར་ན་ཁོ་རང་གིས་ནི་མི་སློབ་པའི་ལམ་གྱི་ངོ་བོར་གྱུར་པའི་ལམ་བདེན་དེ་ལ་བཞག་དགོས་རེད་བ། ཁོ་ཟད་པ་མི་ཤེས་པ་ནི་ག་རེ་ཟེར་ན་ཟད་པ་ཤེས་པ་དང་ནི་མི་སྐྱེ་བ་ཤེས་པ་དེ་ལ་ནི་ཁོ་ཚོས་སངས་རྒྱས་དཀོན་མཆོག་བཞག་དགོས་རེད་བ། དེ་འདྲའི་གི་སངས་རྒྱས་དཀོན་མཆོག་དེ་ཨ་ནི་ཁོ་ཨ་ནི་རང་གི་ཡུལ་ལ་ནི་ངེས་པ་ཨ་ནི་ཐེ་ཚོམ་ཨ་ནི་མ་སྤངས་ཡོད་པ་ཐལ་འགྲོ་གི་འདུག་ཨ་ནི་དེ་ལ་དགོངས་པ་ག་རེ་ཡོད། ཟད་པ་ཤེས་ག་རེ་ཟེར་སངས་རྒྱས་དཀོན་མཆོག་དེ་ཨ་ནི་ག་རེ་ལབ་རེད་ལབ་ན། འབྲས་བུ་ཐམས་ཅད་ཡོངས་སུ་རྫོགས་ཚར་བ་སོང་ཙང་ཨ་ནི། རང་ཡུལ་ལ་ཐེ་ཚོམ་ས་བོན་དང་བཅས་པ་སྤངས་ཚར་མཁན་དེ་རེད་ཞུ་ཡིན། ཐུབ་བསྟན་རྗེས་སུ་ལགས་གནང་རོགས། དྲི་བ། དེའི་རྗེས་ལ་ལྷག་པ་བསྟན་འཕེལ་ལགས། ལགས་སོ། དགེ་བཤེས་མ་ལ་དྲི་བ་གཅིག་དྲི་བ་གཉིས་ཞུ་ཆོག་པ་དེ་ལ། དེ་དགེ་བཤེས་མ་ལ་དེའི་བཟོད་ཤེས་ལྟ་གསུམ་གྱི་ནང་ཚན་གྱི་ལྟ་བའི་དོན་ལ་ར། ཡུལ་ཡང་དག་པར་ངེས་པར་རྟོགས་པ་དང་དམིགས་པ་དང་རྣམ་པ་ཚོལ་བའི་བསམ་པ་ཅན་ཞིག་ཡིན་དགོས་གསུངས་འདུག་ཨ་ར། དེ་ནི་ང་ཚོ་ཟད་པ་དང་མི་སྐྱེ་བའི་ཤེས་པ་མ་གཏོགས་པའི་གཞན་མི་སློབ་ལམ་གྱི་ངོ་བོར་གྱུར་པའི་ཤེས་པ་ད་བདུན་འདྲ་བ་ཅིག་ཡོད་ར། འོ་དེ་འདྲའི་ཤེས་པ་བདུན་པོ་དེ། ད་བཟོད་ཤེས་ལྟ་གསུམ་གྱི་ལྟ་བ་ཡིན་པ་ད་ལུང་ཁོ་རང་ཙང་དེ་ལས་གཞན་པ་བློ་གཉིས་ཀ་གསུངས་ར། འོ་དེ་དམིགས་རྣམ་གསལ་དམིགས་རྣམ་དམིགས་པ་དང་རྣམ་པ་ཚོལ་བའི་བསམ་པ་ཅན་ཞིག་ཡིན་ཚུལ་ག་འདྲ་རེད་དེ་དྲི་བ་གཅིག་དེ་ཡིན་རེད་ལ། དེ་ནས་དྲི་བ་གཉིས་པ་ལྟ་བུ་ཡིན་ན་འོ་ལ། དྲི་མེད་བཟོད་རྣམས་ཤེས་པ་མིན་ལ་ཡི། དེ་འདི་དེའི་བཟོད་པ་དེ་ལ། དེ་དགེ་བཤེས་མ་གིས་དེའི་བཟོད་པ་གཉིས་འདྲ་བཞག་དང་སྦྱོར་ལམ་བཟོད་པ་དང་དེ་ནས་མཐོང་ལམ་བཟོད་པ་གཉིས་ཀ་བཞག་དོ། ག་རེ་དེ་འདྲ་བཞག་པ་ཡིན་ན་དེ་དྲི་མེད་བཟོད་རྣམས་ཞེས་པའི་དྲི་མེད་ཀྱི་དོན་དེ་གང་བཞག་ཡིན་ལ། དྲི་བ་གཉིས། དྲི་མེད་བཟོད་རྣམས་ཤེས་པ་མིན་ལབ་ཡ་གི་བཟོད་པ་དེ་ལ། སྦྱོར་ལམ་བཟོད་པ་དང་མཐོང་ལམ་བཟོད་པ་གཉིས་བཞག་ཡོད་མ་རེད། ཨ་ནི་དྲི་མེད་བཟོད་རྣམས་ཤེས་པ་མིན་ལབ་ཡ་གི་བཟོད་པ་དེ་ལ་ར། ཨ་ནི་ག་རེ་ཟེར་སྤྱིར་བཏང་བཟོད་པ་དེ་ལ། བཟོད་པ་ཟག་བཅས་གཅིག་དང་། སྦྱོར་ལམ་བཟོད་པ་སོགས་བཟོད་པ་ཟག་བཅས་རེད། མཐོང་ལམ་བཟོད་པ་དེ་ཟག་མེད་རེད། དེ་གཉིས་ཀྱི་ནང་ནས་ཟག་མེད་དེ་བཤད་ཀྱི་ཡིན་ལོ། དྲི་མེད་ལབ་ཡ་དེ། ལགས་སོ། ཞེས་པའི་བཟོད་པ་དེ་ལ་སྦྱོར་ལམ་བཟོད་པ་ཟག་བཅས་ཤིག་དང་མཐོང་ལམ་བཟོད་པ་ཟག་མེད་གཉིས་སུ་ཡོད་པ་ལས་གསུངས་པའི་ལགས་སོ། དེ་ནི་ད་དྲི་བ་དང་པོ་ལན་ཆོག་ན་འགྲིག་སྤྱིར་བཟོད་པ་དེ་ལ། སྤྱིར་བཟོད་པ་དེ་ལ་ཨ་ནི་སྦྱོར་ལམ་བཟོད་པ་ལ་སོགས་པ་ཟག་བཅས་གཅིག་བྱས། མཐོང་ལམ་བཟོད་པ་ལ་སོགས་པ་ཟག་མེད་གཉིས་ཀྱི་ཡོད་རེད། དེ་གི་ནང་ལོགས་ནས་ཨ་ནི་མཐོང་ལམ་བཟོད་པ་དེ་ལ་ཨ་ནི་ད་ལྟ་དྲི་མེད་བཟོད་རྣམས་ཤེས་པ་མིན་ལབ་ཡ་གི་དྲི་མ་མེད་པའི་བཟོད་པ་ལབ་ཡ་དེ་མཐོང་ལམ་བཟོད་པ་ཟག་མེད་དེ་ལ་བཞག་གི་རེད་ལ། ལགས་སོ། དེ་ནི་དྲི་བ་དང་པོ་དེ་དང་དྲི་བ། ད་ལྟ་དེ་ངའི་དྲི་བ་དང་པོ་དེ་བསྟན་པ། བཟོད་ཤེས་ལྟ་གསུམ་གྱི་ནང་ཚན་གྱི་ལྟ་བ་དེ་ར། ཡུལ་ཡང་དག་པར་ངེས་པར་རྟོགས་པ་དང་དམིགས་པ་དང་རྣམ་པ་ཚོལ་བའི་བསམ་པ་ཅན་ཞིག་ཡིན་དགོས་ལ་ས། དེ་ནི་མི་སློབ་ལམ་གྱི་ངོ་བོར་གྱུར་པའི་ཤེས་པ། ད་ང་ཚོ་སྡུག་བསྔལ་ཤེས་པ་ཀུན་འབྱུང་ཤེས་པ་འགོག་པ་ཤེས་པ་ལམ་ཤེས་པ་དང་དེ་ནི་གཞན་སེམས་ཤེས་པ། དེ་ནི་ཆོས་ཤེས་གཞི་ཤེས་ལ་སོགས་པའི་ཤེས་པ་བདུན་ཡིན་ན་ཅིག་ཡོད་ར། འོ་དེ་ནི་ཤེས་པ་བདུན་པོ་དེ་ཉིད་བཟོད་ཤེས་ལྟ་གསུམ་ནང་ཚན་གྱི་ལྟ་བ་རེད་ལབ་ར། ཡིན་པ་དེ་ལས་གཞན་པ་བློ་གཉིས་ཀ་གསུངས་ར། དེ་ནི་དེ་ཡིན་ཚུལ་ག་འདྲ་རེད་ལབ་དེ་རེད། ད་གཙོ་བོ་དྲི་བ་དེ། དྲི་བ་དེ་ག་རེ་ཆགས་སོང་། མི་སློབ་ལམ་གྱི་ངོ་བོར། ཨ་ལས་ཡང་། ཤེས་པ་ད་མི་སློབ་ལམ་གྱི་ངོ་བོར་གྱུར་པ་དེ་དེ་འདྲ་བོ་ར། ཨ་ནི་ཟད་པ་དང་མི་སྐྱེ་བ་ཤེས་པ་དེ་ཚོ་འདྲ་བོ་ར། ཟད་པ་དང་མི་སྐྱེ་བ་ཤེས་པ་དེ་ཚོ་འབྲས་བུ་ཐམས་ཅད་ཡོངས་སུ་རྫོགས་ཚར་བ་སོང་ཙང་དམིགས་པ་དང་རྣམ་པ་ཚོལ་གྱི་མ་རེད་ལོ། ཟད་པ་དང་ད་མི་དང་ང་ཚོ་དང་མ་སོང་ཡ། ལགས་སོ། ཨ་རམ་ཕྱིན་དེ་དུས་ཚོད་འདྲ་བོ་རེད་ད། ལྷག་པ་བསྟན་འཕེལ་ལགས། དེའི་རྗེས་ལ་བློ་བཟང་སྦྱིན་པ། ངའི་དྲི་བ་དེ་ད་ལྟ་ཅི། བཟོད་ཤེས་ལྟ་གསུམ་གྱི་སྐབས་སུ་ཀྱི་དེ་བཟོད་པ་དེའི་སྐོར་ལ་ཡིན་རོ། ཨ་ནི་ལགས་ཀྱིས་དེའི་སྐབས་ཀྱི་དེ་བཟོད་པ་དེ་ལྟ་བ་ཡིན་ཟེར་ན་དེ་འདྲའི་གསུངས་གནང་འདུག་ད་དེའི་སྐབས་ཀྱི་བཟོད་པ་དེ་ཨ་ནི་ལྟ་བ་ཡིན། དེའི་སྐབས་ཀྱི་བཟོད་པ་དེ་ཨ་ནི་ཡུལ་ལ་ངེས་པར་རྟོགས་པའི་བཟོད་པ་དེ་ཨ་ནི་གི་དེ་དེའི་སྐབས་ཀྱི་བཟོད་པ་དེ་མ་རེད་གསུངས་འདུག་ད་དེའི་སྐབས་ཀྱི་བཟོད་པ་དེ་ཨ་ནི་ལྟ་བ་ཡིན་ན། ད་དེའི་སྐབས་ཀྱི་བཟོད་པ་དེ་ལྟ་བ་ཡིན་པའི་ཚད་ག་འདྲའི་འདྲ་བོ་ཅིག་ལ་ངོས་བཟུང་དགོས་རེད་ཟེར་ནས་དེ་ཞུ་ཡ་ཡིན། གང་ཡིན་ཟེར་ན་དེའི་སྐབས་སུ་ཨ་ནི་གི་དེའི་སྐབས་ཀྱི་བཟོད་པ་དེ་ལྟ་བ་ཡིན་པའི་རྒྱུ་མཚན་དེ་ད་ཡང་དག་པར་རྟོགས་པའི་བདག་ཉིད་ཡིན་པའི་རྒྱུ་མཚན་གྱིས་དེ་ལྟ་བ་ཡིན་ཟེར་ནས་དེ་འདྲ་གསུངས་གནང་བྱས་ར། ད་དེ་ཡང་དག་པའི་ལྟ་བ་ཡང་དག་པར་རྟོགས་པའི་བདག་ཉིད་ཡིན་ན་དེ་ཡང་རང་ཡུལ་ལ་ཐེ་ཚོམ་དང་བཅས་པ་ཡིན་པའི་རྒྱུ་མཚན་གྱིས་ཡང་དག་པར་རྟོགས་པའི་བདག་ཉིད་ཡིན་པ་ལབ་ན་ཡང་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་ཆགས་ཡོང་གི་འདུག་ར། དེ་འདྲ་སོང་ཙང་འདིའི་སྐབས་ཀྱི་ལྟ་བ་ཡིན་ལབ་ཡས་དེ་ལྟ་བ་དེ་ཚད་ག་འདྲ་ཅིག་ལ་ངོས་བཟུང་ཡོད་ཟེར་འདི་དྲི་བ་ཅིག་ལགས་སོ། ཨ་ནི་ག་རེ་ཟེར། ད་འདི་ཐལ་བ་ཡོད་མེད་དང་དེ་འདྲའི་ཏན་ཏན་ཡིན་མིན་དེ་ཧ་གོ་མ་ར། ད་ང་རོབ་ཙམ་བྱས་པ་ཡིན་ན་བཟོད་ཤེས་ལྟ་གསུམ་གྱི་ནང་ལོགས་ཀྱི་ལྟ་བ་དེ་དེ་འདྲ་ཞིག་བཞག་ཡོད་ར། ཡུལ་ཡང་དག་པར་ངེས་པར་རྟོགས་པ་དང་དེ་ཙམ་མ་ཡིན་པ་ཡང་དམིགས་པ་དང་རྣམ་པ་ཚོལ་བའི་བསམ་པ་ཅན་ལ་ནི་ཟུར་གཉིས་འདྲ་བོ་ཅིག་བྱས་ནས། འོ་དེ་ལ་བཟོད་ཤེས་ལྟ་གསུམ་གྱི་ནང་ཚན་གྱི་ལྟ་བ་ལ་ནི་བཞག་ཡ་འདྲ་བོ་དེ་འདྲ། མ་རེད། ངའི་དྲི་བ་དེ་ད་ལྟ་དེ་ཡང་ཨ་ནེ་ལགས་ཀྱིས་དེ་བཟོད་ཤེས་ལྟ་གསུམ་ནང་གི་ནང་ཚན་གྱི་ལྟ་བ་དེ་ཡི་དོན་དག་ག་འདྲ་རེད་ལབ་མ་རེད་ག་མ་རེད། དེ་བཟོད་ཤེས་ལྟ་གསུམ་ནང་གི་བཟོད་པ་དེ་ཨ་ནི་ལྟ་བ་ཡིན་ཟེར་ནས་དེ་གསུངས་གནང་འདུག་ཨ། དེ་མེད་ལ། བཟོད་པ་དེ་དག་ཡང་དག་པར་རྟོགས་པའི་བདག་ཉིད་ཡིན་པས་ལྟ་བ་ནི་ཡིན་ནོ་ཟེར་ནས་དེ་འདྲ་གསུངས་གནང་འདུག་འདི་ཐ་མ་འདི་ལ་བཟོད་པ་དེ་དག་ཡང་དག་པར་རྟོགས་པའི་བདག་ཉིད་ཡིན་པས་ལྟ་བ་ནི་ཡིན་ནོ་གསུངས་འདུག་ད་འདིའི་སྐབས་ཀྱི་དེ་བཟོད་པ་དེ་ལྟ་བ་ཡིན་དེ་འདྲ་གསུངས་གནང་སོང་། དེ་འདིའི་སྐབས་ཀྱི་བཟོད་པ་དེ་ལྟ་བ་ཡིན་པའི་ཚད་ག་འདྲའི་འདྲ་བོ་ཞིག་ལ་ངོས་བཟུང་གི་རེད་ཟེར། བཟོད་པ་དེ་ཨ་ལས། བཟོད་པ་དེ་ད་ལྟ་བ་ཡིན་པའི་རྒྱུ་མཚན་དང་དམིགས་རྣམ་ཚོར་བའི་བསམ་པ་ཅན་ལ་བཞག་ན་འགྲིག་ཡོད་འགྲོ། ག་རང་སྤང་བྱ་གང་ཡང་རུང་བ་ཅིག་སྤང་ཡ་ལ་འབད་བརྩོན་བྱས་ཏེ་ཞེས་པའི་སྐབས་འདྲ་བོ་ཅིག་ཆགས་བསྡད་ཡོད་ར། བཟོད་པ་དེ། བློ་བཟང་སྦྱིན་པ་ལགས་གནང་རོགས། དེའི་རྗེས་ལ་ ཨོ་ལགས་སོ། དྲི་བ་བཏང་ཆོག་པ་ཅིག་ངའི་དྲི་བ་དེ་ད་ལྟ་རྩོམ་ཤོག་གི་མཐར་གྲུབ་དོན་ཟེར་གྱི་འདུག་ཨོ་དེའི་སྐབས་ལ་ཡིན། དེའི་སྐབས་ལ་རྩོམ་ཤོག་ནང་ལ་ག་རེ་བྲིས་ཤག་ལབ་ན། མདོར་ན། བཟོད་ཤེས་ལྟ་གསུམ་གསུམ་ཀ་ཡིན་ཀ་མེད་ཀྱང་། བཟོད་པ་ཡིན་ན་ཤེས་པ་མ་ཡིན་པས་ཁྱབ། ཤེས་པ་ཡིན་ན་བཟོད་པ་མ་ཡིན་པས་ཁྱབ་དེ་གསུངས་འདུག་དེ་གསུངས་དུས་ཚང་མ་ལ་ད་ལྟ་མཛོད་རྩ་བ་རང་ལ་བྱས་ན་ག་རེ་འདུག་ན། དྲི་མེད་བཟོད་རྣམས་ཤེས་པ་མིན་ཟེར་ནས་བཟོད་པ་ལ་ཁྱད་པར་བརྒྱབ་ཡོད་རོ། དྲི་མ་མེད་པའི་བཟོད་པ་ཟེར་བརྒྱབ་ཡོད་རོ། དེ་བརྒྱབ་པའི་དགོས་པ་ག་རེ་ཆགས་རེད། ད་ལྟ་འདི་ནང་ལ་གསུངས་སྟངས་བྱས་ན་བཟོད་པ་གང་ཡིན་པ་དེ་ལ་ཨ་ནི་ཤེས་པ་མ་ཡིན་པས་ཁྱབ་པ་ནས་གསུངས་འདུག་ཨོ་དེ་ཅི་དེ་མ་ཚད་ད་མཆིམས་མཛོད་ཀྱི་ཡིག་ཆུང་འདྲ་བོ་བྱས་ན། དྲི་མེད་ཅེས་སྨོས་པ་དེ་གིས། ཨ་ནི་ཟག་བཅས་ཀྱི་ཤེས་པ་ཨ་ནི་བཟོད་པ་དེ་དག་ཤེས་པ་རེད། དྲི་མེད་ཅེས་སྨོས་པ་དེ་ལ་དགོས་པ་ཡོད་དེ་གསུངས་ར། དེ་ཡིག་ཆུང་རེད་ད། ཨོ་དེ་ཅི་རེད་ཚང་མ་ལ་ད། ད་ལྟ་དེའི་ནང་ལ་ཨ་ནི་བཟོད་པ་དང་ཤེས་པ་གཉིས་རྦད་དེ་འགལ་བ་འདྲ་ཅིག་གསུངས་འདུག་ཨོ་དེ་ག་རེ་ཡིན། ད་རྒན་འདི་ངའི་འབྲི་སྟངས་ཏོག་ཙམ་མ་འགྲིག་ཡིན་གྱི་རེད། དེ་བཤད་ཡ་དེ་ང་རང་གི་ད་སེམས་ནང་ལོགས་ནི། བཟོད་ཤེས་ལྟ་གསུམ་གྱི་ནང་ལོགས་ནང་ཚན་གྱི་བཟོད་པ་དེ་ལ་བཟོད་ཤེས་ལྟ་གསུམ་ནང་ཚན་གྱི་ཤེས་པ་མ་ཡིན་པས་ཁྱབ། ཟེར་ར། བཟོད་ཤེས་ལྟ་གསུམ་གྱི་ནང་ཚན་གྱི་ཤེས་པ་དེ་ལ་བཟོད་ཤེས་ལྟ་གསུམ་ནང་ཚན་གྱི་བཟོད་པ་མ་ཡིན་པས་ཁྱབ། འོ་དེ་ལབ་པའི་ཁུལ་འདྲ་བོ་ཅིག་རེད་གི། ལགས་སོ། དོན་ལྡན་ཡེ་ཤེས་གནང་རོགས། དེའི་རྗེས་ལ་བཀྲ་ཤིས་ཚུལ་ཁྲིམས། འོ་ཨ་ནེ་ལགས་ལ་དེ་ངའི་དྲི་བ་དེ་འདི་རེད་དེ། བཟོད་ཤེས་ལྟ་གསུམ་གྱི་ནང་ཚན་དུ་གྱུར་པའི་ཤེས་པ་དེ་ཚད་བཞག་ཡོང་དུས་སྐབས་སུ་རང་ཡུལ་ལ་ཐེ་ཚོམ་ས་བོན་དང་བཅས་པ་སྤངས་པ་ཞིག་བཞག་འདུག་ར། ཨ་ནི་དེའི་འོག་ཏུ། དེ། བཟོད་ཤེས་ལྟ་གསུམ་གྱི་ནང་ཚན་དུ་གྱུར་པའི་ཤེས་པ་ཁོ་ན་ཡིན་པ་དེ་ཡིད་ཤེས་ཀྱི་འཁོར་དུ་བྱུང་བའི་ཉོན་མོངས་ཅན་དང་མ་བསྒྲིབས་ལུང་མ་བསྟན་ཐམས་ཅད་བཞག་འདུག་དེ་ཡིན་སོང་ན་ད་ལྟ་ཡིད་ཤེས་ཀྱི་འཁོར་དུ་བྱུང་བའི་ཉོན་མོངས་ཅན་ད་ལྟ་འཇིག་ལྟ་དང་ཨ་ནི། མཐར་ལྟ་ལ་སོགས་པ་དེ་ཚོ་ཡང་ཨ་ནི་ཁོ་དེ། བཟོད་ཤེས་ལྟ་གསུམ་གྱི་ནང་ཚན་དུ་གྱུར་པའི་ཤེས་པ་རེད་པས། གལ་སྲིད་ཤེས་པ་ཡིན་ན་ཁོ་ཟག་མེད་ཆགས་འགྲོ་གི་མ་རེད་པས། བཟོད་ཤེས་ལྟ་གསུམ་གྱི་ནང་ཚན་དུ་གྱུར་པའི་ཤེས་པ་དེ་ཟག་མེད་ཞིག་ལ་བཞག་དགོས་ར། གལ་སྲིད་ཨ་ནི་བཟོད་ཤེས་ལྟ་གསུམ་གྱི་འདི་ལྟ། འཇིག་ལྟ་དང་མཐར་ལྟ་ལ་སོགས་པ་དེ་ཚོ་ལྟ་བ་མ་ཡིན་སོང་ན། ནི། འདི། ནི། ཡིད་ཤེས་ཀྱི་འཁོར་དུ་བྱུང་བའི་ཉོན་མོངས་ཅན། འཇིག་ལྟ་ལ་སོགས་པ་དེ་ཚོ་ལྟ་བ་རེད་པས། ག་རེ་བྱས་ན་ཁོ་དེ། ད་ལྟ་དེ། ལྟ་བ་ལ་བཤད་དུས་སྐབས་སུ་ད་ལྟ་དེ། འཇིག་ལྟ་ལ་སོགས་པ་ལྔ་དང་ཨ་ནི་ད་ལྟ་དེ། འཇིག་ལྟ་ལ་སོགས་པ་ལྔ་ལ་སོགས་པ་བཤད་དེ་ལྟ་བ་བཤད་ཀྱི་འདུག་དེ་ཡིན་དུས་སྐབས་སུ་ཁོ་ཡང་ལྟ་བ་རེད་པས། ལྟ་བ་ཡིན། ལྟ་བ་མ་ཡིན་ན་ཁོ། ལྟ་བ་ཡིན་ས་རེད། ག་རེ་བྱས་དམིགས་རྣམ་ཚོར་བའི་བསམ་པ་ཅན་རེད་དོ། ཁྱེད་རང་གིས་ད་ལྟ་དེ་བཟོད་པ་དེ་ལྟ་བ་ཡིན་པའི་རྒྱུ་མཚན་དེ་དམིགས་རྣམ་ཚོར་བའི་བསམ་པ་ཅན་རེད་དོ། དེ་ཡིན་ཙང་འཇིག་ལྟ་ལ་སོགས་པ་དེ་ཚོ་ཡང་ཨ་ནི་ལྟ་བ་ཡིན་ས་རེད། ཁོ་དམིགས་རྣམ་ཚོར་བའི་བསམ་པ་ཅན་རེད་དོ། ལགས་སོ། འཇིག་ལྟ་ལ་སོགས་པ་དེ་ཚོ་ལྟ་བ་རེད་པས་ལབ་ནས་གསུངས་རེད། མ་རེད། དེ་དྲི་བ་དེ་རེད། ད་ལྟ་ཡིད་ཤེས་ཀྱི་འཁོར་དུ་བྱུང་ཉོན་མོངས་ཅན་ད་ལྟ་འཇིག་ལྟ་དང་མཐར་ལྟ་ལ་སོགས་པ་དེ་ཚོ་ཤེས་པ་རེད་པས་ཁོ། ཨ་ལས། ཁྱེད་རང་གིས་བཟོད་ཤེས་ལྟ་གསུམ་གྱི་ནང་ཚན་ཤེས་པ་ཁོ་ན་ཡིན་པ་དེ། ཚད་འདི་མཚན་གཞི་འདི་བཞག་དང་ཡིད་ཤེས་ཀྱི་འཁོར་དུ་བྱུང་ཉོན་མོངས་ཅན་དང་མ་བསྒྲིབས་ལུང་མ་བསྟན་ཐམས་ཅད། ད་འཇིག་ལྟ་དང་མཐར་ལྟ་ལ་སོགས་པ་འདི་ཚོ་ག་རེ་ཤེས་པ་རེད་པས། བཟོད་ཤེས་ལྟ་གསུམ་ནང་ཚན་ཤེས་པ་ཡིན་ན་ཁོ་ཟག་མེད་ཆགས་འགྲོ་མ་རེད་པས། འཇིག་ལྟ་ལ་སོགས་པ་ལྔ་འཇིག་རྟེན་པའི་ཡང་ལྟ་བ་ཤེས་པ་ཡིན་པ་མ་ཟད་ལྟ་བ་ཡང་ཡིན་ལ་དེ་གཉིས་ཀ་ཡིན་ལབ་ནས་གསུངས་ཡིན་ཟེར། ལགས་སོ། ཤེས་པ་ཡིན་ན་ཟག་མེད་ཆགས་འགྲོ་ར། དྲི་བ། བཀྲ་ཤིས་ཚུལ་ཁྲིམས། བཟོད་ཤེས་ལྟ་གསུམ་ནང་ཚན་གྱུར་པའི་ཤེས་པ་དེ་ཟག་མེད་ཆགས་མ་རེད། བཀྲ་ཤིས་ཚུལ་ཁྲིམས་ལགས། དེ་ངས་དྲི་བ་ཞུ་ཡས་དེ་རྩོམ་ཤོག་ཤོག་གྲངས་120ནང་དུ་ལ་རོ། ད་120ནང་དུ་ཆགས་བསྡད་འདུག་ད་ལྟ་དེ་མཛོད་རྩ་བ་ནང་ལ་ཟད་དང་མི་སྐྱེ་ལ་བརྟགས་མིན་ཟེར་ནས་དེ་གསུངས་དུས་ཙམ་པ་ལ་ཡ་ད་དེའི་འགྲེལ་པ་ཐར་ལམ་གསལ་བྱེད་ནང་དུ་ལ། ཟད་པ་ཤེས་པ་དང་མི་སྐྱེ་ཤེས་པ་ཆོས་ཅན། ལྟ་བ་མ་ཡིན་ཏེ་ངེས་རྟོག་མ་ཡིན་པས་ཞེས་སོགས་རྒྱུ་མཚན་དེ་འདྲ་གསུངས་འདུག་ར། ད་དེ་ནང་བཞིན་བྱས་ནས། གནས་དང་པོ་ནང་དུ་ལ། རྣམ་ཤེས་ལྔ་དང་མཚུངས་ལྡན་ལས། ངེས་རྟོག་མ་སྐྱེས་བརྟགས་མ་ཡིན་གསུངས་དུས་ཙམ་པ་ལ་ཡ་ད། དེའི་འགྲེལ་པ་ཐར་ལམ་གསལ་བྱེད་དུ་གསུངས་དུས་ཙམ་པ་ལ་ཡ་རྣམ་ཤེས་ལྔ་དེ་ཆོས་ཅན་ཟེར་བ། ལྟ་བ་མ་ཡིན་ཏེ། ཨ་ནི་ངེས་རྟོག་མ་ཡིན་པས་ཞེས་སོགས་བྱས་ཙང་ད་རྒྱུ་མཚན་དེ་འདྲ་གསུངས་རེད་བ། ད་བྱས་ཙང་ད་གཞུང་དེ་གོང་འོག་ཚང་མ་སྒྲིལ་ཡོང་དུས་ཙམ་པ་ལ་ཡ། ངེས་རྟོག་མ་ཡིན་ན་ལྟ་བ་མ་ཡིན་དགོས་པ་ཅིག་གསུངས་འདུག་རེད་བ། ད་དེ་སྒྲ་ཇི་བཞིན་བྱས་ནས་འགྲེལ་པ་ཡིན་ན། ང་ཚོས་ཤེས་པ་བརྒྱད་དེ། ཁོ་ངེས་རྟོག་མ་ཡིན་ཙང་ལྟ་བ་མ་ཡིན་པ་ཆགས་འགྲོ་གི་འདུག་ད་གལ་སྲིད་ངེས་རྟོག་ཡིན་པ་ཡིན་ན། ངེས་རྟོག་མཚན་ཉིད་འདི་གནས་དང་པོ་ནང་ལ་གསུངས་དུས་ཙམ་པ་ལ་ཡ། དེ་དག་ཡིད་ཀྱི་ཕྱི་རོལ་ཡིན་ཟེར་བའི་རོ། ཡིན་ཞེས་པའི་ཚིག་འགྲེལ་དེ་རང་འགྲེལ་དང་། ཨ་ནི་མཆིམས་མཛོད་ནང་གསུངས་དུས་ཙམ་པ་ལ་ཡ་ད་མཉམ་པར་མ་བཞག་པའི་ས་པ་ལ་བཞག་བཞག་ཡོད་རོ། བྱས་ཙང་ད་དེ་ཡིན་དུས་ཙམ་པ་ལ་ཡ། ཤེས་པ་བརྒྱད་དེ་མཉམ་པར་མ་བཞག་གི་ས་པ་ལ་བཞག་དགོས་རེད་པས། འོ་བྱས་ཙང་ད་འདི་བསྡུས་པ་ཡིན་ན་གཞུང་དེ་གོང་འོག་ཚང་མ་ད་འགལ་བ་ག་འདྲ་ཅིག་བྱེད་ཀྱི་རེད། ཞུས་ཏེ། ལགས་སོ། ད་འདི་ ད་ག་རེ་བཟོད་ཤེས་ལྟ་གསུམ་གྱི་ནང་ཚན་ནང་ལོགས་ལ་ནི་ངེས་རྟོག་མ་ཡིན་ཙང་ལྟ་བ་མ་རེད་ལབ་ཡ་གི་ངེས་རྟོག་ཅིག་བཤད་ཡ་ཅིག་དང་། གོང་ནས་ནི་རྣམ་ཤེས་ལྔ་དང་མཚུངས་སྐྱེ་བློ་ངེས་རྟོག་མ་རེད། ངེས་པར་རྟོག་དང་ཆེས་ཕྲ་མིན་རྣམ་པར་རྟོག་པའི་འདི་མ་རེད། རྣམ་ཤེས་ལྔ་དང་མཚུངས་སྐྱེ་བློ་ངེས་རྟོག་མེད་ཕྱིར་ལྟ་མ་ཡིན་ལབ་ནས་གསུང་ཡ་ཅིག་ཡོད་ར། ད་འདི་གཉིས་ཀྱི་ངེས་རྟོག་གཉིས་ལ་ཏོག་ཙམ་ཁྱད་པར་ཕྱེ་དགོས་ཡ་འདྲ་བོ་ཞིག་ར། ཨ་ནི་དང་པོ་ཁྱབ་ཆེ་ཆུང་གི་སྐད་ཆ་འདྲ་བོ་བཤད་ན། རྣམ་ཤེས་ལྔ་དང་མཚུངས་སྐྱེ་བློ་ངེས་རྟོག་མེད་ཕྱིར་ལྟ་མ་ཡིན་ལབ་དུས་ཙམ་པ། དེའི་སྐབས་ནས་བསྟན་པའི་ངེས་རྟོག་དེ། ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་ལྡན་གྱི་ཤེས་རབ། དེ་དག་ཡིད་ཀྱི་ཤེས་རབ་གཡེང་ལབ་ཡ་དེ། ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་ལྡན་གྱི་ཤེས་རབ་ཨ་ནི། ག་རེ། ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་ལྡན་གྱི་ཤེས་རབ་ནི་མིང་ལ་མ་ལྟོས་པ། འོ་དེ་འདྲ་ཅིག་ལ་བཞག་དགོས་ས་རེད། དེའི་ངེས་རྟོག་དང་བཟོད་ཤེས་ལྟ་གསུམ་གྱི་ནང་ཚན་གྱི་ངེས་རྟོག་གཉིས་དེ། དེ་ཚོ་ལོགས་ཀ་ཡིན་ལབ་ནས་ཞུ། ལགས་སོ། ད་འཇམ་དབྱངས་ཚུལ་ཁྲིམས། དེའི་དྲི་བ་ཐ་མ་ཡིན་ས་རེད་བཤད། ལགས་སོ། ཨ་ནི་འདི་ཆུ་ལ་ང་དྲི་བ་ཅིག་ཡོད། ད་ལྟ་འདི་འདུག་འདི་རྩོམ་ཤོག་གི་འདི་ནང་ལོགས་ལ་ཨ་ནི་བདུན་པ་འཁྲུལ་ས་གི་མདོ་ཚིག་ཅིག་དྲངས་འདུག་འོ་དེའི་མདོ་ཚིག་དེ་ཨ་ནི་མདོ་དེ་ག་རེ་རེད་ཟེར་ན་ང་གཙོ་བོ་དེ་དེ་ཞུ་ཡ་ཡིན། ག་རེ་ཟེར་ན། ད་ལྟ་དངོས་གནས་བྱས་ན་མཛོད་རྩ་བ་རང་གི་ཅིག་བཤད་བྱ་རྩ་བའི་མདོ་ཟེར་ན་དེ། ཨ་ནི་ད་ལྟ་གི་འདི་མངོན་པ་སྡེ་བདུན་ཡིན་ན་རེད། དེའི་ནང་ལོགས་ནས་གཙོ་བོ་ཡེ་ཤེས་ལ་འཇུག་པའི་བསྟན་བཅོས་དེ་བཤད་གྲྭ་ཤེས་ཚོགས་ཆེན་མོ་དེ་ཚོ་བཞག་གི་འདུག་ཡིན་པ་ཡིན་ན་ད་ལྟ་ཡི་ཆུ་ལག་གི་དེ་མདོ་གི་མིང་མི་འདུག་ད་མདོ་ལས་ཟེར་ཨ་ནི་བསྡུས་ཀྱི་ནི་མདོ་ཚིག་ཅིག་དྲངས་འདུག་ཨ་ནི་ཉོན་མོངས་པ་དག་ནི་ཨ་ནི་ག་ཚག་ཡེ་ཤེས་ཀྱིས་གཞོམ་པར་བྱ་བ་ཡིན་ནོ་ཟེར་ནས་དེ་ཅིག་འོ་དེའི་ཚིག་དེ། ཨ་ནི་སྔས་མ་གཞུང་དྲངས་ཚར་རྒྱུ་གི་ནང་དྲངས་རྒྱུ་ན་ད་དེ་གསལ་ཁ་གི་མ་ཆུ་ལག་རང་གི་སྔོན་བརྗོད་ན་དེའི་མདོ་དེ་ག་རེ་གི་མདོ་རེད་ཟེར་འོ་དེ་ཅིག་དགེ་ལགས་དེ། གནས་བདུན་པ་བསྟན་པའི་མདོ་དེ་ར་ཉོན་མོངས་པ་དག་ནི་ཡེ་ཤེས་ཀྱིས་གཞོམ་པར་བྱ་བ་ཡིན་ནོ་ལབ་ཡ་དེ། དྲང་ཡ་དེ་མཆིམས་མཛོད་ནང་ལ་དྲངས་ཤག་ར། མདོ་དེ་མིང་ག་རེ་ཡིན་མིན་དེ་ཟེར་ཞིབ་འཇུག་དེ་བྱས་ཡིན་ཏེ་ད་ལྟ་བར་དུ་རག་མ་སོང་གི། ལགས་སོ་ཐུགས་རྗེ་ཆེ། ད་དེ་ནས་མ་སྤྱི་བཏང་ནས་ཚོགས་ཆུང་པའི་ངོས་ནས་ཚོགས་ཆུང་གི་ལས་འགན་དེ་ཚོ་ཕྱོགས་བསྡོམས་འདྲ་བོ་ཞིག་བྱ་དགོས་ཡོད་ཟེར་རེད། དེ་ནས་ད་ལྟ་ངས་མ་ཕྱོགས་བསྡོམས་བརྒྱབ་ཤེས་ས་ཡ་མ་རེད་ལ་ནི་བརྒྱབ་དགོས་དོན་ཡང་མི་འདུག་ཞུ་ཡིན། གང་ཡིན་ཟེར་ན་ད་ལྟ་ཁོང་རང་གི་དཔྱད་རྩོམ་གྱི་མཐའ་མ་གི་ས་བཅད་མཐའ་རྟེན་གྲུབ་དོན་ལ་ཞུ་དོ། འོ་དེ་ལ་གཟིགས་བཞག་ན་ཧ་ལམ་ཁོང་གི་དཔྱད་རྩོམ་གྱི་མཇུག་བསྡུ་ནི་ཨ་འདི་ཐུབ་པའི་བཟོ་འདྲ་ཞུ་དོ། ཨ་ནི་རྣམ་པ་ཚོས་ཚང་མ་དེ་ལ་གཟིགས་རོགས་ཞུ་ཡ་ཡིན། ལགས་སོ། ཨ་ནི་གསུང་བཤད་པ་ལ་ཨ་ནི་བོད་མི་ཚོས་གསུང་བཤད་ཡག་པོ་གནང་སོང་ཐུགས་རྗེ་ཆེ་ཞུ་ཡ་ཡིན། གསུང་བཤད་པ་གཉིས་པ་ཁོང་གི་ངོ་སྤྲོད་མདོར་བསྡུས་ཞུ་ན། ཨ་ནི་ཁོང་གི་མཚན་ལ་ནི་ཁམས་བཟང་དང་ཨ་ནི་འཁྲུངས་ས་ཕ་ཡུལ་ནི་བོད་ནས་རེད་འདུག་དེ་ཁོང་སྤྱི་ལོ་2006་གི་ལོར་ཨ་ནི་རྒྱ་གར་དུ་བཙན་བྱོལ་དུ་འབྱོར་བྱས། ཨ་ནི་2007་གི་ལོར་ནས་ཨ་ནི་ད་ལྟ་བཞུགས་སྒར་རིགས་ལམ་སློབ་གཉེར་ཁང་དུ་སློབ་ཞུགས་གནང་ནས་ལོ་ངོ་16་གི་རིང་དེ་ནས་མདོ་སྔགས་གཞུང་ལུགས་དང་ཁྱད་པར་དུ་ནི་རིས་སུ་མ་ཆད་པའི་གི་ལྟ་གྲུབ་ཐོག་ལ་སློབ་གཉེར་གནང་རྗེས་ཨ་ནི་མཐར་གནམ་ལོ་2022་ཀྱི་ལོར་ཨ་ནི་སློབ་པ་མཐར་ཕྱིན་ནས་ཨ་ནི་རིས་མེད་ཀྱི་དགེ་བཤེས་ཀྱི་ཕྱག་འཁྱེར་བཞེས་རྗེས་ཨ་ནི་ད་ལྟའི་ཆ་ལ་ཨ་ནི་སློབ་གཉེར་ཁང་དེའི་རང་དུ་ཨ་ནི་དགེ་རྒན་གྱི་ཕྱག་འགན་ཨ་ནི་བཞེས་བཞིན་པ་དེ་རེད་འདུག་ལགས་སོ། དེ་ནས་གསུང་བཤད་པ་ཡི་སྒྲོག་སྦྱང་དབུ་འཛུགས་གནང་རོགས་ཞུ་ཡ་ཡིན། འགྲོ་ལ་ཕན་ཕྱིར་ཐུགས་རྗེས་རབ་འདྲེན་པའི། སྤངས་རྟོགས་སྐྱོབ་པ་བཤེས་གཉེན་མཐའ་ཡས་ལ། རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། ཐུབ་དབང་སྨྲ་བའི་ཉི་མ་གུས་ཕྱག་འཚལ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཤེས་བྱའི་སེམས་ཅན་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས་ནི་དེ་རིང་འདི་རང་ཡུལ་ཆོས་རིག་ལས་ཁུངས་དང་ཕ་ཡུལ་ནི་རྫོང་སར་བཤད་གྲྭ་གཉིས་ཀྱིས་ཐུན་མོང་ཐོག་ནི་གོ་སྒྲིག་གནང་བའི་ རིས་མེད་ཨ་ནི་གཞུང་ཆེན་བགྲོ་གླེང་ཐེངས་བརྒྱད་པའི་ཐོག་ཕེབས་པའི་འཕགས་ཡུལ་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་ཀྱི་ལས་ཐོག་མཁན་རིན་པོ་ཆེ་མཆོག་དེ་བཞིན་གྱི་ཨ་ནི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་རིས་སུ་མ་ཆད་པའི་ཆོས་སྡེ་ཁག་ནས་ཕེབས་པའི་གཙོ་སྐྱོང་བ་གིས་གཙོས་པའི་ཨ་ནི་གཏམ་བཤད་པ་རྣམ་པ། དེ་བཞིན་དུ་ཨ་ནི་ཚོགས་བཅར་བ་རྣམ་པ་ཚང་མ་ལོ་ལ་ཨ་ནི་ཞོགས་པའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་རང་ངོས་ནས་བྱས་པ་ཡིན་ན་སྤྱིར་བཏང་ག་རེ་སློབ་སྦྱོང་གི་ཆུ་ཚད་ཞིག་ན་འདྲ། ཨ་ནི་བགྲོ་གླེང་དེ་འདྲའི་གི་ཐོག་ལ་མར་གཏམ་བཤད་བྱེད་ཡག་གི་ད་ཐེངས་མ་དང་པོ་ཡིན་པ་སོང་ཙང་ཉམས་མྱོང་དང་དེ་འདྲ་བྱས་ན་ཡང་ད་མཁས་པ་བརྒྱ་ཕྲག་འཛོམས་པའི་དབུས་སུ་བཤད་ཡོད་ཅིག་དེ་འདྲའི་གི་སྤོབས་པ་འདྲ་བོ་གང་ཡང་མི་འདུག་རོ། ད་ཡིན་ན་ཡང་སོ་སོ་གི་ག་རེ་ཟེར་དགོས་རེད། ཚེ་རབས་མང་པོ་ལ་འདུག་མཁས་པའི་དབུས་སུ་འདུག་བཞག་འདུག་གཏམ་བཤད་བྱེད་ཡག་ཅིག་གོ་སྐབས་ཅིག་བྱུང་པ་ཡིན་ན་ཨ་ནི་ཚེ་རབས་མང་པོ་ལ་བག་ཆགས་བཞག་གི་རེད་བསམ་ནས་དེ་འདྲའི་གི་ཀུན་སློང་ཅིག་འཁྱེར་ནས་ཨ་ནི་མར་ཞུ་གི་ཡོད། དེ་དང་ཨ་ནི་ངས་ད་ལྟ་འདི་ནས་མར་བྲིས་བཞག་འཇོག་གི་དཔྱད་རྩོམ་དེ་ཚོ་ཚང་མ་ད་ང་ཚོ་ད་ལྟ་འགྲེལ་པ་དོན་གསལ་ནང་ལ་གསུངས་པ་ནང་བཞིན་བྱས་ནས་རང་དང་རྗེས་མཐུན་རྣམ་བཤད་བྱས་ཟེར་གྱི་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་གི་གཞུང་གི་གོ་བ་ལེན་ཚུལ་འདྲ་བོ་ཞིག་ག་འདྲས་བྱས་ནས་ཨ་ནི་གོ་བ་ཡོད་ན་དེ་འདྲས་ཅིག་མར་ཞུས་པ་ཡིན་མ་གཏོགས་དེ་ཡང་དེ་ནང་ལ་ཡ་དཔྱད་དོན་མཐར་ཐུག་པ་འདྲ་བོ་ཅིག་དང་ཨ་ནི་དེ་ལ་ཡ་བསམ་བློ་བཏང་ས་གཞན་མེད་པ་དེ་འདྲས་གང་ཡང་མེད་རོ། ཨ་ནི་དེ་ནང་ལ་ད་གང་ལྟར་ཉེས་བཤད་དང་ལོག་བཤད་མང་པོ་ཞུ་རྒྱུ་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་མཁས་པ་རྣམ་པ་ཚོ་གིས་དེ་ལ་ཡོ་བསྲང་དང་དེ་འདྲ་གནང་རོགས་གནང་ཞུ་ཡ་ཡིན་རོ། ད་སྐབས་སུ་བབ་པ་དེ་ང་རང་གི་ད་ལྟ་དཔྱད་རྩོམ་དེ་ག་རེ་རེད་ཞུས་པ་ཡིན་ན་མར་གནང་རྒྱུ་དེ་མཛོད་གནས་བདུན་པའི་སྐབས་ཀྱི་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་ཡོན་ཏན་སྐོར་ལ་མར་ཅིག་བྲིས་དགོས་རེད་གསུངས་སོང་རོ། ད་དེ་ངས་དེ་ནས་མར་ཅིག་བྲིས་ཁ་བྱས་རེད། དེ་དཔྱད་རྩོམ་ཆགས་ཀྱི་ཡོད་ན་མེད་ན་ད་གང་ལྟར་སོ་སོ་གི་རྣམ་རྟོག་ལ་འཆར་ཚུལ་ཅིག་མར་བྲིས་བཞག་ཡོད་ལ། བྱས་ཙང་ད་དེ་གི་མཆོད་བརྗོད་དེ་མར་ཞུ་ཆོག་པ་བྱེད། ཆོས་མངོན་རྒྱ་མཚོ་ཕ་མཐར་རབ་སོང་ཅིང་། ཟག་བཅས་ཟག་མེད་དངོས་པོའི་གཤིས་ལུགས་ནོར། དཔྱད་གསུམ་མཆེ་བ་གསུམ་གྱིས་གསལ་མཛད་པའི། ཐར་པའི་དེད་དཔོན་དབྱིག་གི་གཉེན་ལ་འདུད་ཅེས། ད་དཔྱད་རྩོམ་འདི་གི་བརྗོད་བྱ་སྙིང་བསྡུས་འདྲ་བོ་ཅིག་མར་ཞུས་པ་ཡིན་ན་འདི་ནང་ལོགས་ལ་ཡ་ག་རེ་ག་རེ་བཤད་ཡག་གི་ཐབས་ཤེས་བྱས་ཤོད་ཡོད་ལབ་པ་ཡིན་ན། སྤྱིར་བཏང་གི་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་དེ་ཨ་ནི་ད་ང་ཚོ་མཛོད་ཀྱི་ནང་ལོགས་ལ་མར་གསུངས་བཞག་རྒྱུ་གི་ཨ་ནི་ཤེས་པ་བཅུ་ཡི་བསྡུས་ཚུལ་དང་དེ་ཚོ་བྱས་ན་ངས་འདི་ནང་ལ་མར་དེ་བྲིས་ཡག་གི་ཐབས་ཤེས་བྱས་མེད། ག་རེ་བྱས་པ་ཡིན་ན་དེ་དཔེ་ཆའི་ནང་ལོགས་ལ་ཡ་མང་ཆེ་བའི་ནང་ལ་གསལ་པོ་བྱས་ནས་ཡོད་པ་སོང་ཙང་ཨ་ནི་ངས་དེའི་ཐོག་ལ་ཡ་ད་མར་བཤད་ཡག་གི་ཐབས་ཤེས་ཞེ་དྲག་བྱས་མེད། ད་ངས་འདི་ནང་ལ་མར་ག་རེ་བཤད་ཡག་གི་ཐབས་ཤེས་བྱས་བཞག་ཡོད་ཞུས་པ་ཡིན་ན། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་སྤྱིར་བཏང་གི་ད་ག་རེ་ག་རེ་རེད་ད་ངོས་འཛིན་ཙམ་ཞིག་བྱས། ཨ་ནི་དེ་འདྲའི་གི་ཡོན་ཏན་བདུན་པོ་དེ་ཡོན་ཏན་བདུན་ཟེར་རེད། ད་ད་ལྟ་གི་ཐུན་མོང་མ་ཡིན་པའི་ཡོན་ཏན་18་བརྗོད་རོགས། དེ་མཛོད་གནས་བདུན་པའི་སྐབས་སུ་འཆད་དགོས་པའི་རྒྱུ་མཚན་ག་རེ་རེད་ཅིག་བྱས། དེ་ནས་དེ་ལ་ཡ་ཨ་ནི་ག་རེ་བྱས་ནས་ཐུན་མོང་བ་དང་ཐུན་མོང་མ་ཡིན་པ་ཟེར་གྱི་ཡོད་རེད་རོ། ད་ལྟ་འདིའི་སྐབས་སུ་བཤད་ཡ་དེ་ལ་ཡ་དེ་གཅིག་བྱས། ཨ་ནི་དེ་ལས་ཕར་འཕྲོས་ནས་ཨ་ནི་ད་ང་ཚོ་ནམ་རྒྱུན་ག་ཟེར་དགོས་རེད། ཡོངས་གྲགས་ལ་བྱེ་བྲག་སྨྲ་བའི་ལུགས་ལ་ཡ་བག་ཆགས་ཁས་ལེན་གྱི་ཡོད་རེད་ཡོད་མ་རེད་ཟེར་གྱི་རྩོད་པ་ཡ་ཡོང་བསྡད་ཀྱི་འདུག་ལ། ནི་ཕལ་ཆེ་བ་བག་ཆགས་ཞིག་གི་མ་རེད་གསུང་ཡ་ཅིག་འདུག་བ། དེའི་དོན་ལ་ཡ་ཡང་དཔྱད་གཞི་འདྲ་བོ་ཅིག་ཕུལ་ཐུབ་པ་ཡིན་ན་ཡང་ཏོག་ཙམ་ཕན་ཐོགས་འདྲ་བོ་ཅིག་ཡོང་གི་ཡོད་ན་བསམ་ནས་ཨ་ནི་དེའི་སྐོར་ལ་མར་ཏོག་ཙམ་ཅིག་ད་མར་དྲ་རྒྱའི་ཟེར་འདྲ་བོ་བྱས་ནས་ཞུས་བཞག་ཡོད། དེ་ནས་གཉིས་པ་དེ་ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་ཡ་རྣམ་མཁྱེན་འཇོག་སྟངས་དེ་ཨ་ནི་གྲུབ་མཐའ་གཞན་དག་དང་ཐུན་མོང་བ་དང་དེ་འདྲས་ཡང་གཅིག་པ་བཞག་གི་འདུག་གས། ང་དེ་འདྲའི་སྐོར་ལ་མར་ད་ཅིག་ཞུ་ཡས་ཐབས་ཤེས་བྱས་ཡོད། ད་ཐུན་མོང་དང་ཐུན་མོང་མ་ཡིན་པའི་ཡོན་ཏན་ཞེས་པ་གང་ལ་གོ་དགོས་ཟེར་ཡ་དེ་ཡིན། དེ་ནང་ལོགས་ལ་ད་སྤྱིར་བཏང་གི་སངས་རྒྱས་ཀྱི་ཡོན་ཏན་དེ་ལ་ཡ་ཨ་ནི་ཡོན་ཏན་གྲངས་ལས་འདས་པ་ཅིག་ཡོད་པ་སོང་ཙང་། ཚང་མ་ད་ལྟ་འདིའི་སྐབས་ཀྱི་མཛོད་གནས་བདུན་པའི་སྐབས་སུ་གསུང་གི་མི་འདུག་རོ། ད་མཛོད་གནས་བདུན་པའི་སྐབས་སུ་གསུང་ཡག་གི་ཨ་ནི་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཟེར་ཡ་དེ་གཙོ་བོ་དེ་ཨ་ནི་ཤེས་པས་བསྡུས་པའི་ཡོན་ཏན་ལ་གསུང་གི་འདུག་དེ་ཡང་ད་མཛོད་རྩ་བའི་ནང་ལ་བསྟན་སྟངས་བྱས་པ་ཡིན་ན། སངས་རྒྱས་ཆོས་ནི་མ་འདྲེས་པ། སྟོབས་ལ་སོགས་པ་18་དོ་ཟེར་ཡག་གི་ད་ཤོ་ལོ་ཀ་ལྔ་དང་ཕྱེད་ཀ་གིས་མར་གསུང་གི་འདུག་ད་བྱས་ཙང་ད་ལྟ་འདི་མར་ཞུས་པ་ནང་བཞིན་བྱས་ནས་དེ་ཚོ་ལ་ཨ་ནི་ཐུན་མོང་མ་ཡིན་པའི་ཡོན་ཏན་དེ་ཚོ་ད་ལྟ་འདིའི་སྐབས་སུ་ག་རེ་བྱས་ནས་བཤད་པ་རེད། སངས་རྒྱས་ལ་ཡོན་ཏན་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དྲི་བ་དེ་སླེབས་པ་ཡིན་ན། ཨ་ནི་དེ་འདྲའི་བཤད་དགོས་རྒྱུ་མཚན་དེ་བྱང་སེམས་རྒྱུན་མཐའ་བ་དེ་གིས་ཟད་མི་སྐྱེ་ཤེས་པའི་ཡེ་ཤེས་ཐོབ་པ་དང་དུས་མཉམ་དུ་ཨ་ནི་ཤེས་པ་བཅུས་བསྡུས་པའི་ཨ་ནི་ཡོན་ཏན་དེ་ཨ་ནི་སངས་རྒྱས་ལ་ཐོབ་ཀྱི་ཡོད་པ་སོང་ཙང་ད་ལྟ་སྐབས་དེ་བཤད་པ་རེད་རོ་ལ། ད་འོ་ན་དེ་ལ་ག་རེ་བྱས་ནས་ཐུན་མོང་བ་ལབ་དགོས་རེད། ག་རེ་བྱས་ནས་ཐུན་མོང་མ་ཡིན་པ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ཐུན་མོང་བ་དང་ཐུན་མོང་མ་ཡིན་པ་ཟེར་ལབ་ཡོང་དུས་ཐུན་མོང་བ་ཟེར་ལབ་པ་ཡིན་ན་གཉིས་ལ་བརྩི་དགོས་ཀྱི་རེད་བ། ད་ཐུན་མོང་མ་ཡིན་པ་ཟེར་ལབ་ཡོང་དུས་ཁོ་གཞན་དང་ཐུན་མོང་མ་ཡིན་པ་བརྩི་གི་ཡོད་པ་སོང་ཙང་ཐུན་མོང་བ་ལབ་ཡ་དེ་ཨ་ནི་སོ་སོའི་སྐྱེ་བོ་དང་ཨ་ནི་འཕགས་པ་འོག་མ་རེད་བ་ལ། འཕགས་པ་འོག་མ་དང་ཨ་ནི་ཐུན་མོང་བ་ཡིན་ན་ཐུན་མོང་བ་བྱས། དེ་མ་ཡིན་པའི་གི་ཨ་ནི་འཕགས་པ་མ་སངས་རྒྱས་ཁོ་ན་གི་རྒྱུད་ལ་ཡོད་པའི་ཨ་ནི་ཡེ་ཤེས། ཡང་མིན་ན་སངས་རྒྱས་ཁོ་ནས་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པའི་ཡེ་ཤེས་གཉིས་པ་དེའི་ཚེ་ཐོབ་པའི་ཡོན་ཏན་ཡིན་པ་སོང་ཙང་ཨ་ནི་དེ་ལ་ཡང་ག་རེ་ཐུན་མོང་མ་ཡིན་པ་ཕལ་ཆེར་གསུང་གི་ཡོད་ས་རེད། ཨ་ནི་ད་ལྟ་འདི་འདི་ནས་མར་ཞུས་པ་ནང་བཞིན་དེ་ན་མཛོད་རང་འགྲེལ་ནང་ལ་འདི་འདྲས་གསུངས་འདུག་གང་དག་སངས་རྒྱས་ཁོ་ནས་ཟད་པ་མཁྱེན་པ་ ཟེར་བ་མཁྱེན་པའི་ཚེ་རྙེད་པར་འགྱུར་གྱི་གཞན་གྱིས་ནི་མ་ཡིན་ནོ། 18 གང་ཞེ་ན། སྟོབས་བཅུ། མི་འཇིགས་པ་བཞི། དྲན་པ་ཉེ་བར་བཞག་པ་གསུམ་དང་ཐུགས་རྗེ་ཆེན་པོའོ། ཐུན་མོང་མ་ཡིན་པས་ན་མ་འདྲེས་པ་ཞེས་བྱའོ། ཟེར་ད་མ་འདྲེས་པ་ལབ་ཡག་གི་ཚིག་ད་ག་རང་གིས་ག་རེ་ཅིག་གོ་གི་འདུག་ལབ་པ་ཡིན་ན་ཐུན་མོང་མ་ཡིན་པ་ཟེར་ཅིག་གོ་ཐུབ་ཀྱི་འདུག་རོ། མ་འདྲེས་པ་ཟེར་དུས་ང་ཚོ་འདྲེས་པ་ལབ་ན་གཞན་གཅིག་དང་ད་མཉམ་དུ་ཁ་འདྲེས་འགྲོ་གི་ཡོད་གསུང་གི་ཡོད་རོ། ཟེར་ད་མ་འདྲེས་པ་ཟེར་ཚིག་ད་ག་རང་གིས་ག་རེ་གོ་གི་འདུག་ལབ་ན་ཐུན་མོང་མ་ཡིན་པ་ཟེར་གི་ཚིག་གིས་གོ་གི་ཡོད་ས་རེད། འོ་དེ་བྱས། ད་དེ་ནས་དེའི་རྗེས་ལ་ཡང་ཨ་ནི། འོ་ན། དཔེར་ན་ཨ་ནི། སྔོན་གནས་རྗེས་དྲན་གྱི་ཏིང་ངེ་འཛིན་ལ་སོགས་པ་འཕགས་པ་འོག་མའི་རྒྱུད་ལ་ཡོད་རེད་བ། དེ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཆགས་ཀྱི་མི་འདུག་ག། ཡང་དྲི་བ་དེ་འདྲ་ཅིག་སླེབས་ཀྱི་འདུག་བ། དེ་སླེབས་དུས་དེ་ལ་ཡང་ཨ་ནི་ལན་ག་འདྲས་གསུང་གི་འདུག་ཟེར་ལབ་པ་ཡིན་ན། དེ་ཨ་ནི་དཔེར་ན་སྔོན་གནས་རྗེས་དྲན་གྱི་ཏིང་ངེ་འཛིན་ལ་སོགས་པ་དེ་སངས་རྒྱས་ཀྱི་ག་ས་ར་འཕགས་པ་འོག་མ་ཉན་ཐོས་ལ་སོགས་པའི་རྒྱུད་ལ་ཡང་ཡོད་རེད་དེ། སངས་རྒྱས་ཀྱི་ཐུན་མོང་མ་ཡིན་པ་ཟེར་རྒྱུ་མཚན་ག་རེ་རེད་ལབ་ཡོང་དུས། འཕགས་པ་འོག་མ་གི་སྔོན་གནས་རྗེས་དྲན་གྱི་ཏིང་ངེ་འཛིན་གྱི་དེ་ཚོ་ལ་ག་རེ་ཡོད་རེད། ཚད་ཅན་རེད། ཚད་ཅན་རེད་བ། སྔོན་གནས་རྗེས་དྲན་གྱི་ད་སྔོན་གྱི་གནས་གང་དག་མཐའ་ལས་འདས་པ་དེ་འདྲ་བའི་མཁྱེན་ཡག་གི་དེ་ཡོད་མ་རེད། རོ། དཔེར་ན་ཉན་ཐོས་དགྲ་བཅོམ་པའི་རྒྱུད་ལ་སྔོན་གནས་རྗེས་དྲན་གྱི་ཏིང་ངེ་འཛིན་ཡོད་རེད་དེ། དེ་ཚད་ཅན་འདྲ་བ་ཞིག་རོ། སྐྱེ་བ་གང་དག་སྐྱེ་བ་གང་པའི་མཐའ་ལས་ཡང་འདས་པ་གི་དེ་འདྲ་གི་ཨ་ནི་སྔོན་གནས་རྗེས་དྲན་གྱི་ཏིང་ངེ་འཛིན་དེ་མེད་པ་བྱས། སངས་རྒྱས་འཕགས་པའི་རྒྱུད་ཀྱི་སྔོན་གནས་རྗེས་དྲན་གྱི་ཏིང་ངེ་འཛིན་ཟེར་ཡ་དེ་ག་འདྲས་ཅིག་ཟེར་དགོས་རེད་ཟེར་ན། གང་དག་ཚད་མེད་པ། གཅིག་དེ་ཨ་ནི་སངས་རྒྱས་འཕགས་པ་གི་ཨ་ནི་ག་ས་རེད། སྔོན་གནས་རྗེས་དྲན་གྱི་ཏིང་ངེ་འཛིན་ག་རེ་མཁྱེན་པ་མཁྱེན་སྙིང་འདོད་པ་ཡིན་ན་ཡང་དེ་ལ་ཡང་ཨ་ནི་ག་རེ་རེད། མཁྱེན་པའི་ནུས་པ་ཡོད་པ་བྱས། ཉན་ཐོས་ཀྱི་སྔོན་གནས་རྗེས་དྲན་གྱི་ཏིང་ངེ་འཛིན་དེ་ཚོས་ཨ་ནི་ཁོ་ག་རེ་རེད། མཐའ་ཅན་ཚད་ཅན་འདྲ་བོ་བྱས་ནས་ཨ་ནི་གང་མཁྱེན་ཡག་གི་འདོད་པ་ཡོད་པ་ཚང་མ་མཁྱེན་ཐུབ་ཀྱི་མི་འདུག་བ། དེ་མེད་པ་ཡིན་པ་སོང་ཙང་དེ་ཨ་ནི་ག་རེ་རེད། ཨ་ནི་ཐུན་མོང་མ་ཡིན་པའི་ཡོན་ཏན་ག་ས་ར་མ་གཏོགས་ཐུན་མོང་བའི་ཡོན་ཏན་ཆགས་ཀྱི་མི་འདུག་ཟེར་གཅིག་དེ་རེད་ཤག། ད་གཉིས་པ་དེ་ཨ་ནི་འདི་ཡིན། མངོན་རྟོགས་རྒྱན་ནང་ལོགས་ལ་ཡང་ཡང་ག་རེ་རེད། རྣམ་མཁྱེན་གྱི་རྣམ་པ་110་གསུངས་ཡོང་དུས་ཡང་དེའི་སྐབས་སུ་ཐུན་མོང་དང་ཐུན་མོང་མ་ཡིན་པ་གསུང་ཡ་ཅིག་ཡོང་གི་འདུག་བ། མངོན་རྟོགས་རྒྱན་ནང་ལ། དྲན་པ་ཉེར་བཞག་ནས་བཟུང་སྟེ། སངས་རྒྱས་རྣམ་པའི་མཐར་ཐུག་རྣམས། ལམ་གྱི་བདེན་པའི་རྗེས་སྟོན་པ། ཀུན་མཁྱེན་གསུམ་དུ་ཕྱེ་བས་ན། སློབ་མ་བྱང་ཆུབ་སེམས་དཔའ་དང་། སངས་རྒྱས་རྣམས་ལ་རིམ་བཞིན་དུ། 37་དང་39་དག་ཏུ་བཞེད་ཟེར། ད་དེའི་སྐབས་སུ་ཡང་ཨ་ནི་ཉན་ཐོས་དང་ཐུན་མོང་བའི་གི་རྣམ་མཁྱེན་གྱི་རྣམ་པ། ཨ་ནི་ག་རེ་རེད། བྱང་སེམས་འཕགས་པ་བྱང་སེམས་ལ་ཡོད་པའི་རྣམ་མཁྱེན་གྱི་རྣམ་པ་དང་རྗེས་སུ་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ། ཨ་ནི་ཐུན་མོང་མ་ཡིན་པའི་རྣམ་མཁྱེན་རྣམ་པ་གསུང་གི་འདུག་བ། ད་དེའི་སྐབས་ཀྱི་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་ཟེར་ཡག་གི་ཐུན་མོང་དང་ཐུན་མོང་མ་ཡིན་པ་བཤད་སྟངས་དེ་དང་། ད་ལྟ་འདིའི་སྐབས་སུ་བཤད་པའི་ཐུན་མོང་དང་ཐུན་མོང་མ་ཡིན་པ་བཤད་སྟངས་དེ་ཡང་ཏོག་ཙམ་འདྲ་གི་མེད་པ་འདྲ་བོ་ཞིག་རེད་བ། ཕར་ཕྱིན་གྱི་སྐབས་སུ་གསུང་ཡག་གི་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་རྣམ་མཁྱེན་གྱི་ཟེར་ཡག་དེ་ད་གསུངས་བསྡད་ཡག་དེ་གཙོ་བོ་དེ་ག་རེ་རེད་ཤག་ལབ་ན། ཁོ་རང་གི་སྡེ་ཚན་མཚན་ཉིད་པ་ཅིག་ཡོད་རེད་བ། ལམ་དེ་གི་དཔེར་ན་དྲན་པ་ཉེར་བཞག་བཞི་ལྟ་བུ་ཅིག་གི་སྡེ་ཚན་མཚན་ཉིད་པ་དེ་འཕགས་པ་འོག་མའི་རྒྱུད་ལ་ཡོད་པ་ཡིན་ན་ཨ་ནི་དེ་ལ་ག་རེ་རེད། ཐུན་མོང་བ། ད་དེ་མ་ཡིན་པའི་གི་ཨ་ནི་སྡེ་ཚན་མཚན་ཉིད་པ་དེ་འཕགས་པ་འོག་མའི་རྒྱུད་ལ་ཡང་ཨ་ནི་མེད་པའི་རིགས་སུ་གནས་པ་སོགས་རེད་བ། ད་དེ་འདྲས་དེ་ལ་ཡང་ཨ་ནི་ག་རེ་ཐུན་མོང་མ་ཡིན་པ། འོ་དེ་འདྲས་ཅིག་ལ་གོ་བསྡད་ཀྱི་འདུག་བྱས་ཙང་དེ་དང་ད་ལྟ་མཛོད་གནས་བདུན་པའི་སྐབས་སུ་སངས་རྒྱས་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པ་ཡོན་ཏན་གསུང་ཡག་དེ་གཉིས་གཉིས་ཨ་ནི་ཡང་ཏོག་ཙམ་འདྲ་གི་མི་འདུག་གསུང་ཡག་བྱས། ད་དེ་ནས། ད་སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ཟེར་ཡ་དེ་ད་ག་རེ་རེད་ཟེར་ལབ་པ་ཡིན་དུས་ཨ་ནི་སྟོབས་བཅུ། མི་འཇིགས་པ་བཞི། དྲན་པ་ཉེ་བར་བཞག་པ་གསུམ། ཨ་ནི་ཐུགས་རྗེ་ཆེན་པོ་ཟེར་བ། ད་དེ་གྱད་དེ་ཨ་ནི་ག་རེ་རེད། སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ཟེར་དེ་རེད་ཤག། ད་ཡང་སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ཟེར་དེ་ལ་ཡང་ངོས་འཛིན་བྱེད་སྟངས་དེ་ལ་ཡང་མི་འདྲ་བ་ཡོང་གི་འདུག་རོ། ཐེག་པ་ཆེན་པོའི་གཞུང་ནང་ལ་གསུངས་བཞག་རྒྱུ་གི་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ག་ས་ར། སངས་རྒྱས་ཀྱི་ཆོས་མ་འདྲེས་པ་18་གསུང་ཡག་དེ་དང་ད་ལྟ་ཨ་ནི་མཛོད་ལུགས་ལ་གསུང་ཡག་གི་ཡང་སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ཟེར་ཡག་དེ། མིང་བཏགས་སྟངས་དེ་དཔེ་གཅིག་པ་གཅིག་རྐྱང་རེད་ཤག། མིང་བཏགས་སྟངས་གཅིག་པ་གཅིག་རྐྱང་རེད་བྱས་ཏེ་མཚན་གཞི་ངོས་འཛིན་མཛད་ཡོང་དུས་ཁ་ཁ་རེད་ཤག། ད་ལྟ་གི་ང་ཚོས་སངས་རྒྱས་ཆོས་མ་འདྲེས་པ་18་སུ་གོང་དུ་ཞུས་པ་ནང་བཞིན་སྟོབས་བཅུ། མི་འཇིགས་པ་བཞི། དྲན་པ་ཉེ་བར་བཞག་པ་གསུམ། ཐུགས་རྗེ་ཆེན་པོ་བཅས་18་བཞག་གི་འདུག་བ། ད་ཡིན་ན་ཡང་ག་རེ་ཐེག་པ་ཆེན་པོའི་ནང་ལོགས་ལ་རྒྱུད་བླ་མ་དང་མདོ་སྡེ་རྒྱན་ནང་ལ་གསུངས་བསྡད་ཡ་ནང་བཞིན་བྱས་ནས། སངས་རྒྱས་ཀྱི་ཆོས་མ་འདྲེས་པ་18་སུ་ག་རེ་བཞག་གི་འདུག་ཟེར་ལབ་ཡོང་དུས་རོ། ཨ་ནི་སྤྱོད་པ་མ་འདྲེས་པ་དྲུག། རྟོགས་པ་མ་འདྲེས་པ་དྲུག། ཨ་ནི་ཡེ་ཤེས་མ་འདྲེས་པ་གསུམ། ཕྲིན་ལས་མ་འདྲེས་པ་གསུམ་ཟེར་དེ་འདྲས་བྱས་ནས་ཨ་ནི་ག་རེ་རེད། ཐེག་པ་སངས་རྒྱས་ཆོས་མ་འདྲེས་པ་18་ཟེར་དེ་བྱས་ཙང་ཁོ་ཡང་ངོས་འཛིན་མཛད་སྟངས་ལོགས་ཀ་རེད་ཤག། ད་དེ་ཐེག་པ་ཆེན་པོའི་གཞུང་མང་པོའི་ནང་ལ་འདུག་རོ། ད་ཡིན་ན་ཡང་ད་ལྟ་ཉན་ཐོས་ཀྱི་ཨ་ནི་ཉན་ཐོས་ཟེར་ན་མི་འདུག། ད་ལྟ་མཛོད་ལུགས་ལ་གསུང་ཡག་གི་སངས་རྒྱས་ཆོས་མ་འདྲེས་པ་18་ཟེར་དེ་སངས་རྒྱས་ཀྱི་ཆོས་མ་འདྲེས་པ་18་འདི་རེད་ཟེར་ལབ་ནས་དེ་འདྲ་གི་མཚན་གཞི་ངོས་འཛིན་མཛད་རྒྱུ་ཕལ་ཆེར་མདོའི་ནང་ལོགས་ལ་ང་ཚོ་བོད་བརྒྱུད་ནང་ལོགས་ལ་ངས་བལྟས་ཚེ་ད་ཚད་བཀག་བྱས་པ་ཡིན་དེ་རྙེད་མ་སོང་། རོ། སངས་རྒྱས་ཆོས་མ་འདྲེས་པ་18་འདི་རེད། དེ་ལ་ཡང་ཨ་ནི་ད་ལྟའི་གྲངས་འདྲེན་འགྲེལ་སྟངས་དེ་མདོའི་ནང་ལོགས་ལ་འདི་རེད་ཟེར་བརྗོད་རོ། དེ་འདྲས་ཅིག་གས་རྙེད་མ་སོང་། ད་དཔེ་ཆ་གཞན་དག་ནང་ལ་ཅིག་འཚོལ་ཡོང་དུས་ད་ལྟ་ང་ཚོ་ཉ་བོང་ཀུན་དགའ་དཔལ་གྱིས་ཨ་ནི་འདི་འདྲས་གསུངས་ཀྱི་འདུག། ཁོ་རང་གི་ད་ལྟ་ཤེར་ཕྱིན་གྱི་འགྲེལ་བ་ཅིག་འདུག་བ། དེ་ནང་ལོགས་ལ་བྱེ་བྲག་སྨྲ་བ་ནི། སངས་རྒྱས་ཆོས་ནི་མ་འདྲེས་པ། སྟོབས་ལ་སོགས་པ་18་དོ། ད་ཡིག་ཆུང་འདི་ལོ་ཡིག་ཆུང་ས་དེ་གསུངས་ནས་ཨ་ནི་ག་རེ་རེད། ད་འདི་ད་ལྟ་དེ་མཛོད་ལུགས་ཀྱི་དེ་ལུང་དེ་མར་དྲངས་འདུག་བ། ད་ཡིག་ཆུང་ནང་ལ་ག་རེ་གསུངས་འདུག་ལབ་ན་སྟོབས་ཟེར་ཡ་དེ་ལ་སྟོབས་བཅུ། མི་འཇིགས་པ་བཞི། བསྲུང་བ་མེད་པ་ཐུགས་རྗེ་ཆེན་པོ་དེ་18་དོ། རྒྱས་པར་གཟུངས་ཀྱི་དབང་ཕྱུག་གི་མདོ་དང་། གནོད་འཇོམས་ལས་ཤེས་དགོས་སོ་གསུངས་བཞག། དེ་གསུངས་ཡོང་དུས་ ཕལ་ཆེར་ཉང་བོ་ཀུན་དགའ་དཔལ་ཁོ་རང་ཚོ་ཁུངས་གཏུགས་སྟངས་བྱས་པ་ཡིན་ན་ཨ་ནི་ཕལ་ཆེར་དེ་ལ་གསུང་གི་ཡོད་པ་འདྲ། ག་རེ་ཟེར་དགོས་རེད། ཨ་ནི་གཟུངས་ཀྱི་དབང་ཕྱུག་རྒྱལ་པོ་ཞེས་དང་གནོད་འཇོམས་དེ་ཚོའི་ནང་ལ་ཡང་གསུངས་ཡོད་པའི་བཟོ་འདྲ་ཞིག་ད་དེ་ཚོའི་ནང་ལ་ཕར་འཚོལ་ག་འགྲོ་དུས་ཡང་ཁ་ཐུག་དེ་འདྲ་ཅིག་ཡོད་པའི་བཟོ་འདྲ་ཞིག་མཇལ་གྱི་མི་འདུག་བྱས་ཙང་ཁོ་རང་ཚོ་ད་ལྟ་ཁོ་རང་གིས་གསུངས་བསྡད་ཡ་དེ་ཨ་ནི་ཕལ་ཆེར་དགོངས་པ་བཞེས་ས་འདྲ་བོ་ཅིག་དེ་ཚོའི་ནང་ལོགས་ལ་ཡོན་ཏན་དེ་གསུངས་ཡོད་པ་ལ་ད་ཕལ་ཆེར་དགོངས་ཀྱི་མེད་འགྲོ་ཟེར་འདྲ་བོ་ཞིག་ད་ང་རང་གི་རྣམ་རྟོག་འཆར་ཚུལ་འདྲ་བོ་བྱས་ན་ཕལ་ཆེར་དེ་འདྲ་ཞིག་མེད་འགྲོ། འོ་དེ་ཞུ་ཡ་ཡིན། ད་ཡང་སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ཟེར་དེ་ཡང་གང་ལྟར་བྱེ་བྲག་སྨྲ་བའི་ལུགས་ལ་སངས་རྒྱས་ཆོས་མ་འདྲེས་པ་18་ཟེར་ད་ལྟ་གྲངས་འདྲེན་འདྲེན་སྟངས་དེ་ཡང་བྱེ་བྲག་སྨྲ་བ་ཐམས་ཅད་ཀྱིས་དེ་འདྲས་འདྲེན་གྱི་འདུག་གས་ཟེར་དུས་ཡང་དེ་ཡང་ཡིན་ས་མ་རེད་ཟེར་བ་ལ། ག་རེ་བྱས་ནས་ཟེར་ལབ་ཡོང་དུས་ད་ལྟ་འདི་ལ་ཡ། རྣམ་པར་གྲོལ་བའི་ལམ་ལས་སྦྱངས་པའི་ཡོན་ཏན་བསྟན་པ་ཟེར་ཞིག་འདུག་བ་ལ། ད་ལྟ་སློབ་དཔོན་ག་ས་ཞི་གནས་ལྷ་ཡིན་པ་ཡོད་བསམ་སོང་། ཕལ་ཆེར་ཁོ་རང་གིས་མཛད་རྒྱུའི་གཞུང་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཞི་གནས་དང་ལྷག་མཐོང་ལས་སྐྱེས་པ། སྟོབས་བཅུ་ལས་སྐྱེས་པ། མི་འཇིགས་པ་བཞི་ལས་སྐྱེས་པ། སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ལས་སྐྱེས་པ་ཞེས་ཨོ་དེ་འདྲ་གསུངས་འདུག་དེ་གསུངས་ཡོང་དུས་སྟོབས་བཅུ་དང་མི་འཇིགས་པ་བཞི་དེ་ཡང་སངས་རྒྱས་ཆོས་མ་འདྲེས་པ་18་ནང་ལ་བགྲངས་མི་འདུག་རོ། མ་བགྲངས་པ་ཡིན་པ་སོང་ཙང་ད་ལྟ་སྟོབས་བཅུ་དང་མི་འཇིགས་པ་བཞི་སངས་རྒྱས་ཆོས་མ་འདྲེས་པ་18་ནང་བགྲང་གི་མེད་པ་སོང་ཙང་ཡང་སངས་རྒྱས་ཆོས་མ་འདྲེས་པ་18་ཟེར་བགྲང་སྟངས་དེ་ཡང་མཛོད་ལུགས་ནང་བཞིན་བྱས་ནས་བྱེ་བྲག་སྨྲ་བའི་ལུགས་ལ་ཡང་བགྲང་སྟངས་གཞན་ཡང་ཡོད་ས་རེད། ཅིག་དེ་ཞུ་ཡ་བྱས། ད་དེ་ནས་ཕར་འཕྲོས་ནས་ག་རེ་བྱས་ནས་ག་རེ་ཞུ་ཡ་ཡིན་ཟེར་ལབ་ན་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་བག་ཆགས་ཁས་ལེན་གྱི་རེད་ལེན་གྱི་མ་རེད་ཟེར་ཅིག་རོ། ད་དེ་བག་ཆགས་དེ་ག་ནས་འཕྲོས་པ་རེད་ཞུས་པ་ཡིན་ན་ད་ལྟ་དེ་ནས་བཞིན་འཕྲོས་པ་རེད། ག་སོ་རེད། མི་འཇིགས་པ་བཞི། མི་འཇིགས་པ་བཞི། མི་འཇིགས་པ་བཞི་དེ་ནས་ཕར་བག་ཆགས་ཡོད་མེད་ཀྱི་སྐད་ཆ་ཞིག་སླེབས་ཡོང་གི་འདུག་བ། དེ་སླེབས་ཡོང་དུས་ད་ད་ལྟ་བྱེ་བྲག་སྨྲ་བའི་ལུགས་ལ་བག་ཆགས་ཁས་ལེན་ཡོད་རེད་པས་ཟེར་ལབ་པ་ཡིན་ན། ད་ཕལ་ཆེར་བྱེ་བྲག་སྨྲ་བའི་ལུགས་ལ་བག་ཆགས་ཁས་ལེན་གྱི་ཡོད་པའི་བཟོ་འདྲ་ཞིག་འདུག་ཟེར། ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན། རེད་བ། ད་ཡོངས་སུ་གྲགས་པ་ལ་བག་ཆགས་ཁས་ལེན་གྱི་མེད་པ་གསུང་གི་ཡོད་རེད་བ། ནམ་རྒྱུན་གསུང་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ཨ་ནི་བག་ཆགས་ཀྱི་ཐ་སྙད་དེ་ཚོ་ཡང་མཛོད་ཀྱི་འགྲེལ་བཤད་ནང་ལ་ཐོན་གྱི་འདུག་ད་དཔེར་ཆ་བཞག་པ་ཡིན་ན། ཨ་ནི་མཛོད་རང་འགྲེལ་ཁོ་རང་ནང་ལོགས་ལ་བག་ཆགས་བཤད་ཀྱི་ཐ་སྙད་གསུམ་ཐོན་གྱི་འདུག་ད་ལྟ་དེ་དག་དེ་འདྲས་གསུངས་ཡ་རེད་འདུག་ར། དང་པོ་དེ་ལ། དེ་ལྟར་སངས་རྒྱས་ཀྱི་ཆོས་མ་འདྲེས་པ་ཞེས་བྱ་ཞེ་ན། བག་ཆགས་དང་བཅས་པ་སྤངས་པའི་ཕྱིར་རོ། བྱས་ཙང་ད་བག་ཆགས་དང་བཅས་པ་སྤངས་པ་ཡིན་པ། ད་དཔེར་ན། ཉན་ཐོས་ཀྱི་ད་གིན་ཞུས་པ་ནང་བཞིན་བྱས་ནས་ཉན་ཐོས་ཀྱི་མངོན་རྟོགས་རྗེས་དྲན་དེ་ཨ་ནི་ག་རེ་མ་འདྲེས་པ་མ་རེད། ག་རེ་ཟེར་ན། ཨ་ནི་ཉོན་མོངས་པའི་བག་ཆགས་དང་བཅས་པ་སྤངས་པ་མ་རེད། ཨ་ནི། སངས་རྒྱས་འཕགས་པའི་རྒྱུད་ཀྱི་ཨ་ནི་ག་རེ་རེད། ད་ལྟ། སྔོན་གནས་རྗེས་དྲན་གྱི་ཏིང་ངེ་འཛིན་ལ་སོགས་པ་དེ་ཚོ་མ་འདྲེས་པ་རེད། ག་རེ་བྱས་ནས་ལབ་ན་བག་ཆགས་དང་བཅས་པ་སྤངས་པ་རེད་ཟེར་ལབ་དུས་ཡང་བག་ཆགས་ཟེར་གྱི་ཐ་སྙད་གཅིག་མཐོང་གི་འདུག་དེ་ནས་མཛོད་གནས་གསུམ་པའི་རང་འགྲེལ་ནང་ལོགས་ལ། འདོད་ཆགས་ཀྱིས་ཉེ་བར་ཉོན་མོངས་ཅན་དུ་གྱུར་པའི་སེམས་རྣམ་པར་མི་གྲོལ་བ་གང་ཡིན་པ་དེ་ཡང་གདོན་མི་ཟ་བར་འདོད་ཆགས་ཀྱིས་ཀུན་ནས་དཀྲིས་པ་ཡིན་ནམ་ཅི། གང་རྣམ་པར་མི་གྲོལ་བ་དེ་ནི་འདོད་ཆགས་ཀྱིས་དེ་ལྟར་ཉེ་བར་འཇོམས་པ་ཡིན་ལ། བག་ཆགས་རྣམ་པར་ལྡོག་པ་ནི་རྣམ་པར་གྲོལ་བར་འགྱུར་རོ་ཟེར་ནས་ཡང་ག་རེ། བག་ཆགས་སྤངས་སོང་ན་ཐར་པ་ཐོབ་ཀྱི་རེད་ཟེར་ཡ་འདྲ་བོ་གཅིག་གསུངས་བཞག་རེད་བ། དེ་ལ་ཡིན་དུས་ཡང་བག་ཆགས་ཀྱི་ཐ་སྙད་གཅིག་ཐོན་གྱི་འདུག་ད་དེ་ནས་ཡང་མཛོད་གནས་བདུན་པའི་ནང་ལོགས་ལ་ཡ། ཨ་ནི་སངས་རྒྱས་ཀྱི་སྤངས་པའི་ཡོན་ཏན་དང་རྟོགས་པའི་ཡོན་ཏན་གསུངས་ཡོང་དུས་ཡང་སྤངས་པ་དེ་ལ་ཡང་སྤངས་པའི་ཡོན་ཏན་སྤངས་པ་ཁྱད་ཆོས་བཞི་ལྡན་གསུངས་ཡོང་དུས་ཡང་བག་ཆགས་ཀྱི་སྐད་ཆ་གཅིག་ཐོན་གྱི་འདུག་སྤངས་པ་ཕུན་སུམ་ཚོགས་པ་དེ་ཡང་རྣམ་པ་བཞི་སྟེ། ཉོན་མོངས་པ་ཐམས་ཅད་སྤངས་པ་དང་གཏན་དུ་སྤངས་པ། བག་ཆགས་དང་བཅས་ཏེ་སྤངས་པ་དང་ཏིང་ངེ་འཛིན་དང་སྙོམས་པར་འཇུག་པའི་སྒྲིབ་པ་ཐམས་ཅད་སྤངས་པའོ། དེ་ལ་ཡིན་དུས་ཡང་མཛོད་གནས་བདུན་ད་ལྟ་དེའི་ནང་ལོགས་ལ་ཡ་ཨ་ནི། བག་ཆགས་མཛོད་གནས་བདུན་པའི་རང་འགྲེལ་ནང་ལོགས་ལ་ཡང་སངས་རྒྱས་ཀྱི་ག་རེ་རེད་ཟེར་དུས་སངས་རྒྱས་ཀྱི་སྤངས་པ་དེ་ཨ་ནི་སྤངས་པ་ཁྱད་ཆོས་བཞི་ལྡན་རེད། བག་ཆགས་དང་བཅས་པ་སྤངས་པ་རེད་གསུང་ཡ་གཅིག་ཡོད་མཐོང་གི་འདུག་རོ། ཟེར་ད་དེ་ལ་ཡོད་དུས། དེ་ཚོའི་གཞུང་དེ་ཚོའི་ནང་ལོགས་ལ་ད་གཙོ་བོ་བག་ཆགས་ཟེར་ཡ་དེ་ཨ་ནི་ངོས་འཛིན་ག་འདྲས་གསུང་གི་འདུག་ལབ་དུས་ད་ང་ཚོ། སྒྲིབ་གཉིས་ཀྱི་བག་ཆགས། ད་སྒྲིབ་པ་གཉིས་ཟེར་ལབ་པ་ཡིན་ན་ཨ་ནི་ཉོན་མོངས་ཅན་གྱི་མི་ཤེས། ད་མཛོད་ལུགས་ཀྱི་ཐ་སྙད་བྱས་པ་ཡིན་ན་ཉོན་མོངས་ཅན་གྱི་མི་ཤེས་པ་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ཟེར་ད་སྒྲིབ་པ་གཉིས་ཟེར་དེ་འདྲས་རེད་ངོས་འཛིན་ཞུས་པ་ཡིན་ན་ད་དེ་གཉིས་ཀྱིས་ནི། བག་ཆགས་སྤང་ཚུལ་གྱི་ཆ་ནས་ད་དེའི་ངོས་འཛིན་ལ་བྱས་ནས་བག་ཆགས་ཀྱི་ཐ་སྙད་ཅིག་བྱུང་གི་འདུག་རོ། ད་དེ་མ་ཡིན་པ་ཨ་ནི། ཡང་བག་ཆགས་ཀྱི་ཐ་སྙད་མང་ཤོས་ཅིག་ཨ་ནི་ག་རེ་ནང་ལ་མཐོང་གི་འདུག་ཟེར་ལབ་པ་ཡིན་ན། སློབ་དཔོན་དབྱིག་གཉེན་གྱི་སློབ་མ། རང་སྐད་བཞི་ཡི་ཡང་རྒྱལ་ད་མངོན་པ་རང་ལས་བརྒལ་བ་སློབ་དཔོན་བློ་གྲོས་བརྟན་པ་ཞུ་ཡ་ཞིག་རེད་བ། ད་ཁོ་རང་གིས་མཛད་བཞག་རྒྱུ་གི་ཨ་ནི་མཛོད་ཀྱི་བཤད་པ་རྒྱ་ཆེར་འགྲེལ་གྱི་ནང་ལོགས་ལ་བག་ཆགས་ལབ་ཡ་གི་ཐ་སྙད་ལན་18་སུ་ཐོན་གྱི་འདུག་རོ། ཐ་སྙད་བག་ཆགས་ཞེས་པ་ཐ་སྙད་ཟེར་ད་དེ་ལབ་དུས་ང་ཚོ་ད་རྦད་དེ་མཛོད་ཀྱི་ལུགས་ལ་ཡ་ཨ་ནི་བག་ཆགས་བཞེད་ཀྱི་མ་རེད་ཟེར་ལབ་པ་ཡིན་ན་ད་དེ་ཚོ་ལ་ཡང་དགོངས་པ་འགྲེལ་སྟངས་ལ་བསམ་བློ་ཅིག་བཏང་ཡ་དཔྱད་གཞི་ཅིག་རེད་ཤག་རོ། ད་ངས་ད་ལྟ་དེ་ལས་མ་ཞུ་ཡ་དེ་ཕལ་ཆེར་ཡོད་ས་རེད་ཟེར་གྱི་ཡོད་རེད་མ་གཏོགས་ཡང་ཐག་བཅད་ནས་བག་ཆགས་འདུག་ཟེར་ཡ་ཅིག་ཞུ་ཁག་པོ་འདུག་རོ། ཟེར་ད་གང་ལྟར་དེ་ཚོ་ལ་ཡང་ང་ཚོ་དགོངས་པ་བཞེས་ཡ་གལ་ཆེན་པོ་རེད་ཤག་མཛོད་དེ་ཚོའི་ནང་ལ་བག་ཆགས་ཐ་སྙད་གསུང་རྒྱུ་དེ་ཚོ་ཡང་ག་རེ་ལ་གསུང་གི་ཡོད་ན་ཟེར་བ་ཟེར་བ་དེ་ཅིག་རེད་ཤག་ད་དེ་ནས། མཛོད་གནས་བརྒྱད་པ་གཟུངས་ཁང་བསམ་གཏན་གྱི་སྐབས་སུ་དེ་དང་ཆོས་ཉིད་ཀྱིས་ཞེས་པའི་དེའི་ཐད་ཀྱི་མཛོད་ད་ང་ཚོས་ད་ལྟ་མཛོད་ཀྱི་ཨ་ནི་ད་ལྟ་མཆིམས་མཛོད་ནང་ལོགས་ལ་ཡང་ད་བྱེ་བྲག་སྨྲ་བའི་བག་ཆགས་ཀྱི་རྣམ་གཞག་མི་འདོད་པས། ད་འདི་ནི་མཆིམས་མཛོད་ནང་ལོགས་ལ་གཅིག་ག་རེ་གསུང་གི་རེད་ཟེར་གསལ་པོ་གཅིག་ག་རེ་རེད། བྱེ་བྲག་སྨྲ་བའི་བག་ཆགས་རྣམ་གཞག་འདོད་ཀྱི་མ་རེད་གསུང་ཡ་མཆིམས་མཛོད་ནང་ལ་གསལ་པོ་གཅིག་འདུག་དེ་ནས་གཅིག་དེ་ག་རེ་ནང་ལ་འདུག་ཟེར་ལབ་པ་ཡིན་ན་ང་ཚོ་ད་ལྟ་འདུལ་བ་ཚོགས་སྒྲིག་ནང་ལོགས་ལ་ཡང་ཡིག་ཆུང་གཅིག་ནང་ལ་ཨ་ནི་བག་ཆགས་ཁས་ལེན་ཡ་དེ་ཨ་ནི་སེམས་ཙམ་པའི་གྲུབ་མཐའི་འདོད་པ་རེད་མ་གཏོགས་ཉན་ག་རེ་བྱེ་བྲག་སྨྲ་བས་ཁས་ལེན་གྱི་མ་རེད་གསུང་ཡ་གཅིག་ཐོན་གྱི་འདུག་ ཟེར། ད་དེ་མ་གཏོགས་ཀྱི་གཞན་དག་ཨ་ནི་ཡང་བག་ཆགས་ཁས་ལེན་གྱི་མ་རེད་ཟེར་ཡ་ཅིག་གི་ད་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ད་གཞུང་མཇལ་བསྡད་ཡ་དེ་ཚོའི་ནང་ལོགས་ལ་ཨ་ནི་ཡོད་མེད་ཅིག་ངས་གསལ་པོ་ཞིག་མཇལ་མ་སོང་རེད་བ། ད་གང་ལྟར་མདོར་བསྡུས་པ་ཡིན་ན་བྱེ་བྲག་སྨྲ་བའི་གི་ཨ་ནི་བག་ཆགས་ཟེར་ཡ་དེའི་སྒང་དུ་རྩལ་འདོན་བྱས་ནས་གཞུང་ཕལ་ཆེར་འཆད་ཀྱི་ཡོད་ས་མ་རེད་ཞེ་པོ་ཅིག་རེད་བ། ཨོ། དེའི་ཆ་ནས་ད་ང་ཚོ་ནམ་རྒྱུན་ཡང་བག་ཆགས་ཁས་ལེན་གྱི་མ་རེད་གསུང་ཡ་ཅིག་ཡོད་རེད། ལགས་སོ། ད་དེ་ནས་ངས་བག་ཆགས་ཀྱི་བྱེད་སྟངས་ལུང་མང་པོ་ཞིག་དྲངས་ཡོད། དེ་ཚོ་ཨ་ནི་ཞུ་དགོས། ད་ད་ལྟ་མ་དེ་ནས་མ་གང་ལྟར་འདི་ནང་ལོགས་ལ་ཡ་ཨ་ནི་བག་ཆགས་ཡོད་པའི་གི་ཁུངས་ཟེར་ན་མེད་འདུག་དེ་ཚོ་ལ་ཨ་ནི་ལུང་ཕལ་ཆེར་14་ཞིག་མ་དྲངས་བཞག་ཡོད། དེ་ན་འདི་ན་བཀོད་བཞག་ཡོད་རེད་བ། དེ་ཞིག་བྱས། ད་ནམ་རྒྱུན་མཁས་པ་ཁ་ཤས་ཀྱིས་གསུང་སྟངས་བྱས་པ་ཡིན་ན་བྱེ་བྲག་སྨྲ་བའི་ལུགས་ལ་བག་ཆགས་བཞག་དགོས་ཀྱི་མ་རེད། ག་རེ་བྱས་ནས་ལབ་ན་ཐོབ་པ་བཞག་གི་འདུག་བ་གསུང་ཡ་ཅིག་རེད། ད་ཐོབ་པ་བཞག་གི་ཡོད་པ་ཡིན་ན་བག་ཆགས་བཞག་གི་རེད་ཟེར་དུས། ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན། ཐོབ་པ་ཟེར་དེ་གི་ཨ་ནི་བག་ཆགས་ཀྱི་གལ་སྲིད་ཐོབ་པའི་གི་བག་ཆགས་ཀྱི་ལས་ཀ་འདྲ་བོ་ཆ་ཚང་བྱས་རོ། ཐོབ་པའི་བག་ཆགས་ཀྱི་སྐུ་ཚབ་འདྲ་བོ་དེ་ཆ་ཚང་དོན་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་ག་རེ་བག་ཆགས་འཇོག་དགོས་ཡ་མི་འདུག་ཡིན་ན་ཡང་ཐོབ་པ་ཟེར་དེ་གི་བག་ཆགས་ཀྱི་སྐུ་ཚབ་ཆ་ཚང་བྱེད་ཐུབ་ཀྱི་མི་འདུག་བྱས་ཙང་དེ་བྱེད་ཐུབ་ཀྱི་མེད་པ་སོང་ཙང་ཨ་ནི་ག་རེ། བག་ཆགས་འཇོག་དགོས་ཀྱི་ཡོད་ས་རེད། བག་ཆགས་བཞག་པ་ཡིན་ན་དགེ་མཚན་མ་གཏོགས་ཨ་ནི་སྐྱོན་མི་འདུག་ཟེར་ཞུ་ཡ་ཅིག་ཡིན། ད་འདི་ནང་ལ་ཡ་བཞག་དགོས་པའི་རྒྱུ་མཚན་འདྲ་བོ་དེ་ལ་ཨ་ནི་ངས་དེ་འདྲས་ཞུ་བྱ་ཡོད། དཔེར་ན་ཐོབ་པ་ཟེར་ཡ་དེ་ལ་ཡང་ཐོབ་པ་སྔ་ཐོབ་ཟེར་ཡ་འདྲ་བོ་འདྲ་ཡོང་གི་འདུག་བག་ཆགས་ལ་སྔ་ཐོབ་ཟེར་ཡ་དེ་མི་འདུག་ཡང་ཐོབ་པ་ལ་ཐོབ་པའི་ཐོབ་པ་ཟེར་ཡ་ཅིག་ཡོང་གི་འདུག་བག་ཆགས་ལ་ཐོབ་པའི་ཐོབ་པ་ཟེར་ཡ་ཅིག་མི་འདུག་ཡང་སྤང་བྱ་དེ་སྤངས་འགྲོ་དུས་ཐོབ་པ་སྤང་གི་འདུག་དེ་ཡིན་ན་ཡང་བག་ཆགས་མ་སྤངས་པ་ཡོང་གི་འདུག་འོ་བྱས་ཙང་དེ་ལབ་དུས་ཐོབ་པའི་ག་རེ་བག་ཆགས་ཀྱི་ཚབ་ཆ་ཚང་ཅིག་བྱེད་ཐུབ་ཀྱི་མི་འདུག་བྱས་ཙང་དེ་ལབ་དུས་བག་ཆགས་བཞག་པ་ཡིན་ན་ཕལ་ཆེར་དགེ་མཚན་ཡོད་ས་རེད་ཟེར་ཅིག་ཞུ་ཡ་དེ་ཡིན། ད་དེ་ནས་མཐའ་མ་དེ་ལ་ཡ་ཨ་ནི་རྣམ་མཁྱེན་ཟེར་དེ་རེད་རོ། ད་ད་ལྟ་དེའི་སྐད་དུ་བཤད་དུས་སྟོབས་བཅུ་བཤད་དེ་བཤད་དུས་དེ་ཚང་མ་སངས་རྒྱས་ཀྱི་རྣམ་མཁྱེན་གྱི་ཡོན་ཏན་གསུང་གི་ཡོད་པ་སོང་ཙང་ད་བྱེ་བྲག་སྨྲ་བའི་ལུགས་ལ་རྣམ་མཁྱེན་ཟེར་ན་ཨ་ནི་གྲུབ་མཐའ་གོང་མས་འདོད་ཡག་གི་ཨ་ནི་མཁྱེན་པའི་སྐད་ཅིག་གཅིག་གིས་ཆོས་ཐམས་ཅད་མངོན་སུམ་དུ་ཅིག་ཅར་དུ་མཁྱེན་པ་དེ་འདྲ་ཞིག་བཞག་གི་རེད་པས་ལབ་ཡོང་དུས་ད་ཕལ་ཆེར་དེ་འདྲ་བཞག་གི་མེད་པ་འདྲ་རོ། བྱེ་བྲག་སྨྲ་བའི་གི་ཨ་ནི་རྣམ་མཁྱེན་ཟེར་ཡ་དེ་གཙོ་བོ་དེ་ག་རེ་རེད། ཨ་ནི། སངས་རྒྱས་ཀྱི་མཁྱེན་པ་དེ་གིས་ཤེས་བྱ་ཐམས་ཅད་མངོན་སུམ་དུ་གཟིགས་པའི་ནུས་པ། གལ་སྲིད་གཟིགས་པ་ཡིན་ན་གཟིགས་ཡག་གི་ནུས་པ་ཡོངས་སུ་རྫོགས་བསྡད་པ་དེ་འདྲས་ཅིག་མ་གཏོགས་དུས་གཅིག་ལ་ཡ་ཨ་ནི་བདེན་གཉིས་ཅིག་ཅར་དུ་གཟིགས་བསྡད་ངེས་སུ་རེད། དེ་འདྲས་ཅིག་འོ་དེ་གསུང་གི་ཡོད་ས་མ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་དེའི་སྐབས་སུ་ཨ་ནི་ཡང་རྗེས་ལ་ང་ཚོ་ད་གལ་སྲིད་ངས་ལན་ཅིག་མ་ཅིག་ད་རྒྱག་ག་ཞིག་རོ་བ་དེ་ཁོ་དེ་ལས་དེ་ཡིན་ན་ལན་དེ་ལ་ཡ་ཨ་ནི་གལ་སྲིད་ཡང་ལན་མ་ཐོབ་པ་རེད་ན་ཡང་རྣམ་པ་ཚོ་གསལ་བཤད་གནང་ཡ་དེ་འདྲས་ཡོད་ན་གསལ་བཤད་གནང་རོགས་ཞེས་རོ། ཨ་ནི་འདི་ཡང་ཚང་མ་ལ་ཕན་འགྲོ་གི་རོ། འོ་ཐུགས་རྗེ་གནང་། ཨོ་ད་ནི་ཕལ་ཆེར་དྲི་བ་དྲིས་ལན་ཡིན་ས་རེད། དེ་ནས་དྲི་བ་དྲིས་ལན་གནང་དེ་དོན་གྱི་གོང་དུ་ཞུས་པ་ནང་བཞིན། དྲི་བ་གནང་མཁན་གྱི་རྣམ་པ་ཡིན་ནམ་དང་དྲི་བ་དྲིས་ཡོང་དེ་ཐག་བཀག་ཡ་ཡིན་ན་དང་པོ་ནས་ག་ཚོད་བཀག་ཡ་ཡིན་ན་བཀག་རོགས། ཐག་དེ་ཚོ་དེ་ནས་རྒྱབ་ལྗོངས་གསུང་ཡ་ཡིན་ན་རྒྱབ་ལྗོངས་སྙིང་བསྡུས་སྙིང་བསྡུས་ཤིག་གསུང་། དེ་ནས་བཀའ་ལན་གནང་མཁན་གྱི་བཀའ་ལན་གནང་ཡོང་དེ་ཨ་ནི་ག་རེ་གནང་ན་ཡང་དུས་ཀྱི་ཨ་ནི་འཐུས་པ་གནང་རོགས་ཞུ་ཡ་ཡིན། དེ་ནས་བདག་གིས་དྲི་བ་བཏང་མཁན་ནང་ནས་མཚན་ཐོ་གཉིས་ལྷག་བསྡད་ཤག་དེ་ལ་དྲི་བ་བཏང་ཡིན་ན་དེ་ལ་གོ་སྐབས་ཕུལ་ཡིན། དང་པོ་དཀོན་མཆོག་རབ་རྒྱས་དང་ཨ་ནི་ཤེས་རབ་ཐོགས་མེད། དེ་དྲི་བ་མེད་ན་ཨ་ནི་གཞན་པ། འོ་ཡ། རྒན་གྱི་དྲི་བ་ལྟ་ཡ་ལ་ནི། ད་རྒན་འདི་ལ་བག་ཆགས་གྲོལ་ཡག་ནི་ལུང་མང་པོ་དྲངས་ཤག་རིགས་པ་ལ་བཀོད་ཤག་དཔེ་ཡག་པོ་རེད་ཤག་ཡིན་ནའང་བྱེ་བྲག་སྨྲ་བའི་དོགས་པ་བཞེས་པ་ཡིན་ན་རེད་བ། ཨ་ནི་སྤྱིར་བཏང་བྱེ་བྲག་སྨྲ་བའི་དོགས་པ་བཞེས་མི་བཞེས་འོ་ག་རེ་ཟ་བག་ཆགས་བཞེས་མི་བཞེས་ཟེར་ཏེ། གཞུང་རེ་རེ་རེ་ལྟ་ཡ་དེ་འདྲས་དཀའ་ལས་ཁག་པོ་རེད་དོ། སྤྱི་ཡོངས་ཀྱི་བྱེ་བྲག་སྨྲ་བའི་འདོད་པ་ག་རེ་ཡིན་ན་དེ་ལ་ལྟ་ནས་ཤེས་དགོས་ཡ་མ་གཏོགས། གཞུང་དེ་འདྲས་ད་ཁ་ཤས་ཁ་ཤས་གཏོང་གི་འདུག་བ། མང་པོ་རེ་གཏོང་གི་ཡོད་རེད། དེ་ཡིན་ན། སྤྱིར་བཏང་ལྟ་འོང་དུས་ཚང་མ་ནས་བྱེ་བྲག་སྨྲ་བའི་རྒྱུ་འབྲས་ཀྱི་དགེ་བ་མི་བཞག་པ་དང་། ཨ་ནི་ག་རེ་ཟེར་ན་རྒྱུ་དུས་ཀྱི་རྣམ་ཤེས་མི་བཞག་པ། ཨ་ནི་ག་རེ་ཟེར་ན་ཞི་རགས་ཀྱི་རྣམ་པ་ཅན་གྱི་འདོད་པའི་ཉོན་མོངས་དེ་ཚོ་སྤང་འོང་དུས་ཚང་མ་ནས། དེ་མངོན་གྱུར་བ་མ་ལུས་པ་ལྡོག་པ་དེ་གིས་སྤོང་བ་མ་གཏོགས་དེ་ས་བོན་སྤངས་ཡོད་པ་མ་རེད་ཟེར་ཡ་རེད། བག་ཆགས་སྤངས་ཡོད་པ་མ་རེད་ཟེར་དེ་སྐད་ཆ་དེ་ཁྱོན་ནས་བཤད་གི་མི་འདུག་བ། དེ་གཅིག་ཡིན་པ་བྱས། ཨ་ནི། དབུ་མ་དགོངས་པ་རབ་གསལ་ནང་ལ་ག་རེ་རེད། ཞིག་པ་དངོས་པོ་བཞག་འོང་དུས་ཚང་མ་ནས། ལུས་ཀྱི་ཞིག་པ་དེ། བྱེ་བྲག་སྨྲ་བ་དེ་ཚོ་གིས་ལུས་ཀྱི་ཞིག་པ་བཞག་གི་མ་རེད་ཟེར། ཞིག་པ་བཞག་མི་བཞག་ཤེས་འོང་ཚང་མ་ནས་ཁ་ཤས་ཀྱིས་ག་རེ་རེད་ཟེར་ན། ག་རེ། ཚོང་གི་གན་རྒྱ་ལྟ་བུ་དང་། དེ་ནི་མང་པོ་ཅིག་བཤད་ཡོད་རེད། དེ་ནང་ལོགས་ག་རེ་ཟེར་ན་ཁ་ཤས་ཅིག་གིས་བག་ཆགས་བཞག་གི་རེད་ཟེར། རེད་བ། བག་ཆགས་ཅིག་དགེ་བའི་ཞིག་པ་དེ་ལ་བཞག་དགེ་བའི་ཞིག་པ་མ་བཞག་པ་ཅིག་དགེ་བའི་བག་ཆགས་དེ་ལ་ནི་བཞག་གི་རེད་ཟེར་ཡ་དེ་བཤད་འོང་དུས་ཚང་མ་ནས་དེ་སྐབས་སུ་ག་རེ་ཟེར་ན། མདོ་སྡེ་པ་དང་ཁ་ཆེ་བྱེ་བྲག་སྨྲ་བའི་འདོད་པ་དེ་ལ་བག་ཆགས་བཞག་ཡ་ཅིག་བཤད་ཡོད་རེད། དེ་ཡིན་ན་དེ་ནང་ལ་ག་རེ་ཟེར་ན་ཐོབ་པ་མི་འཇོག་པའི་རྒྱུ་མཚན་དེ། ཐོབ་གཞི་ཆོས་ཉིད་ཀྱིས་བཅད་པའི་ཐོབ་པ་དེ་བྱེ་བྲག་སྨྲ་བས་ཁས་ལེན་གྱི་ཡོད་མ་རེད། དེ་གི་རྒྱུ་མཚན་གྱིས་ཐོབ་པ་མ་བཞག་རེད་ཟེར་ཡ་མ་གཏོགས། འདི་སྐབས་ཀྱི་ཐོབ་པ་དེ་དང་འདྲ་བོ་མི་འདུག་ཨ། འདི་སྐབས་ཀྱི་ག་རེ་ཟེར་ན་བྱེ་བྲག་སྨྲ་བས་བཞེད་པའི་ཐོབ་པ་ཟེར་ཡ་དེ། ཐོབ་གཞི་ཆོས་ཀྱིས་བཅད་པའི་ཐོབ་པ་དེ་ལ་བཞག་གི་མི་འདུག་ཨ། རེད་བ། ཨོ་དེ་ཚོ་ཡིན་ཅིག་ཡིན་པ་ཅིག་ཨ་ནི་རྒན་གྱིས་བཤད་ཡ་ལ་ག་རེ་ཟེར་ན། ཐོབ་པ་གི་བག་ཆགས་གོ་ཆོད་གི་མི་འདུག་ཟེར་འོང་དུས་ཚང་མ་ནས་སྐུ་ཚབ་བྱེད་ཐུབ་གི་མི་འདུག་ཟེར་འོང་ཚང་མ་ནས། ཐོབ་པའི་བག་ཆགས་ཀྱི་སྐུ་ཚབ་བྱས་ཡོད་མ་བྱས་པ་ཅིག་བག་ཆགས་ཀྱིས་ཐོབ་པའི་སྐུ་ཚབ་བྱས་མ་བྱས་འགྲོ་སྐད་ཆ་བཤད་ཡོང་གི་འདུག་ཐོབ་པའི་བག་ཆགས་ཀྱི་སྐུ་ཚབ་བྱེད་ཐུབ་ཀྱི་རེད་བསམ་གི་འདུག་ར། བག་ཆགས་ཀྱིས་ཐོབ་པའི་སྐུ་ཚབ་བྱེད་མི་ཐུབ་ཡ་དེ་དངོས་གནས་རེད། ཡང་རྒན་འདི་ནང་ལ་མ་ཐོབ། ཉོན་མོངས་ཀྱི་ཐོབ་པ་ཆད་པའི་ཚུལ་གྱིས་སྤངས་ན་ཡང་དེ་མ་ཐོབ་པ་རྒྱུད་ལ་ལྡན་དགོས་ཟེར། མ་ཐོབ་པ་དེ་ཐོབ་པ་ལ་བཞག་གི་མ་རེད་བ། རེད་བ། འདི་ཉོན་མོངས་མ་ཐོབ་པ་ཟེར་ཡ་ཉོན་མོངས་མ་ཐོབ་པའི་ཐོབ་པ་ཟེར་ཡ་དང་ཉོན་མོངས་སྤངས་པའི་ག་ས་ཉོན་མོངས་ཀྱི་ཐོབ་པ་ཟེར་ཡ་དེ་རྦད་དེ་ལོགས་ཀ་རེད་བ། ཨོ་དེ་ཚོ་ལྟ་བ་འདི་ཚང་མ་ནི། དེ་གཅིག་བྱས། ཨ་ནི་སྤྱིར་བཏང་བྱེ་བྲག་སྨྲ་བའི་ལུགས་ལ་བག་ཆགས་བཞག་སྟངས་དེ་ཡང་། འདི་སྐབས་ཀྱི་བག་ཆགས་ཟེར་ཡ་དེ་གྲུབ་མཐའ་གོང་མས་འདོད་པའི་བག་ཆགས་དེ་དང་། ཨ་ནི་ཡང་སློབ་དཔོན་ལོ་ག་རེ་ཟེར་རྒྱལ་པོ་སྲས་དང་གང་སྤེལ་ལ་སོགས་པས་འདོད་པའི་བག་ཆགས་དེ་ཡང་དེ་འདྲ་བོ་མི་འདུག་ག་རེ་ཟེར་ན། མཆིམས་མཛོད་ནང་ལ་དེ་བག་ཆགས་སྐོར་བཤད་ཡོང་ཙམ་མ་ནི། རེད་བ། དེ་ལ་བག་ཆགས་ནི་རྒྱལ་པོ་སྲས་དང་གང་སྤེལ་ཉན་ཐོས་ལ་ཉོན་མོངས། ཉན་ཐོས་ཀྱི་ངོར་ཉོན་མོངས་སྤངས་པའི། ཉོན་མོངས་ལ་ཞེན་པའི་མཐུ་ཡིས་ཟེར་བ། ལུས་ངག་གི་གཡོ་བར་འགྱུར་བའི་རྒྱུ་ནུས་པའི་ཁྱད་པར་སེམས་ལ་ཡོད་པ། ཨོ། དེ་འདྲའི་ཅིག་ལ་ནི་བག་ཆགས་ཟེར་གི་རེད་ཟེར་བ། དེ་འདྲ་བ་ཅིག་ད་བྱེ་བྲག་སྨྲ་བས་ཁས་ཡང་ལེན་གི་རེད་དེ། དེ་འདྲ་བ་ཅིག་གི་གྲུབ་མཐའ་གོང་མས་འདོད་པའི་བག་ཆགས། ཁྱོད་འདི་ན་གྲུབ་མཐའ་གོང་མས་འདོད་པའི་བག་ཆགས་དང་སྤྱིར་བཏང་གི་བག་ཆགས་ཟེར་ཁྱད་པར་ཕྱེ་ཡ་མེད་ཡིན་ཙང་ངས་རོ། དེ་བྱས་པ་ཡིན། དེ་གི་ད་ཁོ་བག་ཆགས་འགྲོ་བ་ཡིན་ན་ད་ངའི་རྩ་བའི་དྲི་བ་འགྲོ་ག་རེ་ཟེར་ན། རྒྱུ་འབྲས་ཀྱི་དགེ་བ་མ་བཞག་པ་དང་རྒྱུ་དུས་ཀྱི་དགེ་བ་མ་བཞག་པ། ཨོ་རྒྱུ་དུས་ཀྱི་ག་རེ་ཟེར་ན་རྣམ་ཤེས་མ་བཞག་པ། ཨ་ནི་དེ་ཚོ་ལ་རྒྱུ་མཚན་ག་རེ་རེད། ཨ་ནི་བསམ་གཏན་གྱི་དངོས་གཞིའི་འདོད་པའི་ཉོན་མོངས་སྤངས་འོང་དུས་ཙམ་པ་ནི། འདོད་པའི་ཉོན་མོངས་མངོན་གྱུར་མ་ལུས་པ་ལྷག་མ་མ་ལུས་པ་ལྡོག་ཟེར་འོང་དུས་ཙམ་པ་ནི་ལྡོག་གི་རེད་མ་གཏོགས་དེ་བག་ཆགས་སྤངས་མང་པོ་སྐད་ཆ་བཤད་མི་འདུག་དེ་ག་རེ་ཅིག་རེད་ཟེར། ཨོ་དེ་ཅི་འགྲོ། ལགས་སོ། ད་ད་ལྟ་རྒན་གྱིས་གསུང་ཡ་དེ་འདི་རེད་བ་ལ། དཔེར་ན་རྗེས་འབྲེལ་གྱི་དགེ་བ་དེ་ཚོ་ག་རེ་བྱས་ནས་བཞག་གི་ཡོད་མ་རེད་ཟེར་བ་ལ། དེ་གསུང་གི་འདུག་རེད། ད་ང་ཚོ་ད་ལྟ་མཛོད་ཀྱི་ནང་ལོགས་ལ་ཕལ་ཆེར་དགེ་བ་གསུང་ཡོང་དུས་དགེ་བ་བཞི་མ་གཏོགས་གསུང་གི་མི་འདུག་རེད་བ། ས་ནམ་རྒྱུན་དོགས་པ་སླེབས་བསྡད་ཡ་དེ་ག་རེ་བྱས་ནས་རྗེས་འབྲེལ་དགེ་བ་བཞག་གི་ཡོད་མ་རེད། བསམ་བག་ཆགས་ཁས་ལེན་གྱི་ཡོད་མ་རེད། ད་རྗེས་འབྲེལ་དགེ་བ་བཞག་པ་ཡིན་ན་ས་བོན་དེ་ལ་བཞག་གི་ཡོད་རེད་བ། དེ་ལ་ཡོད་དུས་ད་ལྟ་འདི་ནང་ལ་ཡ། ད་ལྟ་ངས་འདི་ལ་ལུང་གཅིག་དྲངས་རྒྱུ་འདི་ནང་ལོགས་ལ་ཡ། འདི་རེད་རོ་ལ། དེ་འདྲས་ཞིག་གསུངས་འདུག་ལ། ད་ལྟ་འདི་རེད། ཀླུ་མོ་གང་སྤེལ་གྱི་འགྲེལ་པའི་ནང་ལོགས་ལ་ཡ། ཇི་སྐད་བཤད་པའི་བསོད་ནམས་ཀྱིས་ཡོངས་སུ་བསྒོས་པ་དང་རྗེས་སུ་འབྲེལ་བར་འཇུག་པ་སྟེ། རྗེས་སུ་འབྲེལ་བར་འཇུག་པ་སྟེ། ཡོངས་སུ་བསྒོས་པ་ཞེས་བྱ་བ་ནི་བག་ཆགས་ཀྱི་རྣམ་གྲངས་སོ། དེ་གསུངས་ཡོང་དུས་རྗེས་སུ་འབྲེལ་བ་ཟེར་གྱི་ཐ་སྙད་ཡང་དོན་འདུག་འདུག་ཟེར། ད་སློབ་དཔོན་གང་སྤེལ་དང་དེ་ནང་ལ་གསུང་ཡ་དེ་ལ་ཡང་རྗེས་འབྲེལ་གྱི་དགེ་བ་གསུང་གི་ཡོད་པས་ཟེར་ཞིག་འདུག་བ། རྗེས་འབྲེལ་དགེ་བ་གསུང་གི་ཡོད་པས་ཟེར། ད་དེ་ཚོ་གལ་སྲིད་གྲུབ་མཐའ་གོང་མ་གིས་འདི་ཚོའི་རིགས་གསུངས་པ་ཡིན་ན་ཁོ་དགོངས་པ་བཞེས་སྟངས་གཅིག་རེད་བ་ལ། རེད་བ་ལ། དེ་མ་གཏོགས་ད་སློབ་དཔོན་གང་སྤེལ་དང་དེ་ཚོ་བྱེ་བྲག་སྨྲ་བའི་འདུལ་བ་མ་རེད་ལབ་པ་ཡིན་ན་ཡང་དཀའ་ལས་ཁག་པོ་ཅིག་ག་རེ་རེད་བཞག་ལབ་ན། དེ་ཚོ་ཚང་མ་ངས་ད་ལྟ་དྲངས་སྐྱོར་ཙམ་གྱི་ཚང་མ་མཛོད་འགྲེལ་རེད་མ་གཏོགས་ཡང་གྲུབ་མཐའ་གཞན་གྱི་འདུལ་བ་དྲངས་མེད་རེད་བ་ལ། བྱས་ཙང་དེ་ལབ་དུས་རྗེས་འབྲེལ་གྱི་དགེ་བ་བཞག་དགོས་ཀྱི་ཡོད་ས་རེད། ད་གལ་སྲིད་རྗེས་འབྲེལ་གྱི་དགེ་བ་བཞག་པ་ཡིན་ན་དེ་ག་རེའི་ནང་ལ་འདུ་གི་འདུག་ཟེར་ལབ་པ་ཡིན་ན་ངོ་བོ་ཉིད་ཀྱི་དགེ་བའི་ནང་ལ་འདུ་གི་ཡོད་ས་རེད། ག་ཟེར་ན་ད་ལྟ་ཡང་དེ་ལུང་ཅིག་ད་ངས་ད་ལྟ་དེ་རྙེད་ཀྱི་ཡོད་ན་མེད་ན། ད་ལྟ་རྗེས་འབྲེལ་གྱི་དགེ་བ་དང་ངོ་བོ་ཉིད་དེ་རྗེས་སུ་འབྲེལ་བའི་དགེ་བ་ཟེར། ད་དུས་སུ་ཡང་མཉམ་པོ་ཐ་སྙད་མཉམ་པོ་སྦྱར་ཡོང་གི་འདུག་ད་དེ་ལབ་དུས་ངོ་བོ་ཉིད་ཀྱི་དགེ་བའི་ནང་འདུ་གི་མེད་འགྲོ་ཟེར་གཅིག་བྱས། ད་དེ་ནས་མ་རེད། ཨ་ལ་དང་དེ་ནས་ལན་ཆ་ཚང་ཞིག་ཆོག་ཨ་ནི་དེ་ནས་ག་རེ་གསུངས་སོང་ལབ་ན། ཨ་ནི་ངས་ག་རེ་ཞུས་པ་ཡིན་ལབ་ན། ཐོབ་པའི་གི་བག་ཆགས་ཀྱི་ཆ་ག་ཚོད་ཆ་ཚང་བྱེད་ཐུབ་ཀྱི་མི་འདུག་ད་རྒན་གྱིས་གསུངས་ན་བག་ཆགས་བཞག་པ་ཡིན་ན་ཨ་ནི་ཚུར་བྱེད་དགོས་ཀྱི་འདུག་ལབ་དགོས་ཀྱི་འདུག་གསུངས་འདུག་དེ་དགོས་ས་མ་རེད། ག་རེ་བྱས་ནས་ལབ་ཡིན་ན། བག་ཆགས་ཐོབ་པ་དཔེར་ན་ཉོན་མོངས་པའི་གི་ཨ་ནི་ཉོན་མོངས་སྤངས་ཡོང་དུས་བྱེ་བྲག་སྨྲ་བའི་བློ་ལ་ཡང་ཐོབ་པ་ཆད་པའི་ཚུལ་གྱིས་སྤངས་པ་ཡིན་ན་ཡང་། ས་བོན་མ་སྤངས་པ་ལྷག་བསྡད་མཁན་སྐད་ཆ་བཤད་ཀྱི་འདུག་བ། དེ་ག་དུས་བཤད་སོང་ལབ་ན་ཐང་ཅིག་སྤངས་པ་ཁྱད་ཆོས་བཞི་ལྡན་གསུངས་ཡོང་དུས་ས་བོན་མ་སྤངས། རེད་བ་ལ། ཉན་ཐོས་དེ་ཚོ་གི་ས་བོན་མ་སྤངས། སངས་རྒྱས་ཀྱིས་ས་བོན་སྤངས་པ་ཡིན་པ་ཙང་མ་འདྲེས་པ་རེད། དེ་གསུང་གི་འདུག་བ། དེ་གསུངས་ཡོང་དུས་ཨ་ནི་ག་རེ་ག་རེ་གོ་ཡོང་གི་འདུག་ཟེར་ལབ་དུས་སྤངས་པ་དེ་ལ་ཡང་ས་བོན་སྤང་ཡག་ཡོད་པ། བག་ཆགས་སྤང་ཡག་ཡོད་པ། ཡིན་ནའི་ཁོ་ག་རེ་ཐོབ་པ་ཆད་པའི་ཚུལ་གྱིས་སྤངས་ཚར་བ་རེད་བ། ཙང་ད་དེ་ལབ་དུས་ཕལ་ཆེར་བག་ཆགས་ཟེར་ཡག་གི་ངོས་འཛིན་བྱེད་སྟངས་དེ་ཡང་གྲུབ་མཐའ་གོང་མས་འདོད་པ་ནང་བཞིན་འདྲ་བོ་འདྲ་བོ་ཞིག་སེམས་ཀྱི་གོམས་པ་ཅིག་ལ་ཡང་བཞག་དགོས་ཡ་ཞིག་རེད་བ། ད་ད་ལྟ་ཅིག་གསུང་ཡ་དེ་བག་ཆགས་ལ་ངོས་འཛིན་བྱེད་སྟངས་ཅིག་ཡང་གོམས་པའི་ཁུལ་གྱི་ཨ་ནི་སེམས་ཀྱི་ཨ་ནི་འགྱུར་བ་ཅིག་ལ་བཞག་གི་རེད་གསུང་ཡ་ཞིག་འདུག་བ། ད་དེ་ནང་བཞིན་གསུང་ཡ་གོ་བ་ཡང་ལེན་ཆོག་གི་ཡོད་ཀྱི་རེད་དེ། གང་ལྟར་དེ་ཡང་སེམས་ལ་གོམས་པ་ལ་ཡང་སྦྱར་གྱི་འདུག་བ། དེ་སྦྱར་ཡོང་དུས་གོམས་པ་ཅིག་ཁས་ལེན་གྱི་འདུག་བ། གོམས་པ་ཅིག་ཁས་ལེན་གྱི་ཡོད་ན་དེ་ལ་བག་ཆགས་མིང་བཏགས་ཀྱི་ཡོད་ཀྱང་རུང་མེད་ཀྱང་རུང་གོམས་པ་ཟེར་ཐ་སྙད་ཅིག་སྦྱར་གྱི་འདུག་ས་དེ་ལབ་དུས་གང་ལྟར་བག་ཆགས་ཟེར་གྱི་ཐ་སྙད་ཀྱི་བཏགས་ས་དེ་ངོས་འཛིན་བྱེད་ས་དེ་གྲུབ་མཐའ་གོང་མ་ནང་བཞིན་གསལ་བོ་ཅིག་ཡོད་ན་མེད་ན་གང་ལྟར་གོམས་པ་ཅིག་ཁས་ལེན་གྱི་ཡོད་བ། གོམས་པ་དེ་ཡང་ས་བོན་དང་བག་ཆགས་ཟེར་གྱི་ཐ་སྙད་དེ་ཁ་ཚོགས་ར་དེ་འདྲས་ཀྱི་ངོས་འཛིན་ཅིག་བྱེ་བྲག་སྨྲ་བས་གནང་གི་ཡོད་ས་རེད་ཞུ་ཡ་ཡིན། ལགས་སོ། དེའི་རྗེས་ལ་ད་ཁྱེད་ཀྱི་མཚན་ཐོག་བླ་མ་ཤེས་རབ་ཐོགས་མེད་དེ་དྲི་བ་ཡོད་དོ་ནོ་ལ་དེ་མིན་ན་ཀུན་བཟང་རྗེ་བཙུན་ལགས། ད་ལྟ་ཉན་ཐོས་བྱེ་བྲག་སྨྲ་བའི་ལུགས་ལ་དེ་ནས་བདག་ཅག་གི་སྟོན་པས་ཨ་ནི་ཉོན་མོངས་པ་བཞི་དེ་ཉོན་མོངས་པའི་རྒྱུ་བཞི་སྤང་འོང་དུས་ཨ་ནི་སྐྱེ་འགྱུར་གྱི་ལམ་གྱིས་སྤང་གི་ཡོད་རེད་དམ་འགག་འགྱུར་གྱི་ལམ་གྱིས་སྤང་གི་ཡོད་རེད་ཟེར་ར། དེ་འགག་འགྱུར་གྱི་ལམ་གྱིས་སྤང་གི་ཡོད་ན་དེ་འདྲ་བོ་དཔེར་ན་ཨ་ནི་མཐོང་ལམ་སྒོམ་ལམ་ག་རེ་གི་གནས་སྐབས་སུ་སྤང་གི་རེད། ཨ་ནི་མཐོང་ལམ་གྱི་གནས་སྐབས་སུ་སྤང་འོང་དུས་དཔེར་ན་སྒོམ་ལམ་གྱི་གནས་སྐབས་སུ་སྤང་འོང་དུས་ར་ཨ་ནི་དེ་འདྲ་བའི་ཉན་ཐོས་ཀྱི་ལྟ་བ་དཔེར་ན་ཉན་ཐོས་དགྲ་བཅོམ་པ་གི་ཨ་ནི་རྟོགས་པའི་ལྟ་བ་ལས་ལྷག་པའི་ཨ་ནི་ད་ལྟ་ཨ་ནི་ད་ག་རེ་ཟེར་ན་ཨ་ནི་སངས་རྒྱས་དེ་ལ་ཨ་ནི་སྒོམ་ལམ་གྱི་སྐབས་སུ་ཨ་ནི་ལྷག་པ་ཅིག་ཡོད་རེད་པས། དེ་ལྷག་པ་ཡོད་རེད་ཡོད་མ་རེད། ལགས་སོ། ད་ད་ལྟ་ཕལ་ཆེར་བྱེ་བྲག་སྨྲ་བའི་ལུགས་ལ་གསུངས་པ་ཡིན་དུས་ཨ་ནི་མི་ཤེས་པའི་ རྒྱུ་བཞི་སྤང་ཡག་གི་ཨ་ནི་ཐབས་ཤེས་ག་རེ་ཡོད་རེད་གསུངས་པ་ཡིན་ན། ད་ཕལ་ཆེར་འདི་འདྲས་མིན་འགྲོ་ཞིག་མིན་འགྲོ། བྱེ་བྲག་སྨྲ་བའི་ལུགས་ལ་ཡ་ཨ་ནི་ད་ཕལ་ཆེར་ལྟ་བའི་ཆ་ནས་ད་ཁྱད་པར་གང་ཡང་ཡོད་ས་མ་རེད་རེད་བ་ལ། ད་གཙོ་བོ་དེ་ག་རེའི་ཆ་ནས་ཆགས་ཀྱི་རེད་ལབ་ན་བསོད་ནམས་ཀྱི་ཚོགས་རེད་བ། ཉན་ཐོས་ཀྱི་ཨ་ནི་གང་ཟག་བདག་མེད་རྟོགས་པའི་ཤེས་རབ་དེ་ཉིད་ཀྱིས་མི་ཤེས་པའི་རྒྱུ་བཞི་སྤང་མི་ཐུབ་པ་ལ། ཨ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ་གིས་མི་ཤེས་པའི་རྒྱུ་བཞི་སྤང་ཐུབ་ཡ་རྒྱུ་མཚན་ག་རེ་རེད་ལབ་ན། བསོད་ནམས་ཀྱི་རྒྱབ་བསོད་ནམས་བསྐལ་ཆེན་གྲངས་མེད་གསུམ་གྱི་བསོད་ནམས་ཀྱི་ཚོགས་དེ་ཡོད་པ་སོང་ཙང་དེ་འདྲའི་གི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་དེ་སྟོབས་ཆེན་པོ་ཆགས་ནས་ཨ་ནི་མི་ཤེས་པའི་རྒྱུ་བཞི་སྤང་ཐུབ་ཀྱི་ཡོད་ས་རེད། ད་དེ་འདྲའི་གི་གཉེན་པོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན་ཨ་ནི་སྒོམ་ལམ། སྒོམ་ལམ་བར་ཆད་མེད་ལམ་མ་གཏོགས་ཕལ་ཆེར་མཐོང་ལམ་བར་ཆད་མེད་ལམ་བཞག་པ་ཡིན་ན་ཨ་ནི་མཐོང་ལམ་གྱི་སྐབས་སུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཆགས་འགྲོ་གི་རེད་བ། དེ་ལབ་ཡ་དུས་ཨ་ནི་སྒོམ་ལམ་བར་ཆད་མེད་ལམ་བཞག་གི་ཡོད་ས་རེད་ཞུ་ཡ་ཡིན། ཀུན་བཟང་གིས་གསན་གནང་རོགས། དེའི་རྗེས་ལ་བྱམས་པ་རྒྱ་མཚོ། འོ་ལགས་སོ། ངས་དགེ་བཤེས་ལགས་ལ་སྤྱི་ཡོངས་ཀྱི་སྒོ་ནས་དྲི་བ་ཟུར་གཉིས་ཙམ་ཅིག་ཞུ་དགོས་བསམ་སོང་རེད་བ། ད་ལྟ་ཁྱེད་ཀྱི་རྩོམ་ཤོག་དེ་འབྲས་བུ་སྐུའི་སྐོར་རེད་འདུག་བ། དེ་ཡིན་ཙང་ད་ང་ཚོ་གཞུང་དེ་ཚོའི་ནང་ལོགས་ནས་དེ་ནས་སྤྱིར་བཏང་སྐུ་ལ་གཉིས་དང་གསུམ་དང་བཞི་རུ་དབྱེ་བ་དེ་འདྲ་ཡོད་རེད་བ། ད་དེ་ཚོ་གཞུང་དེ་ཚོའི་ནང་ལོགས་ནས་དེ་ནས་སྐུ་དེ་ཚོ་ཁ་ཤས་ཀྱིས་སྐུ་དེ་ཚོ་དེ་ནས་ཅིག་ཅར་དུ་ཐོབ་ཡོང་རེད་ཟེར་དེ་འདྲ་གསུང་མཁན་འདུག་བ། ཁ་ཤས་ཀྱིས་སྐུ་དེ་ཚོ་རིམ་གྱིས་སྒོ་ནས་ཐོབ་ཀྱི་རེད་ཟེར་གསུང་མཁན་དེ་འདྲ་ཡང་འདུག་ཡིན་ན་ཡང་ད་རྒན་གྱིས་ད་ལྟ་རྒྱ་གཞུང་ཚད་ལྡན་དེ་འདྲའི་གི་ནང་ལོགས་དེ་ནས་སྐུ་དེ་ཚོ་ཅིག་ཅར་དུ་ཐོབ་ཀྱི་རེད་གསུངས་ཡོད་རེད་པས། རིམ་གྱིས་དུ་ཐོབ་ཡོད་རེད་ཟེར་གསུང་གི་ཡོད་རེད་དེ། ཅིག་གསུང་རོགས་གྱིས་ཟེར། དང་པོ་དེ་ང་ཧ་གོ་གི་མི་འདུག་བ། དེ་དྲི་བ་གཉིས་པ་དེ་རྗེས་ནས་ཞུ་ཡ་ཟེར། ལགས་སོ། ད་ད་ལྟ་སྐུ་ཟེར་གི་སྤྱིར་བཏང་གི་ང་ཚོ་སྐུ་བཞི་གི་སྐད་ཆ་བཤད་ཡ་དེ་ཚོ་ཚང་མ་གྲུབ་མཐའ་གོང་མའི་ལུགས་རེད་བ། རེད་བ་ལ། ད་བྱེ་བྲག་སྨྲ་བའི་ལུགས་ལ་ཡ་ཨ་ནི་ང་ཚོ་ལོངས་སྐུ་དང་དེ་འདྲའི་གི་རྣམ་གཞག་གི་བཤད་ཀྱི་ཡོད་མ་རེད་བ། རེད་བ། ད་སྐུ་གཉིས་འདོད་པ་དང་སྐུ་བཞི་འདོད་པ་དང་སྐུ་གསུམ་འདོད་པ་དེ་འདྲའི་གི་ང་ཚོ་རྒྱུད་བླ་མ་དང་ཨ་ནི་སྔགས་ཀྱི་ལུགས་དང་ད་འཇམ་དཔལ་མཚན་བརྗོད་དེ་ཚོ་བཤད་པ་ན་སངས་རྒྱས་སྐུ་ལྔའི་བདག་ཉིད་སྐུ་ལྔ་གི་འདོད་པ་ད་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་ངས་རྒྱ་གཞུང་གི་ཁུངས་ཡོད་པ་གསལ་པོ་ཅིག་དྲན་མ་སོང་སྟེ། ཡིན་ན་ཡང་སྐུ་དེ་ཚོ་ཐོབ་ཡོང་དུས་སྐུ་དེ་ག་ས་ནས་ཅིག་ཅར་དུ་ཐོབ་དགོས་ཀྱི་རེད། སྐུ་ཅིག་ཅར་ཐོབ་དགོས་རེད། དེ་ག་ས་ནས་ཟེར་ལབ་པ་ཡིན་ན། སངས་རྒྱས་ཀྱི་སྐུ་ཐོབ་བྱེད་ཀྱི་རྒྱུ་དངོས་རྒྱུ་ནུས་པ་ཐོགས་མེད། དངོས་རྒྱུ་ནུས་པ་ཐོགས་མེད་དེ་ག་རེའི་སྐབས་སུ་ཡོད་རེད་ལབ་ན་རྒྱུན་མཐའི་བར་ཆད་མེད་ལམ་གྱི་སྐབས་སུ་ཡོད་རེད། རེད་བ། དེ་མེད་པ་ཡིན་ན་དེ་འདྲའི་གི་སངས་རྒྱས་ཀྱི་སྐུ་རིམ་ཅན་དུ་ཐོབ་པ་ཡིན་ན། རིམ་ཅན་དུ་ཐོབ་པ་ཡིན་ན་ཕྱི་མ་ཐོབ་ཡག་གི་རྣམ་མཁྱེན་སྐད་ཅིག་དང་པོའི་དུས་སུ་མ་ཐོབ་པའི་གི་སངས་རྒྱས་ཀྱི་སྐུ་ཞིག་ཡོད་རེད་བ། དེ་གི་རྒྱུ་དེ་ག་རེ་ལ་བཞག་དགོས་ཀྱི་རེད་ལབ་ཡིན་ན་རྣམ་མཁྱེན་སྐད་ཅིག་དང་པོའི་དུས་སུ་བཞག་དགོས་ཀྱི་འདུག་རེད་བ་ལ། གལ་སྲིད་དངོས་པོ་ཡིན་མཁན་གྱི་སངས་རྒྱས་སྐུ་ཞིག་ཡིན་པ་ཡིན་ན། ད་སྐུ་རྟག་པ་ཡིན་མཁན་གྱི་སངས་རྒྱས་སྐུ་དེ་ཆོས་སྐུ་དེ་ནི་སྐད་ཅིག་དང་པོའི་དུས་སུ་ཐོབ་པ་དེ་ལ་རྩོད་པ་ཡོད་མ་རེད་བ་ལ། དེ་མེད་པ་ཡིན་པ་སོང་ཙང་གལ་སྲིད་རིམ་ཅན་དུ་ཐོབ་པ་བཞག་པ་ཡིན་ན་ཨ་ནི། རྣམ་མཁྱེན་སྐད་ཅིག་དང་པོའི་དུས་སུ་ད་དུང་ཡང་ཨ་ནི་ལམ་མ་རྫོགས་པའི་གི་ཐལ་བ་ཅིག་སླེབས་ཀྱི་མེད་འགྲོ། རེད་བ་ལ། དེ་མ་གཏོགས་ངས་རྒྱ་གཞུང་གི་ག་རེ་ཡོད་པ་ངས་དྲན་མ་སོང་། ད་རྣམ་བཤད་སྙིང་པོའི་རྒྱན་དང་དེ་ཚོའི་ནང་ལོགས་ལ་ཨ་ནི་ཁོ་གསལ་པོ་ད་མ་གསལ་པོ་ཅིག་བཀོད་བཞག་འདུག་ཡིན་ན་ཡང་རྒྱ་གཞུང་ཁུངས་བཀོད་ཡོད་པ་ཅིག་དྲན་གྱི་མི་འདུག་ལ། ལགས་སོ། དྲི་བ་ཐུང་ཐུང་ཅིག་ཞུ་ཆོག་ཅིག་ཡིན། དྲི་བ་གཉིས་པ་དེ་ནི་གཅིག་དེ་ཡིན། ད་ལྟ་དཔེར་ན་མདོ་མཚན་ཉིད་ཐེག་པ་གཞིར་བཞག་ཟེར་ཡོང་དུས་ཡེ་ཤེས་ཆོས་སྐུ་ཟེར་ཡ་དེ་དེ་ནས་བཤད་ཀྱི་ཡོད་མ་རེད་ཟེར་ནས་གསུང་གི་འདུག་བ། ལགས། མདོ་གི་ལུགས་གཞིར་བཞག་ཟེར་ཡོང་དུས་ཡེ་ཤེས་ཆོས་སྐུ་ཟེར་ཡ་དེ་བཤད་ཀྱི་ཡོད་མ་རེད་ཟེར་ནས་དེ་འདྲ་གསུང་གི་འདུག་བ། ཡེ་ཤེས་ཆོས་སྐུ་ག་རེ་གསུངས་སོང་། མདོ་མཚན་ཉིད་ཐེག་པ་གཞིར་བཞག་ཟེར་ ཡེ་ཤེས་ཆོས་སྐུ་བཤད། འབྲས་བུ་ཡེ་ཤེས་ཆོས་སྐུ་དེ་བཤད་ཀྱི་ཡོད་མ་རེད་ཟེར་ནས་གསུང་གི་འདུག་བ། བཤད་ཡ་ཡོད་མ་རེད། བཤད་པ་མ་རེད། མདོ་མཚན་ཉིད་ཐེག་པ་གཞིར་བཞག་ཟེར་ནས་བཤད་རེད་བ། ལགས། འབྲས་བུ་ལ་འབྲས་བུ་ཐོབ་ཡོང་དུས་ཡེ་ཤེས་ཆོས་སྐུ་ཟེར་ཡ་ཅིག་ཐོབ་ཀྱི་ཡོད་མ་རེད་ཟེར་ནས་ ཨ་ནི་ཡེ་ཤེས་ཆོས་སྐུ་ཐོབ་ཡ་ཡོད་མ་རེད། ཨ་ལས་ལགས། དེ་ཐོབ་རྒྱུ་མེད་པའི་རྒྱུ་མཚན་ག་པར་ཐུག་རེད། ཨ་ལས། ད་དེ་ཡི་ཕལ་ཆེར་ཐོབ་རྒྱུ་མེད་པ་རེད་གསུང་གི་ཡོད་ན་མེད་ན་རེད་བ་ལ། ད་མི་ཡང་གྲུབ་ཁ་སོ་རེད། ང་ཚོ་ཆོས་བརྒྱུད་སོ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 ་གི་དགོངས་པ་བཞེས་སྟངས་སོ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 ་ཅིག་ཡོད་ཀྱི་རེད་རེད་བ། འགལ་བ་མེད་པ་ཅིག་གསུང་ཡ་ཡོད་ཀྱི་རེད་བསམ་གི་འདུག་ད་ཐོབ་རྒྱུ་མེད་རེད་ཟེར་ལབ་པ་ཡིན་ན་ཡེ་ཤེས་ཆོས་སྐུ་དེ་སངས་རྒྱས་ཀྱི་གོ་འཕང་ཡིན་པ་སོང་ཙང་ཁོ་ཐོབ་བྱ་ཅིག་རེད་བ། ཐོབ་བྱ་ཅིག་གལ་སྲིད་ཐོབ་རྒྱུ་མེད་པ་ཅིག་དང་ཡེ་ཤེས་ཆོས་སྐུ་དེ་ཡོད་ནི་ཡོད་རེད་དེ། དང་པོ་སེམས་ཅན་གྱི་གནས་སྐབས་སུ་གཞི་དུས་ནས་ཡེ་ཤེས་ཆོས་སྐུ་ཡོད་པ་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་འབད་མེད་དུ་གྲོལ་བའི་ཐལ་བ་ཅིག་ཡོང་གི་མེད་འགྲོ། བྱས་ཙང་ད་ཐོབ་རྒྱུ་ཡོད་མ་རེད་གསུངས་པ་ན་ག་འདྲས་ཡིན་ན། ལགས་སོ། བྱམས་པ་རྒྱ་མཚོ། དྲི་བ་ཆུང་ཆུང་ཞུ་ཆོག་པ་ཅིག་བསྟན་འཛིན་རབ་རྒྱས། དེ་ད་ལྟ་ཁྱེད་ཀྱིས་དེ་ནི་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་མ་འདྲེས་པ་18་ཞེས་པའི་སྐབས་སུ་ལ་དེ་ནི་ད་ལྟ་ཐུགས་རྗེ་ཆེན་པོ་ཞེས་གསུངས་འདུག་ཨ་ལ། ལགས། ད་ཐུགས་རྗེ་ཆེན་པོ་དེ་ཡང་དེ་ནི་ཁྱད་ཆོས་བརྒྱད་དང་ལྡན་པའི་ཤེས་རབ་ཅིག་ལ་གོ་དགོས་རེད། སྤྱིར་བཏང་ད་ལྟ་དེ་མཛོད་རང་འགྲེལ་ནང་ལ་ཡང་དེ་ནི་གོ་སྙིང་རྗེ་དང་ཐུགས་རྗེ་ཆེན་པོ་གཉིས་ལ་ད་ཐ་དད་པའི་ཆོས་བརྒྱད་འདྲ་བོ་ཅིག་གསུངས་ཡོད་ར་ལ། དེ་འདྲ་ཡིན་དུས་ད་ལྟ་ང་ཚོ་ག་རེ་གསུངས་པ་རེད། ཐུབ་པས་བྱང་ཆུབ་གཅིག་ཐོབ་ས། དང་པོར་མ་ཡིན་སྐད་ཅིག་མ་31་ཐོབ་ཟེར་བ་ལ་ནི་ད་ལྟ་ཁོ། དེ་ནི་ཁོ་སངས་རྒྱས་ལ་ཡང་དེ་ནི་ཁོ་སློབ་ལམ་ཡོད་པ་ད་ལྟ་ཁོ་ནི་སྐད་ཅིག་ད་ག་ལ་བ་རེད་31་ཡོད་པ་ཁས་ལེན་ཡོད་ར་ལ། བྱང་ཆུབ་ཆེན་སངས་ག་ལ་སློབ་པའི་ལམ་གྱི་གནས་སྐབས། ད་དེའི་སྐབས་ལ་དེ་ནི་ཁོང་གི་རྒྱུད་ལ་ད་ཐུགས་རྗེ་སྙིང་རྗེ་ཆེན་པོ་ཅིག་ཡོད་ར། དེ་འདྲའི་སྙིང་རྗེ་ཆེན་པོ་དེ་ད་དེ་སྐབས་ཀྱི་ད་སྙིང་རྗེ་རེད་དམ་ཐུགས་རྗེ་ཆེན་པོ། ད་ལྟ་དེ་སྙིང་རྗེ་ཐུགས་རྗེ་ཆེན་པོ་ལ་ཁྱད་པར་བརྒྱད་ཤེས་པའི་སྐབས་སུ་སྙིང་རྗེ་དང་ཐུགས་རྗེ་ཆེན་པོ་གང་རུང་ཆགས་ཀྱི་རེད་ཆགས་ཀྱི་མ་རེད། ལགས་སོ། ད་སྙིང་རྗེ་ཆེན་པོ་དང་ཐུགས་རྗེ་ཆེན་པོ། སྙིང་རྗེ་ཆེན་པོ་དང་ཐུགས་རྗེ་ཆེན་པོ་ལ་ཡང་ཨ་ནི་ཐ་དད་བྱ་བ་རྣམ་པ་བརྒྱད་ཟེར་ཏེ་རོ། ངོ་བོ་དམིགས་རྣམ་ས་དང་རྒྱུ། ཐབས་དང་སྐྱོབ་པ་འདྲ་མི་འདྲ། ངོ་བོ་གི་ཁྱད་པར། དམིགས་པའི་ཁྱད་པར། རྣམ་པའི་ཁྱད་པར། ས་ཡི་ཁྱད་པར། རྒྱུད་ཀྱི་ཁྱད་པར། ཐོབ་པའི་ཁྱད་པར། སྐྱོབ་པའི་ཁྱད་པར་ཟེར་གསུངས་འདུག་བ། དེ་ལ་ཡོད་དུས་ད་ལྟ་འདིའི་སྐབས་སུ་གསུང་ཡག་གི་སྙིང་རྗེ་ཆེན་པོ་ཟེར། སྙིང་རྗེ་ཆེན་པོ་གསུང་ཡག་དེ་སྙིང་རྗེ་དེ་གཙོ་བོ་དེ་ད་ནམ་རྒྱུན་གཞུང་དེ་ཚོ་ནང་ག་རེ་ཐོན་ཡོང་གི་འདུག་ལབ་ན་སྙིང་རྗེ་ཚད་མེད་ལ་གོ་དགོས་ཀྱི་རེད་གསུང་ཡག་འདི་འདྲ་ཐོན་གྱི་འདུག་རོ། དེ་ལ་དུས་དེའི་སྐབས་བཤད་སྙིང་རྗེ་དེ་གི་ཨ་ནི་དམིགས་པ་ཨ་ནི་འདོད་པའི་སེམས་ཅན་ཙམ་ལ་དམིགས་པ་རེད། དམིགས་པའི་ཁྱད་པར་དེ་རོ་ལ་ངོ་བོའི་ཁྱད་པར་བཤད་ཡོང་དུས་ཞེ་སྡང་མེད་པའི་ངོ་བོ་དང་ཨ་ནི་ག་རེ་རེད། ཐུགས་རྗེ་ཆེན་པོ་དེ་ཨ་ནི་གཏི་མུག་མེད་པའི་གི་རང་བཞིན་རེད། དམིགས་པའི་ཁྱད་པར་དེ་ཨ་ནི་ག་རེ་རེད། སྙིང་རྗེ་དེ་གི་འདོད་པའི་སེམས་ཅན་ཙམ་ལ་དམིགས་པ་རེད། ཐུགས་རྗེ་ཆེན་པོ་དེ་གི་ཁམས་གསུམ་གྱི་སེམས་ཅན་ལ་དམིགས་པ་རེད། ད་རྣམ་པའི་ཁྱད་པར་དེ་ག་རེ་རེད་ལབ་དུས་ཨ་ནི་ག་རེ་རེད། སྙིང་རྗེ་དེ་གི་སྡུག་བསྔལ་གྱི་སྡུག་བསྔལ་ལས་གྲོལ་འདོད་ཙམ་རེད། ཐུགས་རྗེ་ཆེན་པོ་དེ་གི་ཨ་ནི་སྡུག་བསྔལ་གསུམ་ཀ་ལས་གྲོལ་འདོད་ཙམ་རེད། ས་ཡི་ཁྱད་པར་དེ་ག་རེ་རེད་ལབ་དུས་བསམ་གཏན་ས་དྲུག་པ་ལ་བརྟེན་པ་རེད། ཨ་ནི་ཐུགས་རྗེ་ཆེན་པོ་དེ་བསམ་གཏན་ས་བཞི་ལ་བརྟེན་པ་རེད། རྒྱུད་ཀྱི་ཁྱད་པར་དེ་ག་རེ་རེད་ལབ་དུས་སྙིང་རྗེ་དེ་ཉན་རང་གི་དང་སོ་སོའི་སྐྱེ་བོའི་རྒྱུད་ལ། ཐུགས་རྗེ་ཆེན་པོ་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་ཡོད་རེད། ད་ལྟ་འདི་གིས་ག་རེ་གསལ་པོ་ཆགས་ཀྱི་འདུག་ལབ་ན། ཐུགས་རྗེ་ཆེན་པོ་དེ་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་ཡོད་རེད་གསུང་གི་འདུག་བ། དེ་ལབ་དུས་བྱང་སེམས་འཕགས་པའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་ད་ལྟ་སྐབས་འདིའི་བཤད་ཡག་གི་ཐ་དད་བྱ་བ་རྣམ་པ་བརྒྱད་བཤད་ཡག་གི་ཐུགས་རྗེ་ཆེན་པོ་དེ་རེད་མི་འདུག་རོ། དེ་རེད་མི་འདུག་ད་ཡིན་ན་ཡང་དེ་འདྲའི་གི་བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་སྙིང་རྗེ་ཆེན་པོ་དེ་རྒྱུན་གོམས་ནས་ཨ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྗེ་ཆེན་པོ་ད་ཆགས་ཀྱི་མེད་འགྲོ་རོ། ད་ཡིན་ན་ཡང་དེ་ལ་ཡང་དོགས་པ་ཅིག་སླེབས་ཀྱི་འདུག་རང་བཞིན་གྱིས། དོགས་པ་ཅིག་ག་རེ་སླེབས་ཀྱི་འདུག་ལབ་ན། ཐུགས་རྗེ་ཆེན་པོ་ཟེར་ཡ་དེ་ད་ལྟ་དེ་ཤེས་རབ་བཞག་གི་འདུག་བ། ད་ནམ་རྒྱུན་ཡོངས་གྲགས་ལ་ང་ཚོ་སྙིང་རྗེ་ཟེར་ཡ་དེ་ཤེས་རབ་བཞག་གི་མེད་རེད་བ་ལ། རེད་བ་ལ། སྙིང་རྗེ་ཆེན་པོ་ཟེར་དུས་བརྩེ་བའི་རྣམ་པ་ཅིག་ད་ལྟ་གསུངས་པ་ནང་བཞིན་བྱས་ནས་ཞེ་སྡང་མེད་པའི་དགེ་རྩ་འདྲ་བོ་ཅིག་ལ་བཞག་དགོས་རེད་མ་གཏོགས་གཏི་མུག་མེད་པའི་དགེ་རྩ་ཅིག་ལ་བཞག་གི་མ་རེད་བ། དེ་བཞག་ཡོང་དུས་ད་སྙིང་རྗེ་ཆེན་པོ་དེ་ནམ་རྒྱུན་ཡོངས་གྲགས་བཤད་ཡ་གི་བརྩེ་བ་དེ་རེད་པས་ཟེར་ལ་ཡང་བསྐྱར་དེ་ལ་ང་དོགས་པ་ཞིག་སླེབས་ཀྱི་འདུག་མ་གཏོགས་དེ་ལ་ལན་གྱིས་རག་མ་སོང་རེད་བ་ལ། ཙང་འདི་ཤེས་རབ་རེད་གསུངས་དུས་ཡོངས་གྲགས་བཤད་དུས་སྙིང་རྗེ་ཆེན་པོ་རེད་གསུང་གི་འདུག་བྱས་ཙང་འདི་གསུང་གི་འདུག་དེ་ཡང་ག་རེ་བརྩེ་བའི་རྣམ་པ་ཅིག་གི་སྙིང་རྗེ་ཆེན་པོ་དེ་ཡིན་ནམ་མིན་ནམ་ཟེར་ཡང་དེ་ཡང་དོགས་པ་ཅིག་རེད་ཤག་